ལས་རིམ་འགོ་འཛུགས་ཞུ་ཡ་ཡིན། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པ། ཕྱི་ལོ་2016ཟླ་བ་9པའི་ཚེས་29། དེ་རིང་གྲོས་ཚོགས་ཀྱི་ལས་ཉིན་དགུ་པ་དང་མཐའ་མ་ཆགས་བསྡད་ཡོད། དེ་རིང་སྔ་དྲོའི་ལས་རིམ་དང་པོ། དྲི་བ་དྲིས་ལན་གྱི་དུས་ཚོད་ཡིན། སྐར་རྟགས་ཅན་གྱི་དྲི་བ་ཨང་བདུན་པ། དྲི་བ་གནང་མཁན་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དུས་ཚོད་གཉིས་པའི་གི་སྐར་རྟགས་ཅན་གྱི་དྲི་བ་ཨང་བདུན་པ། དང་པོ། རིས་མེད་ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་རྣམ་པ་དང་དགོན་པའི་མཁན་ལས་འཛིན་བཅས་ལ་མཚན་བསྟོད་ཅེས་འབོད་བཞིན་ཡིན་འདུག་པས། ཆོས་བརྒྱུད་བླ་ཆེན་ཞེས་པའི་ངོས་འཛིན་གནང་སྟངས་གང་འདྲ་ཞིག་ཡིན་མིན་དང་། ད་ལྟའི་ཆོས་བརྒྱུད་བླ་ཆེན་ཁག་གང་དང་གང་ལ་མཚན་བསྟོད་འབུལ་བཞིན་ཡོད་པ་དང་། དྲི་བ་གཉིས་པ། རྒྱ་བལ་འབྲུག་གསུམ་ཁུལ་གྱི་ཆོས་སྡེ་ཆེ་ཆུང་གི་དཔེ་ཁྲིད་དགེ་རྒན་གྲངས་61དང་གདན་ས་བཤད་གྲྭ་ཁག་གི་རྒྱ་ཡིག་དགེ་རྒན་10། ཚན་རིག་དགེ་རྒན་14། དེ་བཞིན་གཞིས་རྒན་ལྷ་ཁང་གི་དཀོན་གཉེར་18བཅས་ལ་ཟླ་རེའི་གླ་ཕོགས་སྤྲོད་འབུལ་ཡོད་ལུགས་གསལ་བ་ལྟར། ད་ལྟའི་ཆར་ཆོས་བརྒྱུད་གང་དང་གང་གི་དགེ་རྒན་ལ་གླ་ཕོགས་སྤྲོད་འབུལ་ཡོད་པ་དང་། དགེ་ལྡན་གང་ལ་རྒྱ་ཡིག་གི་དགེ་རྒན་མཁོ་སྤྲོད་གནང་ཡོད་མེད། དེ་བཞིན་ཚན་རིག་དགེ་རྒན་མཁོ་སྤྲོད་གནང་ཡོད་མེད་དང་། ཆོས་བརྒྱུད་གང་གི་གཞིས་རྒན་དཀོན་གཉེར་གྱི་རྣམས་ལ་གླ་ཕོགས་སྤྲོད་འབུལ་ཡོད་མེད་བཅས་ལ་གསལ་བཤད་ཡོང་བ་ཞུ། དྲིས་ལན་གནང་མཁན་དཔལ་ལྡན་ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་གཉིས་པའི་སྐར་རྟགས་ཅན་གྱི་དྲི་བ་ཨང་བདུན་པའི་ལན་ཞུ་ཆོག་པ་ཅིག་འདི་མ་ཀློག་གོང་ལ། ད་ལྟ་སྐར་རྟགས་ཅན་གྱི་དྲི་བ་འདི་ཕལ་ཆེར་ང་ཚོ་འདི་ལས་བསྡོམས་ཐོག་ནས་བཀའ་གནང་བ་འདི་གསལ་པོ་རེད་ཤག་བྱས་ཙང་འདིའི་ནང་ལོགས་ལ་དེ་བཀོད་པ་དེ་ལོ་སྔ་མའི་ལས་བསྡོམས་གཞིར་བཞག་གི་འདུག་ཟིན་ཟེར་ནས་སྙན་སེང་ཞུ་ཡ་ཡིན། དང་པོ། ནང་གསེས་དང་པོ། ཆེ་བསྟོད་མཚན་བསྟོད་འབུལ་ཡུལ་ཆོས་བརྒྱུད་བླ་ཆེན་ངོས་འཛིན་ཞུ་སྟངས་ནི། ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་དབུ་འཛིན་བླ་ཆེན་ལས་ཐོག་རྣམ་པ་དང་། གོང་གསལ་ཆོས་བརྒྱུད་གང་ཞིག་གི་ལམ་ལུགས་རྒྱུན་འཇགས་ལྟར་མཚན་གནས་རྗེས་འབྲེལ་གྱི་ལམ་ནས་ཆོས་བརྒྱུད་དེའི་དབུ་འཛིན་གྱི་ཁྲིར་ཕེབས་མཁན་རྣམ་པར་ངོས་འཛིན་ཞུ་བཞིན་འདུག་ནང་གསེས་གཉིས་པ། སྔ་ལོར་སྔ་འགྱུར་རྙིང་མ་དང་ས་སྐྱ་དགེ་ལུགས་གཡུང་དྲུང་བོན་བཅས་ཀྱི་དབུ་འཛིན་ལས་ཐོག་རྣམ་པ་དང་། དགེ་ལུགས་ཁོངས་ནས་ཤར་བྱང་ཆོས་རྗེ་རྣམ་གཉིས་བཅས་ལ་ཆེ་བསྟོད་མཚན་བསྟོད་ཕུལ་འདུག་གཉིས་པའི་ནང་གསེས་དང་པོ། སྔ་ལོར་དགོན་སྡེ་ཆུང་ཁག་40ལ་དཔེ་ཁྲིད་དགེ་རྒན་61གི་ཟླ་རེའི་གླ་ཕོགས་ཕུལ་ཁོངས་སུ། རྙིང་མ་ནས་23། བཀའ་བརྒྱུད་ནས་དགུ། ས་སྐྱ་ནས་13། དགེ་ལུགས་ནས་11། གཡུང་དྲུང་བོན་ནས་གཅིག་རིས་མེད་སློབ་ཁང་གཞན་ནས་བཞི་བཅས་འདུག་ནང་གསེས་གཉིས་པ། སྔ་ལོར་དགའ་ལྡན་ཤར་བྱང་གྲྭ་ཚང་གཉིས། འབྲས་སྤུངས་བློ་གསལ་གླིང་དང་སྒོ་མང་གྲྭ་ཚང་གཉིས། སེ་ར་བྱེས་གྲྭ་ཚང་། རྒྱུད་སྨད་གྲྭ་ཚང་། བཀྲ་ཤིས་ལྷུན་པོ། རྫོགས་ཆེན་ཨུ་རྒྱན་ཆོས་གླིང་། རྫོང་དཀར་ཆོས་སྡེ། བལ་ཡུལ་འབྲི་གུང་རིན་ཆེན་གླིང་བཅས་དགོན་སྡེ་ཁག་10ལ་རྒྱ་ཡིག་དགེ་རྒན་རེའི་ཟླ་རེའི་གླ་ཕོགས་ཕུལ་འདུག་ནང་གསེས་གསུམ་པ། སྔ་ལོར་དགའ་ལྡན་ཤར་བྱང་གཉིས། འབྲས་སྤུངས་བློ་གསལ་གླིང་དང་སྒོ་མང་གྲྭ་ཚང་གཉིས། ར་སྟོད་གྲྭ་ཚང་། རྒྱུད་སྨད་གྲྭ་ཚང་། བཀྲ་ཤིས་ལྷུན་པོ། མོན་གྷོ་རྩེ་ཆེན་མདོ་སྔགས་ཆོས་གླིང་། མོན་གྷོ་བཙུན་དགོན་བྱང་ཆུབ་ཆོས་གླིང་། སིམ་ལ་ཇོ་ནང་རྟག་བརྟན་ཕུན་ཚོགས་གླིང་། བཀྲ་ཤིས་ལྗོངས་ཁམས་སྒར་དྷརྨ་ཀ་ར་མཐོ་སློབ། གོ་པལ་པུར་སྤྲིན་ཆེན་ཆོས་སྡེ། ཧ་བ་པུ་གོང་དཀར་ཆོས་སྡེ། བལ་ཡུལ་འབྲི་གུང་རིན་ཆེན་གླིང་བཅས་དགོན་སྡེ་ཁག་14ལ་ཚན་རིག་དགེ་རྒན་རེའི་གླ་ཕོགས་ཕུལ་འདུག་ནང་གསེས་བཞི་པ། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱིས་སྔོན་བཞེངས་མཛད་པའི་མཐའ་མཚམས་གུ་རུ་ལྷ་ཁང་ལྔ་ཐེ་བའི་རྙིང་དགོན་11དང་དགེ་དགོན་གསུམ། རིས་མེད་དགོན་སྡེ་བཞི་བཅས་གཞིས་དགོན་18ལ་དཀོན་གཉེར་རེའི་ཟླ་རེའི་ཟླ་ཕོགས་ཕུལ་འདུག་པ་བཅས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་གཅིག་བྱས་ན་དེའི་འཕྲོས་དོན་དྲི་བ་ཏོག་ཙམ་ཉུང་འགྲོ་ཡག་གི་རེ་བ་ཐོག་ལ། ད་ལྟ་འདི་རྒྱ་ཡིག་དགེ་རྒན་དང་ཚན་རིག་དགེ་རྒན་དེ་གྱད་འདི། འདི་ག་རེ་ཟེར་དགོས་རེད། ཆོས་རིག་ལས་ཁུངས་ནས་གླ་ཆ་གི་མཐུན་རྐྱེན་སྦྱར་བ་མ་གཏོགས། ཨ་ནི་ཆེ་འདེམས་སྒྲུག་དང་མཁོ་གཏོང་བྱེད་ཡ་དེ་ཆོས་རིག་ལས་ཁུངས་ནས་ཞུ་གི་ཡོད་མ་རེད། ཨ་ནི་རྒྱ་ཡིག་དགེ་རྒན་དེ་རྩིས་གཞི་དེ་འགོ་སྟོད་དུ་བ་ཅིག་ཁ་ཤས་ཅིག་འདུག་ཟེར་བྱས་མཁོ་གཏོང་བྱས་ཤག་དེ་ད་གཞུག་ལ་ཨ་ནི་ཁོང་སོ་སོ་ནས་ ཡོད་པ་དེ་གས་ཡོད་ན་ཡར་ཕུལ་བྱས་ནས་མར་གླ་ཕོགས་ཕུལ་བ་མ་གཏོགས་མཁོ་གཏོང་དེ་ད་ལྟའི་ཆ་ལ་མཁོ་གཏོང་ཆོས་རིག་ལས་ཁུངས་ནས་ཞུ་གི་མེད། དེ་འདྲས་ཞུ་ཡ་ཡིན། ཐུགས་རྗེ་གནང་། དཔལ་ལྡན་ཚོགས་གཙོ། འཕྲོས་དོན་དྲི་བ་དང་པོ་གནང་མཁན་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆོས་དོན་བཀའ་བློན་གྱིས་སྐར་རྟགས་ཅན་གྱི་དྲི་བའི་གི་ལན་ནང་ལོགས་ལ་ཕུལ་སྟངས་བལྟ་ཡོང་དུས་སྐབས་དེ་དུས་སྐར་རྟགས་ཅན་གྱི་དྲི་བ་ཕུལ་སྟངས་ཚང་མ་གི་བཀའ་ཤག་གིས་ཡིག་ཚད་བཏང་པ་ཡིན་ན་ཡིག་ཚད་འཕྲོད་ས་མ་རེད་ཞུ་ཡ་ཡིན། དང་པོ། དེ་དུས་དེ། དྲི་བ་རང་གནང་རོགས་གནང་། དྲི་བ། གཅིག་ཚེག་གཅིག་གི་ནང་ལོགས་ལ། ཁ་སང་སྔོན་མ་ལ་བླ་ཆེན་ཞེས་བླ་ཆེན་བེད་སྤྱོད་བཏང་ཡོད་རེད། དེ་རིང་ཚིག་ཐེ་བ་བསྣན་ནས་དབུ་འཛིན། བླ་ཆེན་ལས་ཐོག་པ་ཞེས་དབུ་འཛིན་ཞེས་ཐེ་བ་བཞག་ཡོང་དུས་དབུ་འཛིན་ཞེས་པའི་ཐ་སྙད་དེ་ག་དུས་བྱུང་བ་རེད། བཙན་བྱོལ་སླེབས་ནས་བྱུང་བ་ཞིག་རེད་དམ། འོ་ན་ལོ་རྒྱུས་ནང་ལ་ཐོན་པའི་གི་ཐ་སྙད་ཞིག་རེད། དེ་ཡང་ཆོས་བརྒྱུད་བྱེ་བྲག་པ་ཅིག་གི་ཐ་སྙད་ཞིག་རེད་དང་མ་རེད། ད་ག་ནང་བཞིན་དེ་ནི་མི་འོག་ནས། དབུ་འཛིན་གྱི་ཁྲིར་ཕེབས་མཁན་ཟེར། ཁྲི་ཟེར་ལག་དར་ལག་དེབ་ཀྱི་ཁྲི་བཞག་ནས་ཁྲི་ལ་ཕེབས་མཁན་ལབ་བཞག་ཡོད་རེད། ཚིག་གསལ་པོ་ཐོག་ནས་ཁྲི་ལ་ཕེབས་མཁན་རྣམས་ལ་ངོས་འཛིན་ཞུ་གི་ཡོད་ཞེས་གསུངས་བཞག་དུས། དེའི་འོག་ལ་གཅིག་ཚེག་གཅིག་ནང་ལོགས་ལ་ག་རེ་ལབ་པ་ཟེར་ན་དང་སྒྲ་བཞག་ནས། གཡུང་དྲུང་བོན་གྱི་དབུ་འཛིན་ལས་ཐོག་པ་དང་ཟེར་བའི་དང་སྒྲ་དེ་གི་རྣམ་བཅད་ཡོང་ཆེད་ག་རེ་ཡོད། དེའི་འོག་ལ་དགེ་ལུགས་ཁོངས་ནས་ཞར་བྱུང་ཆོས་རྒྱལ་གཉིས་ཞེས་དམིགས་སུ་བཀར་བསྟན་འདུག་དེ་ཡིན་དུས་གང་ལ་དབུ་འཛིན་ཁྲི་ལ་ཕེབས་མཁན་ཞེས་ངོས་འཛིན་གནང་ཚར་དུས་འོག་ལ་དང་ཞེས་པའི་དང་སྒྲ་དེ་གི་རྣམ་བཅད་ཡོང་ཆེད་ག་རེ་ཡོད། དེ་གི་གཅིག་ཚེག་གཅིག་དང་གཅིག་ཚེག་གཉིས་དེ་འགལ་བ་ལྟག་སྤྲོད་ཀྱི་ཆ་ལས་འགྲོ་འདུག་དེ་ལ་གསལ་བཤད་ཞིག་ཡོང་བ་ཞུ། ད་ག་ནང་བཞིན་ཁ་སང་དྲི་བ་དེ་ནང་མཁན་པོ་ལས་ཐོག་པ་དང་མཁན་པོ་ལས་འཛིན་ཞེས་པའི་མཚན་ཐོག་མཚན་ཐོ་ཕུལ་ཡ་ཞིག་དམིགས་ཡོད་རེད། དེ་རིང་འདི་ནང་མཁན་པོ་དང་མཁན་པོ་ལས་འཛིན་ཕུད་ཚར་ཤག་ག་རེ་བྱས་ནས་ཕུད་ཡ་ཡིན། དེ་ཚོ་མཁན་པོ་དང་མཁན་པོ་ལས་ཐོག་པ་ལ་མཚན་ཐོ་ཕུལ་གྱི་ཡོད་དང་མེད། ཡོད་ན་ཁ་གསལ་གནང་རོགས་གནང་། མེད་ན་ཁ་ཚུར་དུ་ནི་མཁན་པོ་དང་མཁན་པོ་ལས་འཛིན་དེ་ལས་དོན་ནང་ལོགས་འབྲི་དགོས་རྒྱུ་མཚན་ག་རེ་རེད། དེ་རིང་འདི་ནང་ཕུད་དགོས་རྒྱུ་མཚན་ག་རེ་རེད། ད་ག་ནང་བཞིན་གྱི་གཉིས་ཚེག་གཅིག་གི་ནང་ལོགས་ལ། མ་རེད། གཅིག་ཚེག་གཉིས་ནང་ལོགས་ལ། ཚིག་གོང་འོག་གཉིས་ཀ་སྔ་ལོ་ཞེས་པའི་ཚིག་དེ་དང་མཐའ་མ་དེ་ཕུད་འདུག་ཞེས་པའི་ཚིག་དེ་གཞན་དབང་ཏག་ཏག་དབང་དུ་བྲིས་བཞག་ངེད་ཀྱི་དྲི་བ་ག་རེ། ད་དུས་ཆ་ཟེར། ད་དུས་འདི་ད་ལྟ་བ་བསྟན་ཡོད་རེད། འདི་གི་སྔ་ལོ་ཞེས་འདི་འདས་པ་བསྟན་བཞག་དེ་ག་རེ་བྱས་ནས་བསྟན་པ་ཡིན། སྔ་ལོ་ཞེས་པ་དེ་བཀའ་ཤག་སྐབས་ལྔ་པ་ལབ་གི་ཡོད་དང་། ཡང་ན་སྐབས་ག་རེ་ཟེར་ན་2015ལོ་ལབ་གི་ཡོད། དེ་ཁ་གསལ་པོ་མི་འདུག་གཞན་ལ་ཕར་གཡོལ་ཡས་ཀྱི་ཐབས་ཤེས་བཏང་བཞག་འབུལ་འདུག་ཞེས་པ་དེ་ངས་ག་ཚོད་ད་ལྟའི་ཆ་ལ་ག་ཚོད་འབུལ་ཡོད་ཞེས་དྲི་བ་བཏང་ཡོད་ར་མ་གཏོགས། ག་ཚོད་སྔས་མ་ག་ཚོད་འབུལ་ཡོད་ཟེར་དྲི་བ་བཏང་མེད་པ་ཡིན་དུས། ཚིག་མཐའ་མ་གི་མཇུག་བསྡུ་ཡོང་དུས་འབུལ་འདུག་ཞེས་དེ་ལག་པ་ཕར་གཡོལ་ཡས་ཀྱི་ཐབས་ཤེས་བཏང་བཞག་དེ་ག་རེ་བྱས་ནས་རེད། གཉིས་ཚེག་གཅིག་གི་ནང་ལོགས་ལ་སྔ་ལོ་དགེ་ལྡན་ཆོས་ཁག་བྲིས་བཞག་ཆོས་ཁག་ཟེར་རྣམ་བཅད་ཡོང་ཆེད་ག་རེ་ཡོད། དགེ་ལྡན་ཆེ་ཁག་མ་བྲི་བ། དགེ་ལྡན་མ་བྲི་བ། དགེ་ལྡན་ཆུང་ཁག་ལབ་དགོས་རྒྱུ་མཚན་ཅི་རེད། དགེ་ལྡན་ཆུང་ཁག་ཡིན་ན། གཉིས་ཚེག་གཉིས་དང་གཉིས་ཚེག་གསུམ་ལ་དགོན་པའི་མཚན་ཐོ་གང་ཚ་མང་ཆེ་ཤོས་དགེ་ལྡན་ཆེ་ཁག་རེད་ཤག་དེ་ཡིན་དུས་གང་ལ་དགེ་ལྡན་ཆུང་ཁག་བྲིས་དགོས། རྣམ་བཅད་ཡང་བཅད་དང་འབྲི་བྱ་དང་དངོས་ལ་གནས་བྱེད་ག་རེ་ཡོད། ད་དེ་ནས་མི་དགོན་པའི་ཁག་མང་པོ་བྲིས་ཤག་ཡིན་ན་དེ་ཚོ་དགོན་པ་རྙིང་མ་ལ་23། བཀའ་བརྒྱུད་ལ་9། ས་སྐྱ་ལ་13། དགེ་ལུགས་ལ་11བྲིས་ས། བོན་པོ་ལ་གཅིག་དེ་ཚོ་གི་མཚན་ཐོ། དཔེ་ཁྲིད་དགེ་རྒན་ལ་མཚན་ཐོ་ཕུལ་ས་དེ་གི་ཧེ་བག་ཆེན་པོ་ཞེ་པོ་འགྲོ་ཤག་དེ་ག་རེ་བྱས་ནས་བྱུང་བ་རེད། ཁ་སང་ལས་དོན་ནང་ལ་རྒྱ་བལ་འབྲུག་གསུམ་གྱིས་བྲིས་ཤག་འདིའི་དགོན་པ་དེ་རྒྱ་བལ་འབྲུག་གསུམ་ག་བ་ག་བ་ཡོད། རྒྱ་བལ་འབྲུག་གསུམ་ལས་དོན་ནང་མཉམ་པོ་བྲིས་པ་ཙམ་མ་ཡིན་པ་འདི་ནང་ཡོད་པ་དེ་རྒྱ་བལ་འབྲུག་གསུམ་ག་བ་ག་བ་རེད། དེ་ནི་ཁ་གསལ་པོ་ཞིག་གནང་རོགས་གནང་། ཁྱད་པར་དང་འདི་ཧེ་བག་ཆེན་པོ་ཞེ་པོ་འགྲོ་འདུག་དེ་ག་རེ་བྱས་ནས་ཡོང་བ་རེད། གཉིས་ཚེག་བཞི་པ་ནང་ལོགས་ལ། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱིས་ཟེར་ནས་ཞལ་སྒྲ་བཞག་ཤག་སྙན་ཞུ་མཛད་པའི་ཞེས་བོད་མིའི་སྒྲིག་འཛུགས་ཀྱིས་ཐུགས་འགན་བཞག་པའི་སྔས་མ་གཞི་བཞག་པ་དེ་དགེ་ལྡན་བསྡོམས་པའི་18འདུག་ཤག་དེ་རྗེས་18བཞེས་པ་དེ་ཕྱི་ལོ་ག་དུས་ག་དུས་བཞེས་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱིས་ཐུགས་འགན་བཞག་པའི་ཐོག་ནས་བཞག་པ། དགོན་པ་དེ་ཚོ་གཞི་བཞག་པ་རེད་བྲིས་བཞག་འདུག་ཞལ་སྒྲ་བཞག་ཤག་སྙན་བཞེས་ཟེར་སྔས་མ་ལ་བཞེས་བྲིས་ཤག་སྙན་དེ་ཕྱི་ལོ་ག་དུས་ག་དུས་བཞེས་པ་རེད། དེ་ཡིན་དུས་འདི་ནང་ལ་རྙིང་མ་11། དགེ་ལུགས་པའི་དགོན་པ་གསུམ། རིས་མེད་དགེ་ལྡན་བཞི་བཞག་ཤག་གཞན་ཆོས་བརྒྱུད་དེ་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱིས་ཐུགས་འགན་བཞག་པའི་ཐོག་ནས་སྔས་མ་བཞེས་ཡོད་མ་རེད་པས། འོ་དེ་ཚོ་འཇའ་ལེགས་ངེས་པར་དུ་དགོས་དགོས་རེད་ཤག་དབུས་བོད་མིའི་སྒྲིག་འཛུགས་ཀྱི་དཀོན་གཉེར་ལ་བདག་པོ་བཞག་པ་དེ་གི་ཆ་རྐྱེན་ག་རེ་ག་རེ་ཚང་དགོས་ནས་བཞག་དགོས་རེད། ཡིན་གཅིག་མིན་གཅིག་སྔས་མ་དབུས་བོད་མིའི་སྒྲིག་འཛུགས་ཀྱིས་ཐུགས་འགན་བཞག་པའི་ཐོག་ནས་དགོན་པ་ཞུས་པ་དེ་ལ་བརྟེན་ནས་དཀོན་གཉེར་དེ་ལ་གླ་ཕོགས་བཞག་གི་ཡོད་རེད་དང་། ཡང་ན་དཀོན་གཉེར་ལ་བདག་པོ་བཞག་ལ་ཆ་རྐྱེན་ག་རེ་ག་རེ་ཚང་ནས་དཀོན་གཉེར་དེ་ཚོ་ལ་དེ་ནི་ཐུགས་འགན་བཞག་གི་ཡོད། ཐུགས་རྗེ་ཆེ། དཔལ་ལྡན་ཆོས་རིག་བཀའ་བློན་མཆོག་དགོན་སྡེ་ཁག་གི་མཚན་གཞུང་དེ་ཚོ་དེ་འདྲ་མེད་ན་གལ་མི་འདུག་རྗེས་ལ་བཀུར་འོས་སྤྱི་འཐུས་ལ་ཕུལ་བཞག་ན་འགྲིག་གི་འདུག་ དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ཀྱི་འཕྲོས་དོན་དྲི་བ་ཁག་ཅིག་ལ་ལན་འདེབས་ཞུ་ཡ་ལ། དབུ་འཛིན་ཟེར་ཡ་དང་དེའི་ཐོག་ལ་ལན་ཕུལ་སྟངས་འདི། དྲི་བའི་གླེང་གཞིའི་ནང་ལོགས་ལ་འདི་གས་ཚང་མ་བཀའ་གནང་འདུག་སྟེ། དྲི་བ་དངོས་གཞི་གནང་བའི་སྐབས་ལ་ཁོ་དེ་གསལ་པོ་བྱས་བྱས་འཁོད་བསྡད་ཡོད་རེད་དེ། དྲི་བ་མར་བབས་བྱས་ནས་དྲི་བ་ཕེབས་ཡ་དེའི་ནང་ལ་ཨ་ནི་ཡོད་འདུག་པས། ཆོས་བརྒྱུད་བླ་ཆེན་ཞེས་པའི་ངོས་འཛིན་གནང་སྟངས་གང་འདྲ་ཡིན་མིན་དང་། ད་ལྟའི་ཆོས་བརྒྱུད་བླ་ཆེན་གང་དང་གང་ལ་མཚན་བསྟོད་འབུལ་བཞིན་ཡོད་ཟེར་ནས་ལན་འདི་དྲི་བ་དངོས་གཞི་བབས་བསྡད་མཁན་གྱི་དྲི་བ་འདི་ལ་ལན་ཕུལ་བཞག་པ་ཅིག་རེད། འདི་བྱས་ནས་ཡིན་ན་འདི་དང་སྦྲགས་བྱས་ནས་ད་གསལ་བཤད་ལན་འདེབས་ཞུ་ཡག་ལ། སྤྱིར་ང་ཚོ་འདི་གཅིག་བྱས་ན་བཀུར་འོས་སྤྱི་འཐུས་ཀྱིས་ད་ལྟ་ཐུགས་སྣང་མ་བྱུང་བ་ཡིན་འགྲོ། ད་ལྟ་སྤྱིར་བཏང་ང་ཚོ་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་བླ་ཆེན་ཟེར་དུས་ཡིན་གཅིག་མིན་གཅིག་ད་ལྟ་དབུ་ཁྲིད་ལྔ་པོ་དེ་ཁོ་ན་ལ་གོ་བའི་ཁྱབ་པ་ཡོད་མ་རེད། བླ་ཆེན་གྱི་ཅིག་རིམ་པ་གཉིས་པའི་བཟོ་ལྟ་དེ་འདྲའི་ཆོས་བརྒྱུད་སོ་སོ་ལ་མང་ཐག་ཆོད་ཡོད་རེད། ཡིན་ནའི་ད་ལྟ་ཆེ་བསྟོད་ཀྱི་མཚན་བསྟོད་ཕུལ་བསྡད་ས་དེ་ཡིན་ནའི་ད་ལྟ་ང་ཚོའི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་གྱི་དབུ་ཁྲིད་གསུང་གི་ཡོད་ན་འདྲ། དབུ་འཛིན་གསུང་གི་ཡོད་ན་འདྲ། དེའི་གི་ལས་ཐོག་དེ་གས་དེ་ལ་ད་ལྟ་ཕུལ་བསྡད་ཡོད་རེད། ད་ཡིན་ནའི་འདི་ཁོ་དང་པོ་ནས་ཕར་གསལ་པོ་བཟོས་བཞག་ཡ་གཅིག་ལ་འདུག་སེ་རེད་དེ། ཡིན་ནའི་འདི་གཅིག་དེ་ད་ལྟ་ཆོས་བརྒྱུད་གང་ཞིག་གི་ཨ་ནི་ག་རེ་ཟེར་དགོས་རེད། མཚན་གནས་རྗེས་འབྲེལ་གྱི་ཐོག་ལ་ཁྲི་ལ་ཕེབས་མཁན་དེ་འདྲས། ད་མདོར་ན་འདིའི་ནང་ལ་དགེ་ལུགས་ཀྱི་ཕྱོགས་ནས་ཤར་བྱང་ཆོས་རྗེ་གཉིས་ལ་བླ་ཆེན་གྱི་ཆེ་བསྟོད་མཚན་བསྟོད་དེ་ད་ལོ་མང་པོའི་སྔོན་ནས་འདུག་སེ་བྱས་ཕུལ་བསྡད་ཡོད་རེད། ཡིན་ནའི་འདི་གྲངས་ཀ་དེ་གཅིག་པ་ཕུལ་གྱི་མི་འདུག་ཕུལ་བསྡད་ཡོད་དུས་ཙམ་པ་ད་འདི་དགེ་ལུགས་གཅིག་པུའི་ཐོག་ནས་ཆོས་རྗེ་རྣམ་པ་གཉིས་འདི་དབུ་ཁྲིད་མཉམ་དུ་ཡར་སླེབས་སྟངས་ག་འདྲས་སླེབས་ཡིན་ན་བསམ་ཡག་གི་དོགས་པ་དེ་སེལ་ཡག་གི་ཆེད་དུ་གསལ་པོ་བྱས་བྱས་མར་ཞུས་བཞག་པ་ཅིག་རེད། དེ་ལ་རྒྱབ་ལྗོངས་ཏོག་ཙམ་ཅིག་ཞུས་པ་ཡིན་ན། དཔལ་ལྡན་ཚོགས་གཙོ་མཆོག་དཔེར་ན་ད་ལྟ་རི་བོ་དགེ་ལྡན་པ་གི་ཅིག་ཕྱག་སྲོལ་བྱས་པ་ཡིན་ན། འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་དང་མཚུངས་མེད་ཤར་བྱང་ཆོས་རྗེ་རྣམ་གཉིས་ཟེར་ན་ག་དུས་ཡིན་ན་ཁོ་འདི་གསུམ་དེ་ཕར་མཉམ་དུ་ར་ཅིག་སྦྱར་བྱས་ནས་གསུང་སྲོལ་ཅིག་འདུག་བྱས་བྱས་ནས་ཆགས་བསྡད་ཡོད་རེད། དེ་གཅིག་རྒྱུ་མཚན་དེ་གཅིག་བྱས། གཉིས་ནས་ད་དེ་གསལ་བཤད་ཞུས་པའི་ཞོར་ལ། ཆོས་འདི་སྐབས་12པ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་ཅིག་གི་དགོངས་དོན་བྱས་བྱས་ནས་1997ལོ་ལ་ཨ་ནི་དཔལ་ལྡན་བཀའ་བློན་ཁྲི་པ་བྱས། ཆོས་རིག་བཀའ་བློན་བྱས། ཨ་ནི་ཆོས་བརྒྱུད་ཁག་གི་སྤྱི་འཐུས་ད་རྒྱུན་ལས་སྤྱི་འཐུས་རྣམ་པ་བྱས། ཆོས་བརྒྱུད་ཁག་གི་རྒྱུན་ལས་སྤྱི་འཐུས་རྣམ་པ་བྱས། ཆོས་རིག་དྲུང་ཆེ་བྱས། དེ་གས་དེའི་སྐབས་12པའི་གྲོས་ཚོགས་དེའི་གི་གྲོས་ཆོད་དགོངས་དོན་བྱས་རྗེས་བཀའ་ཤག་ལ་ཚོགས་འདུ་བསྐོང་བྱས་ནས། ཨ་ནི་ཆེ་བསྟོད་མཚན་བསྟོད་འབུལ་ཡུལ་དབུ་ཁྲིད་རྣམ་པ་དང་མཁན་པོ་ལས་ཟུར་དེ་གས་ལ་དེ་མཚན་བསྟོད་འབུལ་ཡུལ་སྐོར་དེ་ལ་གྲོས་བསྡུར་བྱས་བྱས་ནས་གཏན་འབེབས་གནང་བཞག་དེ་གཏན་འབེབས་གནང་བཞག་དེ་ད་ལྟ་དེ་ཡིག་ཆ་དེ་ཚོ་དེ་འདུག་བྱས་བྱས་སྤྱན་འབུལ་ཞུ་ཡ་ཡོད། འོ་དེའི་ནང་ལོགས་ག་རེ་གསུངས་བཞག་ཟེར་ན། དེའི་སྔོན་ནས་ད་དེ་དུས་ང་ཚོས་ད་ཅིག་གི་དུས་ཚོད་དུ་མ་སོང་ནས་མར་ད་ཡར་རྒྱས་ཕྱིན་ཅིག་གསར་པ་ཅིག་གང་ཕེབས་འགྲོ་གི་རེད་པ། དེའི་སྔོན་ནས་སྔ་ས་ནས་སྦག་ས་ཆོས་སྒར་ལ་ཡོད་པའི་སྐབས་ནས་དེ་འདྲའི་མཚན་བསྟོད་འབུལ་ཡུལ་ཅིག་འདུག་བྱས་བྱས་དོད་དེ་ཡོད་འདུག་བྱས་ད་དོད་དེ་ཡོད་དུས་ཙམ་པ་ཨ་ནི་དེའི་ནང་ལོགས་ལ་དགེ་ལུགས་ཀྱི་ཕྱོགས་ནས་འདི་མཁན་ལས་ཟུར་དང་ད་ཤར་བྱང་ཆོས་རྗེ་རྣམ་གཉིས་ཀྱིས་མཚོན་པའི་དེ་གས་དེ་ད་དེ་སྔོན་མ་ཡོད་པ་ཅིག་མེད་པ་བཟོ་དུས་ཙམ་པ་ཐུགས་སྟབས་བདེ་པོ་མེད་པ་ཡིན་དུས། ཨ་ནི་དགེ་ལུགས་ཀྱི་རྩིས་གཞི་འདི་སྔོན་མ་སྦག་ས་ལ་ཡོད་པ་དེ་གི་རང་འཇགས་ཀྱི་ཐོག་ལ། དེ་ནས་མར་བྱས་བྱས་ནས་ཨ་ནི་འདི་འདུག་གསུངས་བཞག་ག་རེ་ཟེར་དགོས་རེད། དཔལ་ལྡན་ཚོགས་གཙོ་མཆོག་འདི་ཐུགས་དོགས་སེལ་ཡག་ཆེད་དུ་ཞུ་ཆོག་པ་ཅིག་རང་འཇགས་ཐོག་རྙིང་མ་ས་སྐྱ་བོན་པོ་བཅས་ཀྱི་དབུ་ཁྲིད་རྣམ་པ་དང་། དབུ་ཁྲིད་སོ་སོས་བསྐོ་བཞག་གནང་པའི་རྙིང་མའི་མཁན་པོ་བདུན། ས་སྐྱའི་མཁན་པོ་བདུན། བོན་པོའི་མཁན་པོ་གསུམ། འོ་འདུག་བྱས་བྱས་ནས་དེ་བྱས། དེ་ནས་མར་ད་དེ་དུས་དེའི་སྐབས་དེ་ལ་བཀའ་བརྒྱུད་པ་སྤྱི་ལ་ཁྱབ་པའི་དབུ་ཁྲིད་མེད་པ་དེ་གྱུར་ཟིན་པའི་སྐབས་དུ་བ་ཅིག་འཁེལ་བསྡད་ཡོད་རེད། བྱས་ཙང་དེའི་སྐབས་ལ་ད་བཀའ་བརྒྱུད་པའི་དེ་གས་དེ་ཕར་སོ་སོ་ཕྱེ་ནས། ཀམ་ཚང་ནས་མཁན་པོ་གཉིས། འབྲི་གུང་ནས་མཁན་པོ་གཉིས། འབྲུག་པ་བཀའ་བརྒྱུད་མཁན་པོ་གཉིས། སྟག་ལུང་མཁན་པོ་གཅིག་བཅས། ཨ་ནི་འདི་གས་དེ་ལ་འདུག་བྱས་བྱས་གཏན་འབེབས་ཐོག་མ་དེ་དེ་བྱས་ཤག་ཨ་ནི་དེའི་གཞུག་དེ་ལ་ད་བརྒྱུད་རིམ་མང་པོ་བྱས་བྱས་ནས་མཁན་པོ་གཅིག་པོ་འགྲིག་གི་མི་འདུག་མཁན་ཟུར་ལས་ཕུལ་དགོས་ཀྱི་འདུག་ཟེར་ཡག་གི་དེ་ཆགས་པ་ཆགས་ནས། ཨ་ནི་ད་ལྟའི་ ཕལ་ཆེར་མཁན་པོ་29དང་ཨ་ནི་མཁན་ཟུར་31ལ་ད་ལྟ་རྩིས་ལོ་སྔ་མའི་ནང་ལོགས་ལ་འདུག་བྱས་བྱས་ཕུལ་བསྡད་ཤག་ཟེར་འདི་ཞུ་ཡ་ཡིན། ད་འདི་གཅིག་བྱས། ཨ་ནི་མཁན་པོ་ལས་ཟུར་གྱི་མཚན་ཐོ་དེ་ཕུལ་དགོས་ཀྱི་ཡོད་པ་དེ་ད་གིན་དྲི་བའི་ངོ་གདོང་ནང་ལ་གསལ་མེད་ཙང་དེ་མ་ཕུལ་བ་རེད་མ་གཏོགས་ང་ཚོ་དེ་ཆ་ཚང་ཡོད་ཞུ་ཡ་ཡིན། ལགས་རེད། དཔལ་ལྡན་ཚོགས་གཙོ་མཆོག་འདི་གྲོས་ཚོགས་གསོ་སྐྱོང་ཁང་ལ་ཕུལ་བཞག་ན་འགྲིག་གི་མེད་ནོ། དེ་གཅིག་བྱས། དེ་ནས། ད་དེ་ནས་འདི་གཉིས་པའི་ཚར་གཅིག་དང་དེ་ནས་མར་ཚང་མ་ད་གིན་ངས་གོང་ནས་ཁོ་རང་རང་འདི་ཐུགས་དོགས་དེ་ཡོང་གི་རེད་བསམ་བྱས་ནས་གསལ་བཤད་ཞུས་པའི་ཁུལ་ཡིན། གང་ཡིན་ཟེར་ན་འདི་ལས་བསྡོམས་ཀྱི་ཐོག་ལ་སྐར་རྟགས་ཅན་གྱི་དྲི་བ་གནང་བ་ཡིན་པ་དེ་གསལ་པོ་ཞེ་པོ་ཅིག་རེད། ལས་བསྡོམས་དེ་ལོ་སྔ་མའི་ལས་བསྡོམས་ཆགས་བསྡད་ཡོད་རེད། ལོ་སྔ་མ་དེ་འདས་པའི་ད་ལྟའི་ཆ་ལ་བྱས་པ་ཡིན་ན་འདས་པའི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་ཡིན་དུས་དེའི་གི་གྲངས་ཐོ་དེ་གས་དེ་ཡས་གི་དེ་གི་ཡིན། ཨ་ནི་དེ་དུས་ཡས་འདུག་འདུག་ཕུལ་འདུག་ཟེར་ནས་ད་འདས་རྩིས་རྒྱབ་ཡག་གི་རྒྱུ་མཚན་དེ་འདྲས་ཡིན། ཨ་ནི་ད་ལྟའི་གནས་སྟངས་ལ་ཅིག་མཁྱེན་དགོས་ཀྱི་ཡོད་ན་ད་ད་ལྟ་དེའི་ནང་ནས་གྲངས་ཐོ་དེ་གའི་ནང་ནས་ཁྲ་ལ་ཕྲན་བུ་ཏོག་ཙམ་ཁུངས་སོ་སོ་ནས་དེ་དགོངས་ཞུ། དཔེར་ན་དགོངས་ཞུ་བྱུང་པ་འདྲ་བོ་དང་ད་ཅིག་དགོངས་པ་རྫོགས་པ་འདྲ་བོ་དང་ནི་ཡང་ཅིག་འདི་འདྲ་བྱས་བྱས་ནས་གྲངས་ཀ་འདྲ་བོ་ཏིས་ཏིས་ལོ་རྟག་པར་རེ་ཞིག་འགྱུར་བ་འགྲོ་སྲིད་ཀྱི་ཡོད་རེད། ད་དེ་གས་དེ་ད་ལྟ་སྔོན་རྩིས་ནང་ལོགས་ལ་ཕུལ་བཞག་པ་དེ་བྱས་གང་ལྟར་སྒྲོམ་གཞི་དེ་ད་ག་རང་འཇགས་གྲངས་ཀའི་ཁྱད་པར་ཅུང་ཟད་ཅིག་མ་གཏོགས་དེ་རང་འཇགས་ད་ལྟའི་བསྡད་བསྡད་ཡོད་རེད་ཞུ་ཡ་ཡིན། དེ་ནས་དགོན་པ་ཆུང་ཁག་གི་དཔེ་ཁྲིད་དགེ་རྒན་ཟེར་ཡ་དེའི་ནང་ལོགས་དགོན་པ་ཆེ་ཁག་མང་པོ་ཚུད་བཞག་ཟེར་ཡ་དེ། ད་ཆེ་ཁག་གྲས་ལ་དེ་འདྲ་གཅིག་གཉིས་གཅིག་ཚུད་བསྡད་པ་དེ་ངས་ཀྱིས་དོ་སྣང་བྱུང་། རྩ་བའི་ད་ལྟ་དགོན་པ་ཆེ་ཁག་ཟེར་དུས་ད་ནམ་རྒྱུན་ང་ཚོ་ཅིག་ཁུངས་སོ་སོ་གི་ཅིག་ད་མ་དགོན་དང་དེ་འདྲས་ཀྱི་གཙོས་པའི་ད་ཡོངས་གྲགས་ཆེ་ཁག་དེ་གས་ལ་ཞུ་བསྡད་ཀྱི་ཡོད་རེད། ད་དེ་མ་ཡིན་པའི་ད་ཆུང་ཁག་ཟེར་དུས་འབྲིང་དེ་ཚོ་ཡ་རྩིས་པ་དབང་དུ་བཏང་བྱས་མདོར་ན་ད་ཏོག་ཅིག་དམིགས་བསལ་གྱི་སྐུ་ངལ་ཡོད་ས་དེ་གས་དེ་གྲས་དེ་ལ་བྱས་བཞག་པ་ཅིག་རེད། ཨ་ནི་དེ་རྗེས་མ་ཆེ་ཁག་ཆུང་ཁག་དེ་གས་དེ་དབྱེ་འབྱེད་བྱེད་སྟངས་གསལ་པོ་དང་ཨ་ནི་ཅིག་དེ་འདྲས་ཀྱི་ཅིག་ཆ་རྐྱེན་ར་མང་པོ་བསྐྲུན་དགོས་ཀྱི་ཡོད་ན་རིམ་པས་རིམ་པས་གཟིགས་ཆོག་གི་རེད། ཨ་ནི་དེ་ཞུ་ཡ་ཡིན། གལ་སྲིད་གྲོས་ཚོགས་ཀྱིས་དེ་འདྲའི་ལམ་སྟོན་དེ་འདྲ་ཕེབས་པ་ཡིན་ན། དེ་ནས་གཉིས་པའི་ཚེག་གསུམ་པ་དེ་ལ་ད་དེ་ཧེ་བག་ཞེ་པོ་ཅིག་འདུག་གསུང་ཡ་དེ། རྒྱ་ཡིག་དགེ་རྒན་དང་ཚན་རིག་དགེ་རྒན་ཟེར་མཁན་དེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨ་ནི་དེ་འདྲའི་བཀའ་སློབ་ཅིག་ཕེབས་བྱས་ནས་ཨ་ནི་ཆོས་སྡེ་སོ་སོ་དང་དགོན་སྡེ་སོ་སོ་གི་ཐུགས་སྣང་དང་དེ་གནང་དགོས་ཡག་གི་ད་འདུག་བྱས་བྱས་ནས་ཅིག་བཀའ་སློབ་ཅིག་འདུག་ཕྱིན་བསྡད་ཡོད་རེད། དེ་ཚོའི་ཐོག་ལ་ཆོས་རིག་ལས་ཁུངས་ངོས་ནས་མཐུན་འགྱུར་ཞུས་པའི་གི་ཚུལ་དུ་དགོན་སྡེ་སོ་སོ་ནས་ཨ་ནི་ཡ་དེ་འདྲས་ཅིག་གནང་རོགས་གྱིས་ཟེར་ནས་ཡ། དེ་འདྲས་ཅིག་གྲ་སྒྲིག་ཡོད། ང་ཚོ་ལས་གཞི་འདྲ་པོ་ཅིག་དེ་འདྲས་གྲ་སྒྲིག་ཡོད། འཛིན་གྲྭ་ཚོགས་ཡག་དང་སློབ་ཁྲིད་བྱེད་ཡག་གི་དེ་འདྲས་ཅིག་གྲ་སྒྲིག་ཡོད། ཨ་ནི་དེ་ལ་མཐུན་འགྱུར་དགོས་ཀྱི་འདུག་གསུང་ཡ་དེ་གཞི་བཞག་གི་ཐོག་ནས་ཕུལ་བཞག་པ་ཅིག་རེད་མ་གཏོགས་དེ་ནས་མར་བློས་བཅད་བྱས་བྱས་ཁྱེད་རང་ཚོས་རྒྱ་ཡིག་བསླབ་དགོས་ཀྱི་རེད། ཚན་རིག་བསླབ་དགོས་ཀྱི་རེད། ཨ་ནི་དེ་ལ་ཨ་ནི་དགེ་རྒན་འདི་འདྲས་འདི་འདྲས་ཀྱི་ཡིན་ཟེར་ཡ་ཕལ་ཆེར་དེ་འདྲས་མ་རེད་ཞུས་པ་ཡིན། བྱས་ཙང་འདི་ཡིན་དུས་ཨ་ནི་སོ་སོའི་ལས་གཞི་བརྩམས་བྱས་ནས་དེ་དགོན་པ་སོ་སོ་དེ་ད་གྲངས་ཀའི་ཆ་ནས་ཧེ་བག་ག་འདྲས་ཕྱིན་ཡོད་ན་དེ་འདྲས་ཅིག་གི་ཆ་ནས་ཕྱིན་བསྡད་ཡོད་རེད་ཞུ་ཡ་ཡིན། ད་ལྟ་གུ་རུ་ལྷ་ཁང་འདི་གས་དེ་ད་ལྟ་ཐལ་བའི་ཟེར་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། གུ་རུ་ལྷ་ཁང་ཐོག་མ་ཡིན་ན་བཞི་རེད། ཕྱིས་གཅིག་བྱས་བྱས་ད་གང་ལྟར་ལྔ་བྱས་ནས་དེ་ད་སྔ་ས་སྔ་ས་དེ་བ་ནས་བཞེངས་ཡོད་རེད། གུ་རུ་ལྷ་ཁང་འདི་ཕྱི་ལོ་དང་ཚད་དེ་འདྲ་ཅིག་ལ་བཞེངས་རེད་ཟེར་ཡ་དེ་ད་ལྟ་ལངས་བསྡད་མཁན་དེ་ལ་ཁ་ཐུག་ཞུ་ཡ་མེད། དེ་འདྲ་གཟིགས་ཡས་ན་གཟིགས་ཆོག་ཆོག་ཡོད་རེད། གུ་རུ་ལྷ་ཁང་འདི་གས་དེ་གལ་ཆེ་དོན་ཆེ་བརྩིས་བྱས་ནས་ད་སྐབས་དེའི་གི་བཙན་བྱོལ་བོད་གཞུང་རང་གི་འགྲོ་གྲོན་ཆ་ཚང་བཏང་བྱས་ནས། ནང་རྟེན་ད་ནང་རྟེན་དང་བཅས་པ་ཚང་མ་ལོ་བཞེངས་བཞག་པ་ཅིག་འདུག་སེ་རེད། གཞིས་དགོན་དེ་གས་དེ་ཚང་མ་ལོ་ལ་སྐབས་དེ་དང་དེའི་གི་ཆོས་རིག་ལས་ཁུངས་དང་གཞུང་གི་ངོས་ནས་མཐུན་འགྱུར་གནང་བ་ཏན་ཏན་ཡོད་ཀྱི་རེད་མ་གཏོགས་ཅིག་གི་གཞིས་དགོན་དེ་གས་དེ་གཞུང་གིས་བཞེངས་པའི་ངེས་པ་དང་ཁྱབ་པ་དེ་འདྲ་ག་ཡི་ཡོད་མ་རེད། ཨ་ནི་ཁོ་གཞིས་ཆགས་ཁ་ཤས་ནང་ལོགས་ལ་དགོན་པ་འདྲ་བོ་གཅིག་ཡོད་པ་བྱས་དེ་རང་བཞིན་གྱིས་ད་ཚང་མ་ལོག་གི་ཕྱག་མཆོད་འབུལ་ཞུ་ས་དང་དེ་གས་དེ་ཆགས་བསྡད་པའི་བཟོ་སྐོར་བ་ཆགས་བསྡད་པའི་བཟོ་ལྟ་ཡིན་དུས་ཨ་ནི་ག་ལེ་ག་ལེ་གཞིས་དགོན་ལ་ངོས་འཛིན་བྱུང་བཞག་པ་དེ་འདྲ་ཡོད་རེད་ཟེར་ནས་དེ་གས་ཚང་མ་ལོག་དེ་གཞུང་གིས་བཞེངས་བཞག་པ་ཅིག་འདུག་བྱས་བྱས་ཆགས་བསྡད་ཡོད་མ་རེད། ཨ་ནི་དཀོན་གཉེར་ཚོ་ཆ་རྐྱེན་ག་འདྲ་ཅིག་གི་ཐོག་ནས་བྱེད་ཀྱི་རེད། དེ་ཡས་ད་གིན་དེ་གཅིག་པ་གཅིག་རྐྱང་རེད། འདུག་གུ་རུ་ལྷ་ཁང་འདི་གས་འདི་ད་དམིགས་བསལ་གནས་སྟངས་བྱས་དེ་མ་ཡིན་པ་འདི་གས་འདི་ཨ་ནི་ང་ཚོའི་གཞིས་དགོན་འདུག་འདུག་ཡོད། དེ་ལ་ལྷ་ཁང་འདུག་འདུག་ཡོད། ཨ་ནི་གཞིས་ཆགས་ཀྱི་ནམ་རྒྱུན་ཆོས་ཕྱོགས་དང་འབྲེལ་བའི་གི་ ལས་དོན་འདི་འདྲ་འདི་འདྲ་བརྩམ་གྱི་ཡོད། བྱས་ཙང་དེ་ལ་དཀོན་གཉེར་ཅིག་དགོས་ཀྱི་འདུག་ཨ་ནི་དཀོན་གཉེར་དེ་ལ་ཅིག་གི་གསོལ་ཕོགས་ཀྱི་མཐུན་རྐྱེན་ཅིག་དགོས་ཀྱི་འདུག་ཟེར་ནས་འདི་གས་ཡར་ཞུས་བཞག་པ་དེ་གས་ལ་ཨ་ནི་མར་འདུག་བྱས་བྱས་གནང་བསྡད་བྱས་འདུག་སེ་རེད་ཟེར་ནས་དེ་འདྲ་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་དེ་ཡན་ཆད་ཀྱི་དྲི་བ་དྲིས་ལན་གྱི་དུས་ཚོད་གྲུབ་པ་ཡིན། དེ་རིང་གི་ལས་རིམ་གཉིས་པ། གཞུང་འབྲེལ་གྲོས་ཆོད་གྲོས་འཆར་ཁག་ནང་གསེས་ཀ་པ་ཡིག་ཆ་45པ་གཟིགས་རོགས་གནང་། གྲོས་འཆར་འདོན་མཁན་སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་45པ། སྔོན་གླེང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་120་དང་121་དགོངས་དོན་ཆེད་འཛུགས་གནང་བའི་མང་ཚོགས་རྩིས་ཁྲའི་ཚོགས་ཆུང་སྐབས་བདུན་པའི་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2013-14་གཙོས་རྩིས་སྙན་ཁག་ལ་ཞིབ་འཇུག་བྱས་པའི་གྲུབ་དོན་སྙན་ཐོ་སྤྱི་འཐུས་སྐབས་15པའི་གྲོས་ཚོགས་ཚོགས་དུས་11པའི་ཐོག་ཕུལ་བ་སྙན་སྒྲོན་དང་འབྲེལ། གྲོས་ཆོད་ཨང་2016་15་11་བརྒྱད་ཡིག་ཆ་ཨང་37་འཁོད་པ་སྣོལ་འཇོག་གནང་བའི་འབྲུ་དོན་བཞིན་འཛིན་སྐྱོང་བཀའ་ཤག་གི་མཇུག་སྐྱོང་ཕྱག་བསྟར་ཇི་གནང་དང་། ལན་འདེབས་གསལ་བཤད་བཅས་ཀྱི་སྙན་ཐོ་ཕྱི་ལོ་2016་ཟླ་བ་8པའི་ཚེས་30་འཁོད་པ་ཕུལ་འབྱོར་བྱུང་ཡོད་པར་ཞིབ་འཇུག་དང་འབྲེལ་མཇུག་སྐྱོང་གནང་ཕྱོགས་དང་། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2014-15་ལས་རྩིས་ཞིབ་སྙན་ཐོར་ཞིབ་འཇུག་གནང་དགོས་ཆེད་མང་ཚོགས་རྩིས་ཁྲའི་ཚོགས་ཆུང་སྐབས་བརྒྱད་པ་བསྐོ་འཛུགས་གནང་རྒྱུ་དང་འབྲེལ་བའི་གྲོས་ཆོད་ཀྱི་འཇུག་སྒོ་སུ་མཐོང་། གྲོས་ཆོད་གཅིག་མང་ཚོགས་རྩིས་ཁྲའི་ཚོགས་ཆུང་སྐབས་བདུན་པས་རྩིས་ལོ་2013-14་གཙོས་རྩིས་སྙན་ཁག་ལ་ཞིབ་འཇུག་ཞུས་པའི་གྲུབ་དོན་སྙན་ཐོ། བོད་མི་མང་སྤྱི་འཐུས་སྐབས་15པའི་གྲོས་ཚོགས་ཚོགས་དུས་11པའི་ཐོག་ཡིག་ཆ་ཨང་37པ་སྙན་སྒྲོན་ཟིན་པ་ནང་གསལ། མུ་མཐུད་མཇུག་སྐྱོང་རྩིས་གཙང་དགོས་རིགས་འཛིན་སྐྱོང་བཀའ་ཤག་གིས་མཇུག་སྐྱོང་ལག་བསྟར་ཇུས་གཞི་དང་། ལན་འདེབས་གསལ་བཤད་བཅས་འཁོད་པའི་སྙན་ཐོ་ཤོག་གྲངས་128་ཅན་ཞིག་ཕུལ་འབྱོར་བྱུང་བ་དེར། སྤྱི་འཐུས་རྒྱུན་ལས་ཀྱི་བསྐྱར་ཞིབ་དང་འབྲེལ་མཐའ་མའི་གྲུབ་དོན་སྙན་ཐོ་སྤྱི་འཐུས་སྐབས་16པའི་གྲོས་ཚོགས་ཚོགས་དུས་གསུམ་པར་འབུལ་དགོས་དང་། གཉིས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་120་དང་121་དགོངས་དོན། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2014-15་ལོའི་རྩིས་ཞིབ་སྙན་ཐོར་ཞིབ་འཇུག་བྱེད་པོའི་མང་ཚོགས་རྩིས་ཁྲའི་ཚོགས་ཆུང་སྐབས་བརྒྱད་པ་བསྐོ་འཛུགས་གནང་རྒྱུ། གསུམ། གོང་གསལ་མང་ཚོགས་རྩིས་ཁྲའི་ཚོགས་ཆུང་སྐབས་བརྒྱད་པས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2014-15་ལོའི་རྩིས་ཞིབ་སྙན་ཐོར་ཞིབ་འཇུག་གནང་བའི་གྲུབ་དོན་སྙན་ཐོ་སྤྱི་འཐུས་སྐབས་16པའི་གྲོས་ཚོགས་ཚོགས་དུས་བཞི་པར་འབུལ་དགོས་བཅས་ཀྱི་སྤྱི་མོས་སམ་མང་མོས་གྲོས་ཆོད་དུ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2016་ཟླ་བ་9པའི་ཚེས་29་ལ། རྒྱབ་སྐྱོར་གནང་མཁན་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་45པ་ལ་རྒྱབ་སྐྱོར་ཞུ་ཡིན། གྲོས་ཆོད་གྲོས་འཆར་འདི་ཚུད་པ་ལ་དགག་བྱ་མེད་པ་སོང་ཙང་ཚུད་པ་ཡིན། འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ། འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། དེ་རིང་གི་ལས་རིམ་གཉིས་པའི་ཁ་པ་ཡིག་ཆ་ཨང་46པ་གཟིགས་རོགས་གནང་། གྲོས་འཆར་འདོན་མཁན་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་46པ། སྔོན་གླེང་། ཆེས་མཐོའི་ཁྲིམས་ཞིབ་ཁང་དང་སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་ཐད་བསྐོའི་ལས་བྱེད་རྣམས་ལས་བྱེད་འདེམས་བསྐོ་ལྷན་ཁང་ནས་འདེམས་བསྐོ་བྱས་པའི་ལས་བྱེད་སྒྲིག་གྲྭ་སྡེ་ཚན་གཅིག་ཁོངས་ཟླ་སྒྲིལ་གཏོང་རྒྱུ་ལས་བྱེད་འདེམས་བསྐོ་ལྷན་ཁང་གི་སྒྲིག་གཞི་བསྐྱར་བཅོས་ཟིན་པར་བརྟེན། ལས་བྱེད་དེ་རྣམས་ཞབས་ལོ་དང་རྒན་གཞོན་གྲལ་རིམ་རྩིས་སྟངས་ཐོག་གྲོས་ཆོད་ཀྱིས་འཇོག་དགོས་སུ་གྱུར། གྲོས་ཆོད། སྤྱི་ལོ་2016་ཟླ་9པའི་ཚེས་1་གོང་ཁྲིམས་སྒྲིག་དགོངས་དོན་ལྟར་བསྐོ་བཞག་བྱས་པའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཐད་བསྐོའི་ལས་བྱེད་ལྔ་དང་སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་ཐད་བསྐོའི་ལས་བྱེད་ལྔ་ཡོད་པ་གཅིག་ལས་བྱེད་སྒྲིག་གྲྭ་སྡེ་ཚན་གཅིག་ཁོངས་ཟླ་སྒྲིལ་བྱེད་སྐབས་ལས་བྱེད་དེ་དག་གི་ཞབས་ལོ་རྩིས་སྟངས་ཐོག་མའི་ཐད་བསྐོའི་དུས་ཚོད་ལ་ཚད་འཛིན་དང་རྒན་གཞོན་གྲལ་རིམ་མཚན་གཞུང་འགོད་སྟངས་ཐད་གནས་རིམ་སོ་སོའི་ཐོག་མའི་བསྐོ་ཚིགས་ལ་ཚད་བཟུང་གི་གྲྭ་ཚང་ག་ཁེ་སོ་སོར་འཇུག་རྒྱུ། གནས་རིམ་དང་ཕོགས་རིམ་གཅིག་གྱུར་རྣམས་ཞབས་བཅགས་ཞུ་སྔ་རྟིང་དང་། ཞབས་བཅགས་ཀྱི་ཚིགས་ཆ་གཅིག་གྱུར་རྣམས་གནས་རིམ་འོག་མ་སྡོད་སྐབས་ཀྱི་ཞབས་ལོ་རྒན་གཞོན་ལྟར། དེ་ཡང་ཁྱད་པར་མེད་ཚེ་རང་ལོ་རྒན་གཞོན། དེ་ཡང་གཅིག་གྱུར་ཡིན་ཚེ་མིང་ཡིག་དང་པོའི་སྐར་མའི་དངོས་རྗེས་ལྟར་འཇོག་དགོས་པ་གཅིག་སྤྱི་མོས་སམ་མང་མོས་གྲོས་ཆོད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་སྤྱི་ལོ་2016་ཟླ་9པའི་ཚེས་29་ལ། རྒྱབ་སྐྱོར་གནང་མཁན་སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྲོས་ཆོད་ གྲོས་འཆར་ཡིག་ཆ་ཨང་46་པ་ལ་རྒྱབ་སྐྱོར་ཞུ་ཡ་ཡིན། གཞུང་འབྲེལ་གྲོས་འཆར་འདི་ཚུད་པ་ལ་དགག་བྱ་མེད་པ་སོང་ཙང་ཚུད་པ་ཡིན། འདིའི་ཐོག་ལ་ད་ཁ་སང་དེ་སྒྲིག་གཞི་བསྐྱར་བཅོས་ཀྱི་ཐོག་ནས་འབྲེལ་བ་ཆགས་ཀྱི་ཡོད་རེད། གས་གསུང་དགོས་ཡ་འདུག་མི་འདུག་དེ་མིན་ན་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། དེ་རིང་གི་ལས་རིམ་གསུམ་པ། ཁྲིམས་འཛིན་ལས་དོན་ཁག་བརྒྱད་པ་གསུམ་པ་དེ་གཏན་འབེབས་བྱས་ཡིན། ནང་གསེས་ཀྱི་ལས་རིམ་ཀ་པ་ནས་མར་ཕེབས་རོགས་གནང་། ཤར་བསྐྱོད་ཚིག་བརྗོད་དེ་མ་གཏོགས་ཚིག་བརྗོད་གཉིས་པ་དེ་ཚོ་ཤར་ལོག་ཞུ་གི་མེད། ཡིག་ཆ་ཨང་47་པ། གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ལས་བྱེད་འདེམས་བསྐོ་ལྷན་ཁང་གི་སྒྲིག་གཞི་བསྐྱར་བཅོས་ཚིག་བརྗོད། ལས་བྱེད་འདེམས་བསྐོ་ལྷན་ཁང་གི་འགན་དབང་བོད་མིའི་སྒྲིག་འཛུགས་ཀྱི་འགན་འཛིན་དང་ལས་བྱེད་སྡེ་ཚན་གྱི་ལས་བྱེད་ཡོངས་རྫོགས་ཀྱི་འདེམས་སྒྲུག་དང་བསྐོ་གཞག་གནས་སྤར། ལས་དོན་སྦྱོང་བརྡར་གཞན་ཡང་འབྲེལ་ཆགས་སྒྲིག་གཞི་གཏན་འབེབས་བཅས་ཀྱི་ལས་དོན་རང་དབང་དྲང་བདེན་གྱི་བྱ་སྤྱོད་དང་ལས་བྱེད་རྣམས་ཀྱི་བློ་འདོན་ལྟར། ཐོབ་ཐང་གི་སྒྲིག་གཞི་བཀའ་ཤག་གིས་བཟོ་འགོད་ཀྱི་འཆར་འབུལ་དང་བསྐྱར་བཅོས་དགོས་གལ་ནམ་བྱུང་ལ་ལས་བྱེད་འདེམས་བསྐོ་ལྷན་ཁང་ནས་ཞིབ་འཇུག་གིས་གཏན་འབེབས་བྱ་རྒྱུ། འདི་བརྒྱད་པ་གསུམ་པ་དང་གཏན་འབེབས་ཟིན་པ་ཡིན། འགན་འཛིན། དེ་ནས་ནང་གསེས་གཉིས་པ། འགན་འཛིན་དང་ལས་བྱེད་སྡེ་ཚན་གྱི་ལས་བྱེད་རྣམས་ཀྱི་གནས་སྤར་བཀག་སྐྱིལ་དང་གནས་རིམ་ཕབ་པ། རྩ་དགོངས་སྤྲད་པ། གནས་དབྱུང་། རྩ་དགོངས་ཞུ་འཁྲོལ། བགྲེས་ཡོལ་སྔ་སྣུར་དང་དུས་འགྱངས་བསྐྱར་བསྐོ་བཅས་ཀྱི་སྒྲིག་གཞི་གཞིར་བཟུང་བཀའ་ཤག་ནས་འཆར་འབུལ་བྱུང་རིགས་ལ་འོས་མིའི་གཏོང་ཤེས་ཀྱི་འོས་འཚམ་ལ་མོས་མཐུན་ལག་བསྟར་བྱ་རྒྱུ། བརྒྱད་པ་གསུམ་པ་དང་གཏན་འབེབས་བྱས་པ་ཡིན། ཟུར་བརྗོད་ནང་ཕྱི་ལོ་2016་ཟླ་བ་9་པའི་ཚེས་1་གོང་བསྐོ་གཞག་བྱས་པའི་ཆེས་མཐོའི་ཁྲིམས་ཞིབ་ཁང་དང་ཚོགས་དྲུང་ལས་ཁུངས་ཀྱི་ཐད་ཀའི་ལས་བྱེད་རྣམས་སྒྲིག་གྲྭ་སྡེ་ཚན་ཕྱི་ཡི་ཁོངས་སུ་འཇུག་རྒྱུ་དང་། ཐད་ཀའི་ལས་བྱེད་དེ་དག་གི་ཞབས་ལོ་སྔོན་མའི་བསྐོ་ཚན་ནས་དུས་མཚམས་འཛིན་རྒྱུ་དང་། གོང་གསལ་གཉིས་དེ་བསྐྱར་བཅོས་སྤྱི་མོས་ཀྱིས་གཏན་ལ་ཕབ། བསྐྱར་བཅོས་སྤྱི་མོས་ཀྱི་ཐོག་ནས་གཏན་ལ་ཕབ་པ་ཡིན། 10་པའི་ནང་གསེས་གསུམ་པ། ཚིག་བརྗོད་གསར་པ་མེད། ཕྱིར་བསྡུ་བྱས་པ་ཡིན། འདི་སྤྱི་མོས་ཀྱི་ཐོག་ནས་ཕྱིར་བསྡུ་བྱས་པ་ཡིན། བརྒྱད་པ་གསུམ་པ་དང་གཏན་འབེབས་ཟིན་པ་ཡིན། 11་པའི་ནང་གསེས་དང་པོ། ལས་བྱེད་ས་མིག་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་གནས་རིམ་ཡོངས་རྫོགས་ཀྱི་ས་མིག་ཇི་ཡོད་མ་དེབ་དང་། ལས་བྱེད་མི་གཞུང་མ་དེབ་ཁ་གསལ་ལས་བྱེད་འདེམས་བསྐོ་ལྷན་ཁང་གི་ལས་ཁུངས་སུ་བསྡུ་ཉར་བྱེད་དགོས། དེ་བསྐྱར་བཅོས་སྤྱི་མོས་ཀྱིས་གཏན་ལ་ཕབ། བརྒྱད་པ་གསུམ་པ་དང་གཏན་འབེབས་ཟིན་པ་ཡིན། ནང་གསེས་གཉིས་པ། ལོ་གཉིས་རིང་ཙམ་བཀའ་ཤག་གིས་ལས་འབོར་ཉམས་ཞིབ་ཚོགས་ཆུང་རེ་བཙུགས་ཏེ་ལས་ཁུངས་མ་ལག་དང་བཅས་པའི་ལས་བྱེད་ས་མིག་གསར་གཏོད་དང་ཕྱིར་བསྡུ། བརྗེ་སྒྱུར་བཅས་གོང་འཁོད་བྱ་རྒྱུ་དང་། ཆེས་མཐོའི་ཁྲིམས་ཞིབ་ཁང་དང་ཚོགས་དྲུང་ལས་ཁུངས་ཀྱི་ལས་བྱེད་པའི་ས་མིག་གསར་གཏོད་དང་ཕྱིར་བསྡུ། བརྗེ་སྒྱུར་བཅས་གོང་འཁོད་ཁུངས་སོ་སོ་ནས་གོ་བསྡུར་གཏན་འབེབས་ཀྱིས་བཀའ་ཤག་བརྒྱུད་ལས་བྱེད་འདེམས་ལྷན་དུ་འབུལ་རྒྱུ། འདི་བསྐྱར་བཅོས་སྤྱི་མོས་ཀྱིས་གཏན་ལ་ཕབ་པ་ཡིན། བརྒྱད་པ་གསུམ་པ་དང་གཏན་འབེབས་ཟིན་པ་ཡིན། 14་པའི་ནང་གསེས་གཉིས་པ། འགན་འཛིན་སྡེ་ཚན་གྱི་ལས་བྱེད་གསར་འདེམས། ལོ་ལྟར་རང་ལོ་ངོ་གཉིས་གསུམ་མཚམས་འཛིན་སྐྱོང་ཁོངས་འགན་འཛིན་སྡེ་ཚན་གྱི་ས་མིག་སྟོང་པ་ཐོན་པར་ལས་བྱེད་གསར་བསྐོའི་ཞུ་སྐུལ་བཀའ་ཤག་ནས་འབྱོར་བ་དང་། ཆེས་མཐོའི་ཁྲིམས་ཞིབ་ཁང་དང་ཚོགས་དྲུང་ལས་ཁུངས་ནས་ལས་བྱེད་གསར་བསྐོའི་ཞུ་སྐུལ་བཀའ་ཤག་བརྒྱུད་བྱུང་འཕྲལ་ལས་བྱེད་འདེམས་སྒྲུག་གི་རྒྱུགས་ལེན་སྒྲིག་གཞི་གཞིར་བཟུང་གནས་ཚུལ་ཆ་ཚང་འཁོད་པའི་ཡོངས་ཁྱབ་གསལ་བསྒྲགས་ཞུ་རྒྱུ། བསྐྱར་བཅོས་ངོ་ཡོད་302་ཡན་གྱིས་གཏན་ལ་ཕབ། འདི་བསྐྱར་བཅོས་ཚིག་བརྗོད་གསུམ་པ་དང་བརྒྱད་པ་གཏན་འབེབས་ཟིན་པ་ཡིན། 15་པ་ནང་གསེས་དང་པོ། ལས་བྱེད་སྡེ་ཚན་གྱི་ལས་བྱེད་གསར་འདེམས། འཛིན་སྐྱོང་ཁོངས་ལས་བྱེད་སྡེ་ཚན་གྱི་ས་མིག་སྟོང་པ་ཐོན་པར་ལས་བྱེད་གསར་བསྐོའི་ཞུ་སྐུལ་བཀའ་ཤག་ནས་འབྱོར་བ་དང་། ཆེས་མཐོའི་ཁྲིམས་ཞིབ་ཁང་དང་ཚོགས་དྲུང་ལས་ཁུངས་ནས་ལས་བྱེད་གསར་བསྐོའི་ཞུ་སྐུལ་བཀའ་ཤག་བརྒྱུད་བྱུང་མཚམས་ལས་བྱེད་འདེམས་སྒྲུག་གི་རྒྱུགས་ལེན་སྒྲིག་གཞི་ནང་གསལ་གྱི་གནས་ཚུལ་འཁོད་པའི་ཡོངས་ཁྱབ་གསལ་བསྒྲགས་བྱ་རྒྱུ་དང་། གསལ་བསྒྲགས་སུ་གསལ་བའི་འོས་སྐྱོན་ཚང་བ་ཁོ་ནའི་འཚང་སྙན་འབུལ་ཆོག་བསྐྱར་བཅོས་སྤྱི་མོས་ཀྱིས་གཏན་ལ་ཕབ། དེ་བརྒྱད་པ་གསུམ་པ་དང་གཏན་འབེབས་ཟིན་པ་ཡིན། ནང་གསེས་བཞི་པ། སྡེ་ཚན་གཉིས་ཀའི་ལས་བྱེད་སུའང་གནས་རིམ་གོང་མ་རྒྱུགས་སྤྲོད་བཀོད་སྒྲིག་བྱུང་དུས་སྔོན་གྱི་ཞབས་ཡུན་ཇི་ཡོད་ཞབས་ལས་ཁོངས་སུ་བརྩི་རྒྱུ་དང་། བརྩི་རྒྱུ་ཡང་ཞབས་ཡུན་སྔ་མའི་བདེ་སོགས་གོང་གསལ་བརྩི་བཀུར་མི་ཆོག་ཟླ་གྲོན་ཚད་ལྟར་ངེས་པར་བགྱི་དགོས། བསྐྱར་བཅོས་སྤྱི་མོས་ཀྱིས་གཏན་ལ་ཕབ་པ་ཡིན། བརྒྱད་པ་གསུམ་པ་དང་གཏན་འབེབས་ཟིན་པ་ཡིན། 16་པ་ནང་གསེས་བདུན་པ། ལས་བྱེད་གནས་སྤར་དང་བཀོད་སྒྲིག་ཕོགས་ལེན། ཆེས་མཐོའི་ཁྲིམས་ཞིབ་ཁང་དང་ཚོགས་དྲུང་ལས་ཁུངས་རང་དབང་ལྡན་པའི་སྡེ་ཚན་གྱི་ལས་ཁུངས་ཁག་བཅས་ཀྱི་ས་མིག་གཏན་འབེབས་ལྟར་གྱི་འགན་ཁུར་ལས་བྱེད་བཀོད་སྒྲིག་དང་ཕོགས་ལེན་གནང་མཁན་ཁུངས་སོ་སོར་གོ་བསྡུར་དགོས་རྒྱུ། ཆེས་མཐོའི་ཁྲིམས་ཞིབ་ཁང་གི་དབུས་སའི་ལས་བྱེད་ནང་ཁུལ་གནས་སྤོ་དགོས་རིགས་ཆེས་མཐོའི་ཁྲིམས་ཞིབ་ཁང་ནས་བྱ་རྒྱུ། གསར་འཇུག་སྤྱི་མོས་ཀྱིས་གཏན་ལ་ཕབ། བརྒྱད་པ་གསུམ་པ་དང་གཏན་འབེབས་ཟིན་པ་ཡིན། 19་པ་ནང་གསེས་བཞི་པ། བཟོ་བཅོས་ཚིག་བརྗོད། འགོ་བརྗོད་རང་འཇགས་བྱས། དམིགས་བསལ་དགོས་གལ་བྱུང་ཚེ་འབྲེལ་ཡོད་བཀའ་བློན་ལས་ཁུངས་སོ་སོའི་འཆར་འབུལ་ལྟར་བཀའ་ཤག་ནས་ལས་བྱེད་ས་མིག་རྩ་འབོར་གྱི་བརྒྱ་ཆ་3་ལས་གསུམ་མམ་ལས་བྱེད་མི་གྲངས་18་ལས་མ་མང་བ་ལོ་ཟླའི་བརྗོད་བསྐྱོད་ཐོག་བཀའ་ཤག་སྐབས་སོ་སོའི་ལས་ཡུན་རིང་ལས་བྱེད་འདེམས་ལྷན་དང་གོ་བསྡུར་གྱི་ཐད་བསྐོ་ཆོག་རྒྱུ། ལས་བྱེད་དེ་རིགས་བཀའ་ཤག་སྐབས་སོ་སོའི་ལས་ཡུན་ཆུ་རྒྱུན་ཟླ་གསུམ་ནང་ཚུན་ལས་མཚམས་འཇོག་དགོས། དེ་དག་གི་ལས་འགན་དང་གནས་རིམ་ཕོགས་ཐོབ་ཁེ་ཕན་གཞན་བཅས་བཀའ་ཤག་གིས་གཏན་འབེབས་བྱ་རྒྱུ། དེ་བཟོ་བཅོས་ཚིག་བརྗོད་དེ་ངོ་ཡོད་302་ཡན་གྱིས་གཏན་ལ་ཕབ་པ་ཡིན། བརྒྱད་པ་གསུམ་པ་དང་གཏན་འབེབས་ཟིན་པ་ཡིན། དོན་ཚན་20་པ་ནང་ནས་20་པ་ལས་བྱེད་པ་ཉེས་ཆད། བསྐྱར་བཅོས་ཚིག་བརྗོད་དེ་འགན་འཛིན་སྡེ་ཚན་དང་ལས་བྱེད་སྡེ་ཚན་གཉིས་ཀའི་ལས་བྱེད་སུ་ཞིག་ལ་ཉེས་སྐྱོན་ར་འཕྲོད་བྱུང་སྟེ་གནས་སྤར་བཀག་སྐྱིལ་ལམ་གནས་རིམ་ཕོག་པ། བགྲེས་ཡོལ་སྔ་སྣུར་རྩ་དགོངས་སྤྲད་པ། གནས་དབྱུང་གཏོང་བ་བཅས་གང་རུང་གི་འཆར་གཞི་བཀའ་ཤག་གིས་ཕུལ་རིགས་ལ་ལས་བྱེད་འདེམས་བསྐོ་ལྷན་ཁང་གི་རྟོག་ཞིབ་ཀྱི་འོས་འཚམ་ལ་ཉེས་ཆད་གཏོང་རྒྱུ་དང་། འོས་འཚམ་མིན་རིགས་འཆར་གཞི་ཕྱིར་སློག་དང་འདྲི་རྩད་བྱ་དགོས་རིགས་མཐིལ་ཕྱིན་བྱེད་དགོས། དེ་ཞལ་བཞེས་ཕྱི་མའི་གཏན་ལ་ཕབ་པ་ཡིན། བརྒྱད་པ་གསུམ་པ་དང་གཏན་འབེབས་ཟིན་པ་ཡིན། དེ་རིང་གི་ལས་རིམ་ནང་གསེས་ཁ་པ། ཡིག་ཆ་ཨང་48པ་གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དྲུང་ལས་ཁུངས་ཀྱི་སྒྲིག་གཞི་བསྐྱར་བཅོས་ཚིགས་བཅད་དེ་ཚོ་ཚང་མ་ཕྱིར་བསྡུ་ཕྱིར་བསྡུ་ཕྱིར་བསྡུ་བྱས་ཡིན། གཤམ་གྱི་དོན་ཚན་ལྔ་པ་བཞི་པ་ཞུ་རྒྱུ་ཕྱིར་བསྡུ་རྣམས་སྤྱི་མོས་ཀྱིས་ཕྱིར་བསྡུ་བྱས། བརྒྱད་པ་གསུམ་པ་དང་གཏན་འབེབས་ཟིན་པ་ཡིན། དོན་ཚན་དྲུག་པ་སྤྱི་ཁྱབ་དྲུང་ཆེའི་དམིགས་བསལ་ཐོབ་ཐང་དེ་དོན་ཚན་ལྔ་པ་སྤྱི་ཁྱབ་དྲུང་ཆེའི་དམིགས་བསལ་ཐོབ་ཐང་བཅས། ཨ་ནི་དང་པོ་དེ་ཕྱིར་བསྡུ་བྱས། གཉིས་པ་དེ་དང་པོ་ཚོགས་གཙོ་ཐུན་མོང་ངམ་སྤྱི་འཐུས་རྒྱུན་ལས་སུ་རུང་ནས་རྒྱུན་ལས་ལ་གོ་བསྡུར་གྱིས་རྒྱུན་ལས་གསུམ་ཆ་གཉིས་ཀྱིས་མོས་མཐུན་བྱུང་ན་མ་གཏོགས་ཚོགས་དྲུང་གནས་སྤོས་མི་ཆོག་དེ་ཞལ་བཞེས་ཕྱི་མའི་གཏན་ལ་ཕབ་པ་ཡིན། ནང་གསེས་གཉིས་པ། ཚོགས་དྲུང་ལས་ཁུངས་ཀྱི་སྤྱི་ཁྱབ་དྲུང་ཆེ། དང་པོ། གསུམ་པ་དེ་ཕྱིར་བསྡུ་བྱས། གཉིས་པ་ཚོགས་དྲུང་ལས་ཁུངས་ཀྱི་སྤྱི་ཁྱབ་དྲུང་ཆེ་གནས་རིམ་བཀའ་དྲུང་དང་འདྲ་མཉམ་ཡིན་པ་དང་། བཞུགས་གྲལ་བཀའ་དྲུང་དང་ཚོགས་དྲུང་སོ་སོའི་ཞབས་ལོ་དགོས་ངེས་ལྟར་དགོས་རྒྱུ། དེ་ཞལ་བཞེས་ཕྱི་མའི་གཏན་ལ་ཕབ་པ་ཡིན། བརྒྱད་པ་གསུམ་པ་དང་གཏན་འབེབས་ཟིན་པ་ཡིན། གསུམ་པ། གནས་སྤོས་ཆོག་པའི་ཚོགས་དྲུང་དེ་རང་མོས་གནས་སྤོས་ཞུ་རིགས་ཚོགས་གཙོ་ཐུན་མོང་གིས་སྤྱི་འཐུས་རྒྱུན་ལས་དང་བཀའ་ཤག་ལ་གོ་བསྡུར་ཐོག་ཚབ་གསར་བསྐོ་གཞག་བྱུང་འཕྲལ་གནས་སྤོས་བྱ་འཐུས། འདི་ཞལ་བཞེས་ཕྱི་མའི་གཏན་ལ་ཕབ་པ་ཡིན། བརྒྱད་པ་གསུམ་པ་གཏན་འབེབས་ཟིན་པ་ཡིན། དོན་ཚན་བདུན་པའི་ནང་གསེས་དེ་ཚོ་ཕྱིར་བསྡུ་ཕྱིར་བསྡུ་བྱས་ཡིན། ཞལ་བཞེས་ཚིགས་བཅད་ཕྱིར་བསྡུ་རྣམས་སྤྱི་མོས་ཀྱིས་ཕྱིར་བསྡུ་བྱས། བརྒྱད་པ་གསུམ་པ་དང་གཏན་འབེབས་ཟིན་པ་ཡིན། དོན་ཚན་བརྒྱད་པ། ཚོགས་དྲུང་ལས་ཁུངས་ཀྱི་ལས་བྱེད་གཞན་བསྐོ་གཞག་ཟེར་དེ་ཕྱིར་བསྡུ་བྱས། བརྒྱད་པ་ཞལ་བཞེས་ཚིགས་བཅད་ནང་ལ་ཨ་ནི་ཞལ་བཞེས་དེ་སྤྱི་མོས་ཀྱིས་ཕྱིར་བསྡུ་བྱས། བརྒྱད་པ་གསུམ་པ་དང་གཏན་འབེབས་ཟིན་པ་ཡིན། དོན་ཚན་དགུ་པ་ལས་བྱེད་ཐད་ཀའི་འདེམས་སྒྲུག་ཚོགས་ཆུང་གི་ནང་གསེས་ཚང་མ་ཕྱིར་བསྡུ་བྱས་ནས། ཕྱིར་བསྡུ་རྣམས་སྤྱི་མོས་ཕྱིར་བསྡུ་བྱས་ཡིན། དེ་བརྒྱད་པ་གསུམ་པ་དང་གཏན་འབེབས་ཟིན་པ་ཡིན། གཤམ་གྱི་དོན་ཚན་11པ་དྲུག་པ་ཞུ་རྒྱུ་ཕྱིར་བསྡུ་རྣམས་སྤྱི་མོས་ཕྱིར་བསྡུ་བྱས་ཟིན། དེ་བརྒྱད་པ་གསུམ་པ་དང་གཏན་འབེབས་ཟིན་པ་ཡིན། ནང་གསེས་དེ་རིང་ལས་རིམ་ནང་གསེས་ག་པ། ཡིག་ཆ་ཨང་49པ། གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ལས་དོན་གཟེངས་ཐོན་རྣམ་པར་གཟེངས་རྟགས་འབུལ་ཕྱོགས་ཀྱི་སྒྲིག་གཞི། ཚིགས་བཅད་གསར་པ། གཟེངས་རྟགས་སྤྲོད་ཡུལ་གྱི་མིང་ཐོ་ཚིག་བརྗོད་འོས་ཆོས་གཤམ་གསལ། དོན་ཚན་དྲུག་པ་གི། ལས་བྱེད་འདེམས་བསྐོ་ལྷན་ཁང་གིས་བསྐོ་གཞག་གནང་བའི་གཏན་འཇགས་ལས་བྱེད་དང་ཕྱི་ལོ་2016ཟླ་བ་9 པའི་ཚེས་1གོང་གི་ཆེས་མཐོའི་ཁྲིམས་ཞིབ་ཁང་དང་ཚོགས་དྲུང་ལས་ཁུངས་གཉིས་ཀྱིས་བསྐོ་གཞག་གནང་བའི་ཐད་ཀའི་ལས་བྱེད། ཕྱི་ལོ་2001ཟླ་བ་11པའི་ཚེས་29གོང་གི་བསྐོ་གཞག་བྱས་པའི་དབུས་རང་ཁོངས་ལས་བྱེད་བཅས་གང་རུང་ཡིན་པ། དེ་ཞལ་བཞེས་ཕྱི་མའི་གཏན་ལ་ཕབ་པ་ཡིན། བརྒྱད་པ་གསུམ་པ་དང་གཏན་འབེབས་ཟིན་པ་ཡིན། དེ་རིང་གི་ལས་རིམ་ནང་གསེས་ང་པ་དེ་ཡིག་ཆ་ཨང་50པ། གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས། བོད་མིའི་སྒྲིག་འཛུགས་ཀྱི་ལས་ཤག་དང་བགྲེས་ཤག་བགོ་འགྲེམས་ཀྱི་སྒྲིག་གཞི། དོན་ཚན་12པའི་ནང་གསེས་གསུམ་པ། བགྲེས་ཡོལ་ལས་བྱེད་ཀྱི་སྡོད་ཁང་བསྐྱར་བཅོས་ཚིགས་བཅད་དེ་ལ། ལས་བྱེད་འདེམས་བསྐོ་ལྷན་ཁང་ནས་ཟླ་དྲུག་རེའི་ནང་བགྲེས་ཡོལ་ཐོན་མཁན་གྱི་མཚན་ཐོ་ཐོན་པ་དང་ཆབས་ཅིག་བགྲེས་ཡོལ་སྡོད་ཁང་ཞུ་མཁན་སོ་སོའི་སྙན་ཞུ་གཏན་འབེབས་འགེངས་ཤོག་ཏུ་བསྐངས་ཏེ་ས་ཁོངས་བདག་གཉེར་འགན་འཛིན་ལ་འབུལ་དགོས། ས་ཁོངས་བདག་གཉེར་འགན་འཛིན་གྱིས་སྙན་ཞུ་དེ་དག་འབྱོར་རིམ་ལྟར་སྒུག་ཐོའི་ནང་དེབ་འགོད་བྱེད་དགོས། བགྲེས་ཡོལ་ཐོན་མཚམས་སྒུག་ཐོ་ནང་གསལ་ལྟར་གནས་རིམ་ལ་གཞིགས་པའི་བགྲེས་ཤག་ཨང་རིམ་བཞིན་འབུལ་རྒྱུ་དང་། ཅི་སྟེ་བགྲེས་ཁང་མེད་པ་དང་། ཡང་སྐབས་དུས་སོ་སོར་བགོ་སྤྲོད་མ་ཐུབ་ཚེ་དུས་ནས་དུས་སུ་བཀའ་ཤག་གིས་གཏན་འབེབས་གནང་བ་ལྟར་ཟླ་རེ་བཞིན་བགྲེས་ཤག་གོ་སྒྲིག་མ་ཐུབ་བར་ཁོངས་སྡོད་སྤྲོད་རྒྱུ། གཞིས་ཁོངས་ཐོབ་ཐང་ཡོད་མེད་ལ་མ་ལྟོས་པར་རང་གི་བགྲེས་ཕོགས་ཇི་ཐོབ་ལོ་གཅིག་བཞུར་བའི་དངུལ་འབོར་སྡེབ་གཅིག་ལ་བགྲེས་ཤག་གི་དེབ་ཏུ་ཞུ་སྤྲོད་ཆོག་ཀྱང་། འགན་འཛིན་སྡེ་ཚན་གྱི་ལས་བྱེད་རྣམས་ལ་མང་མཐར་ཧིན་སྒོར་165,000་ལས། ལས་བྱེད་སྡེ་ཚན་གྱི་ལས་བྱེད་རྣམས་ལ་མང་མཐར་ཧིན་སྒོར་140,000་ལས་མ་བརྒལ་བ་བྱ་དགོས། འདི་རིགས་ལ་དེའི་རྗེས་བགྲེས་ཤག་གི་ཐོབ་ཐང་མེད། ལས་ཤག་སྒྲིག་དོན་ལྟར་ཟླ་གཉིས་ནང་ཚུད་ཕྱིར་འབུལ་ཞུ་དགོས། འོན་ཀྱང་དེ་སྔ་བགྲེས་ཤག་གི་དེབ་སྔ་འདོན་ཞུས་ཟིན་རིགས་ནས་གནས་སྟངས་དབང་གིས་བགྲེས་ཤག་ཞུ་དགོས་བྱུང་ན། ས་ཁོངས་བདག་གཉེར་ཁང་ལ་རྒྱུ་མཚན་དང་བཅས་སྙན་ཞུ་འབུལ་དགོས། བགྲེས་ཤག་གསར་རྒྱག་ཁང་སྟོང་པ་བྱུང་ཚེ་བགོ་སྤྲོད་ཆོག་རྒྱུའང་དོ་བདག་ནས་དེ་སྔ་བགྲེས་ཤག་དེབ་ཞུ་ལེན་ཇི་བྱས་ཐོག་ཤེར་འབབ་བརྒྱ་ཆ་7་བསྣན་ཏེ་ཕྱིར་འབུལ་དགོས་པ་ཡིན། འདི་བསྐྱར་བཅོས་འདི་སྤྱི་མོས་ཀྱིས་གཏན་ལ་ཕབ་ཡོད་རེད། བརྒྱད་པ་གསུམ་པ་དང་གཏན་འབེབས་ཟིན་པ་ཡིན། དེ་རིང་ལས་རིམ་ནང་གསེས་བརྒྱད་པ་ཡིག་ཆ་ཨང་51པ་ཟེར་བ་ན་གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས། བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བཅས་ཀྱི་ཕོགས་ཐོབ་དང་ཟུར་ཕོགས། ལས་དོན་ཕོགས་ཐོབ། ཐོབ་ཐང་གཞན་དག་བཅས་ཀྱི་སྒྲིག་གཞི། དོན་ཚན་16པ། བཟོ་བཅོས་ཚིག་བརྗོད། ལས་དོན་བགྲེས་ཤག་ཐོབ་ཐང་། བཟོ་བཅོས་ཚིག་བརྗོད། ལས་དོན་བགྲེས་ཤག་ཐོབ་ཐང་། ལས་བྱེད་བགྲེས་ཡོལ་ཐོབ་ཐང་ཡོད་པ་ཞིག་ཡིན་ན་བགྲེས་ཡོལ་ཕྱིར་ཚོང་དྲུང་ཆེའི་གནས་རིམ་གྱི་བགྲེས་ཤག་ཐོབ་རྒྱུ་དང་། བགྲེས་ཡོལ་ཐོབ་ཐང་མེད་པ་ཞིག་ཡིན་ན་ལས་རྒྱུན་ཞབས་ལོ་5་ཧྲིལ་པོ་ལོན་པ་ཞིག་ལ་བགྲེས་ཤག་ཐོབ་ཐང་ཡོད། དེ་མིན་བགྲེས་ཤག་གོ་སྒྲིག་མ་ཐུབ་པར་ཁོངས་སྡོད་དུས་ནས་དུས་སུ་གཏན་འབེབས་ལྟར་ཐོབ་རྒྱུ། འོན་ཀྱང་གཞིས་ཁོངས་དང་བླ་མའི་གཞུང་ཁོངས་རང་བདག་ཁང་པ་ཡོད་མཁན་ལ་བགྲེས་ཤག་དང་ཁོངས་ལས་དེ་ཐོབ་ཐང་མེད། ཕྱི་ལོ་2009ཟླ་བ་3པའི་ཚེས་24ཉིན་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་ཀྱིས་ལས་ཁུར་ཞུ་བཞིན་པ་དང་། དེའི་རྗེས་ལས་བྱེད་པ་ཡིན་མིན་ཞིག་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་གང་རུང་དུ་བསྐོ་གཞག་གམ་འདེམས་ཐོན་བྱུང་རིགས་ནས་ལས་བྱེད་པའི་བགྲེས་ཡོལ་ཐོབ་ཐང་བསྡོམས་པ་ཡིན་ན། བོད་མིའི་སྒྲིག་འཛུགས་ཀྱི་ལས་ཤག་དང་བགྲེས་ཤག་བགོ་འགྲེམས་ཀྱི་སྒྲིག་གཞི་དོན་ཚན་12པའི་ནང་གསེས་གསུམ་པ་ནང་གསལ་ལྟར་བགྲེས་ཤག་མ་ཐོབ་པར་ཁོངས་སྡོད་གཏན་འབེབས་བཞིན་ཞུ་སྤྲོད་ཆོག་རྒྱུ་དང་། གཞིས་ཁོངས་ཐོབ་ཐང་དང་རང་བདག་ཁང་པ་ཡོད་མེད་ལ་མ་ལྟོས་པར་ཐེངས་གཅིག་རིང་གནས་རིམ་དེར་ད་ལྟའི་ལས་ཁུར་ཆུ་སྐབས་ འབྲས་བུ་ཇི་ཐོབ་ལོ་10འགྱུར་བའི་དངུལ་འབོར་འབྲེལ་ཆགས་གཏེར་དུ་ཞུ་སྤྲོད་ཆོག་ཀྱང་མང་ཐོས་ཚད་གཞི་གོང་གསལ་སྒྲིག་གཞི་དོན་ཚན་12པའི་ནང་གསེས་གསུམ་པ་ནང་གསལ་ལས་མ་བརྒལ་བ་བྱ་དགོས། འདི་རིགས་ལ་དེའི་རྗེས་འབྲེལ་ཆགས་ཀྱི་ཐོབ་ཐང་མེད་པ་དང་ཟླ་གཉིས་ནང་ཚུད་ལས་ཤག་ཕྱིར་འབུལ་ཞུ་དགོས། བཟོ་བཅོས་ཚིག་བརྗོད་འདི་སྤྱི་མོས་ཀྱིས་གཏན་ལ་ཕབ་པ་རེད། བརྗོད་པ་གསུམ་པ་དང་གཏན་འབེབས་ཟིན་པ་ཡིན། དེ་རིང་གི་ལས་རིམ་ནང་གསལ་བྱ་བ་ཡིག་ཆ་52པ། གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས། དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་གྱི་ཕོགས་དང་ཟུར་ཕོགས་ལས་དོན་ཕོགས་ཐོབ། ཐོབ་ཐང་གཞན་དག་བཅས་ཀྱི་སྒྲིག་གཞི་དོན་ཚན་16པ། བཟོ་བཅོས་ཚིག་བརྗོད་ལས་དོན་འབྲེལ་ཆགས་ཐོབ་ཐང་། ལས་དོན་འབྲེལ་ཡོད་ཐོབ་ཐང་ཡོད་པ་ཞིག་ཡིན་ན་འབྲེལ་ཡོད་སྤྱི་ཚོགས་དྲུང་ཆེའི་གནས་རིམ་གྱི་འབྲེལ་ཆགས་ཐོབ་རྒྱུ་དང་འབྲེལ་ཡོད་ཐོབ་ཐང་མེད་པ་ཞིག་ཡིན་ན། ལས་རྒྱུན་ཞབས་ལོ་5ཧྲིལ་པོ་ལོན་པ་ཞིག་ལ་འབྲེལ་ཆགས་ཐོབ་ཐང་ཡོད། དེ་མིན་འབྲེལ་ཆགས་གོ་སྒྲིག་མ་ཐུབ་ཁར་ཁོངས་གཏོགས་དུས་ནས་དུས་སུ་གཏན་འབེབས་དང་ཐོབ་རྒྱུ། འོན་ཀྱང་གཞིས་ཁོངས་དང་བླ་མའི་གཞུང་ཁོངས་རང་བདག་ཁང་པ་ཡོད་མཁན་ལ་འབྲེལ་ཆགས་དང་ཁོངས་ལས་དོད་ཐོབ་ཐང་མེད། ཕྱི་ལོ་2009ཟླ་བ་3པའི་ཚེས་24ཉིན་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་དུ་བསྐོ་གཞག་གམ་འདེམས་ཐོན་བྱུང་རིགས་ནས་ལས་བྱེད་པའི་འབྲེལ་ཡོད་ཐོབ་ཐང་བསྡོམས་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་ལས་ཤག་དང་འབྲེལ་ཆགས་བགོ་འགྲེམས་ཀྱི་སྒྲིག་གཞི། དོན་ཚན་12པའི་ནང་གསེས་གསུམ་པ་ནང་གསལ་དང་འབྲེལ་ཆགས་མ་ཐོབ་པར་ཁོངས་གཏོགས་གཏན་འབེབས་བཞིན་ཞུ་སྤྲོད་ཆོག་རྒྱུ་དང་གཞིས་ཁོངས་ཐོབ་ཐང་དང་རང་བདག་ཁང་པ་ཡོད་མེད་ལ་མ་ལྟོས་པར་ཐེངས་གཅིག་རེའི་གནས་རིམ་དེར་ད་ལྟའི་ལས་ཁུར་ཆུ་སྐབས་འབྲས་ཕོགས་ཇི་ཐོབ་ལོ་10འགྱུར་བའི་དངུལ་འབོར་འབྲེལ་ཆགས་དོད་དུ་ཞུ་སྤྲོད་ཆོག་ཀྱང་མང་ཐོས་ཚད་གཞི་གོང་གསལ་སྒྲིག་གཞི་དོན་ཚན་12པའི་ནང་གསེས་གསུམ་པ་ནང་གསལ་ལྟར། གསུམ་པ་ནང་གསལ་ལས་མ་བརྒལ་བ་བྱ་དགོས། འདི་རིགས་ལ་དེའི་རྗེས་འབྲེལ་ཆགས་ཀྱི་ཐོབ་ཐང་མེད་པ་དང་ཟླ་གཉིས་ནང་ཚུད་ལས་ཤག་ཕྱིར་འབུལ་ཞུ་དགོས། བཟོ་བཅོས་ཚིག་བརྗོད་འདི་སྤྱི་མོས་ཀྱིས་གཏན་ལ་ཕབ་རེད། དེ་བརྗོད་པ་གསུམ་པ་དང་གཏན་འབེབས་ཟིན་པ་ཡིན། དེ་རིང་གི་ལས་རིམ་ནང་གསལ་བྱ་བ་ཡིག་ཆ་53པ། གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས། འདེམས་བསྐོ་ལྷན་ཁང་གི་ཚོགས་གཙོའི་ཕོགས་དང་ཟུར་ཕོགས་ལས་དོན་ཕོགས་ཐོབ་ཐོབ་ཐང་གཞན་དག་ཅན་གྱི་སྒྲིག་གཞི་དོན་ཚན་16པ། བཟོ་བཅོས་ཚིག་བརྗོད་ལས་དོན་འབྲེལ་ཆགས་ཐོབ་ཐང་། ལས་བྱེད་འབྲེལ་ཡོད་ཐོབ་ཐང་ཡོད་པ་ཞིག་ཡིན་ན་འབྲེལ་ཡོད་སྤྱི་ཚོགས་དྲུང་ཆེའི་གནས་རིམ་གྱི་འབྲེལ་ཆགས་ཐོབ་རྒྱུ་དང་འབྲེལ་ཡོད་ཐོབ་ཐང་མེད་པ་ཞིག་ཡིན་ན་ལས་རྒྱུན་ཞབས་ལོ་5ཧྲིལ་པོ་ལོན་པ་ཞིག་ལ་འབྲེལ་ཆགས་ཐོབ་ཐང་ཡོད། དེ་མིན་འབྲེལ་ཆགས་གོ་སྒྲིག་མ་ཐུབ་བར་ཁོངས་གཏོགས་དུས་ནས་དུས་སུ་གཏན་འབེབས་དང་ཐོབ་རྒྱུ། འོན་ཀྱང་གཞིས་ཁོངས་དང་བླ་མའི་གཞུང་ཁོངས་རང་བདག་ཁང་པ་ཡོད་མཁན་ལ་འབྲེལ་ཆགས་དང་ཁོངས་ལས་དོད་ཐོབ་ཐང་མེད། ཕྱི་ལོ་2009ཟླ་བ་3པའི་ཚེས་24ཉིན་ལས་བྱེད་འདེམས་བསྐོ། ལས་བྱེད་འདེམས་ལྷན་གྱི་ཚོགས་གཙོར་ལས་ཁུར་ཞུ་བཞིན་པ་དང་དེའི་རྗེས་ལས་བྱེད་པ་ཡིན་མིན་ཞིག་ལས་བྱེད་འདེམས་ལྷན་གྱི་ཚོགས་གཙོ་བསྐོ་གཞག་གམ་འདེམས་ཐོན་བྱུང་རིགས་ནས་ལས་བྱེད་པའི་འབྲེལ་ཡོད་ཐོབ་ཐང་བསྡོམས་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་ལས་ཤག་དང་འབྲེལ་ཆགས་བགོ་འགྲེམས་ཀྱི་སྒྲིག་གཞི་དོན་ཚན་12པའི་ནང་གསེས་གསུམ་པ་ནང་གསལ་ལྟར་འབྲེལ་ཆགས་མ་ཐོབ་བར་ཁོངས་གཏོགས་གཏན་འབེབས་བཞིན་ཞུ་སྤྲོད་ཆོག་རྒྱུ་དང་གཞིས་ཁོངས་ཐོབ་ཐང་དང་རང་བདག་ཁང་པ་ཡོད་མེད་ལ་མ་ལྟོས་པར་ཐེངས་གཅིག་རེའི་གནས་རིམ་དེར་ད་ལྟའི་ལས་ཁུར་ཆུ་སྐབས་འབྲས་ཕོགས་ཇི་ཐོབ་ལོ་10འགྱུར་བའི་དངུལ་འབོར་འབྲེལ་ཆགས་དོད་དུ་ཞུ་སྤྲོད་ཆོག་ཀྱང་མང་ཐོས་ཚད་གཞི་གོང་གསལ་སྒྲིག་གཞི་དོན་ཚན་12པའི་ནང་གསེས་གསུམ་པ་ནང་གསལ་ལས་མ་བརྒལ་བ་བྱ་དགོས། འདི་རིགས་ལ་དེའི་རྗེས་འབྲེལ་ཆགས་ཀྱི་ཐོབ་ཐང་མེད་པ་དང་ཟླ་གཉིས་ནང་ཚུད་ལས་ཤག་ཕྱིར་འབུལ་ཞུ་དགོས། བཟོ་བཅོས་ཚིག་བརྗོད་འདི་སྤྱི་མོས་ཀྱིས་གཏན་ལ་ཕབ་རེད། འདི་བརྗོད་པ་གསུམ་པ་དང་གཏན་འབེབས་ཟིན་པ་ཡིན། དེ་རིང་གི་ལས་རིམ་ནང་གསལ་ཉ་པ། ཡིག་ཆ་54པ། གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས། བཙན་བྱོལ་བོད་མིའི་སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་རྩིས་ཞིབ་སྤྱི་ཁྱབ་པའི་ཕོགས་དང་ཟུར་ཕོགས་ལས་དོན་ཕོགས་ཐོབ་ཐོབ་ཐང་གཞན་དག་ཅན་གྱི་སྒྲིག་གཞི། དོན་ལ། བཙན་བྱོལ་བོད་མིའི་དོན་ཚན་16པའི་ནང་གསེས་བཟོ་བཅོས་ཚིག་བརྗོད་ལས་དོན་འབྲེལ་ཆགས་ཐོབ་ཐང་། ལས་བྱེད་འབྲེལ་ཡོད་ཐོབ་ཐང་ཡོད་པ་ཞིག་ཡིན་ན་འབྲེལ་ཡོད་སྤྱི་ཚོགས་དྲུང་ཆེའི་གནས་རིམ་གྱི་འབྲེལ་ཆགས་ཐོབ་རྒྱུ་དང་འབྲེལ་ཡོད་ཐོབ་ཐང་མེད་པ་ཞིག་ཡིན་ན་ལས་རྒྱུན་ཞབས་ལོ་5ཧྲིལ་པོ་ལོན་པ་ཞིག་ལ་འབྲེལ་ཆགས་ཐོབ་ཐང་ཡོད། དེ་མིན་འབྲེལ་ཆགས་གོ་སྒྲིག་མ་ཐུབ་བར་ཁོངས་གཏོགས་དུས་ནས་དུས་སུ་གཏན་འབེབས་ལྟར་ཐོབ་རྒྱུ། འོན་ཀྱང་གཞིས་ཁོངས་དང་བླ་མའི་གཞུང་ཁོངས་རང་བདག་ཁང་པ་ཡོད་མཁན་ལ་འབྲེལ་ཆགས་དང་ཁོངས་ལས་དོད་ཐོབ་ཐང་མེད། ཕྱི་ལོ་2009ཟླ་བ་3པའི་ཚེས་24ཉིན་སྤྱི་ཁྱབ་རྩིས་ཞིབ་ལས་ཁུངས་ཀྱི་རྩིས་ཞིབ་སྤྱི་ཁྱབ་པའི་ལས་ཁུར་ཞུ་བཞིན་པ་དང་དེའི་རྗེས་ལས་བྱེད་པ་ཡིན་མིན་ཞིག་སྤྱི་ཁྱབ་རྩིས་ཞིབ་ལས་ཁུངས་ཀྱི་རྩིས་ཞིབ་སྤྱི་ཁྱབ་པར་བསྐོ་གཞག་གམ་འདེམས་ཐོན་བྱུང་རིགས་ནས་ལས་བྱེད་པའི་འབྲེལ་ཡོད་ཐོབ་ཐང་བསྡོམས་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་ལས་ཤག་དང་འབྲེལ་ཆགས་བགོ་འགྲེམས་ཀྱི་སྒྲིག་གཞི་དོན་ཚན་12པའི་ནང་གསེས་གསུམ་པ་ནང་གསལ་ལྟར་འབྲེལ་ཆགས་མ་ཐོབ་བར་ཁོངས་གཏོགས་གཏན་འབེབས་བཞིན་ཞུ་སྤྲོད་ཆོག་རྒྱུ་དང་གཞིས་ཁོངས་ཐོབ་ཐང་དང་རང་བདག་ཁང་པ་ཡོད་མེད་ལ་མ་ལྟོས་པར་ཐེངས་གཅིག་རེའི་གནས་རིམ་དེར་ད་ལྟའི་ལས་ཁུར་ཆུ་སྐབས་འབྲས་ཕོགས་ཇི་ཐོབ་ལོ་10འགྱུར་བའི་དངུལ་འབོར་འབྲེལ་ཆགས་དོད་དུ་ཞུ་སྤྲོད་ཆོག་ཀྱང་མང་ཐོས་ཚད་གཞི་གོང་གསལ་སྒྲིག་གཞི་དོན་ཚན་12པའི་ནང་གསེས་གསུམ་པ་ནང་གསལ་ལས་མ་བརྒལ་བ་བྱ་དགོས། འདི་རིགས་ལ་དེའི་རྗེས་འབྲེལ་ཆགས་ཀྱི་ཐོབ་ཐང་མེད་པ་དང་ཟླ་གཉིས་ནང་ཚུད་ལས་ཤག་ཕྱིར་འབུལ་ཞུ་དགོས། བཟོ་བཅོས་ཚིག་བརྗོད་འདི་སྤྱི་མོས་ཀྱིས་གཏན་ལ་ཕབ་རེད། དེ་བརྗོད་པ་གསུམ་པ་དང་གཏན་འབེབས་ཟིན་པ་ཡིན། དེ་རིང་གི་ལས་རིམ་ནང་གསེས་ཏ་པ་ཡིན་པ་འདྲ། ཏ་པ། ཡིག་ཆ་55པ། གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས། དང་པོ། བཅའ་ཁྲིམས་དོན་ཚན་26པའི་འོག་སྲིད་སྐྱོང་དང་བཀའ་བློན་རྣམ་པའི་ཟླ་རེའི་ཕོགས་ཐོབ་ཟུར་ཕོགས་འགྲིམ་འགྲུལ་ཐོབ་ཐང་། མཚན་གནས་རྩ་ཕོགས་ཡིད་རྟོན་གུན་གསོག་ཕོགས་བསྡོམས་གནས་རིམ་གོང་འོག་གི་བར་ཆད་ཕྱོགས་བཞི་ཉིན་རེའི་ཟུར་ཕོགས་ཟུར་བརྗོད་བཅས་སྲིད་སྐྱོང་ལ་30475། ཕོགས་30745། གནས་རིམ་གོང་འོག་གི་བར་ཆད་135། ཕྱོགས་བཞི་ཉིན་རེའི་ཟུར་ཕོགས་རྒྱ་བལ་འབྲུག་གསུམ་ནང་ཧིན་སྒོར་720། ཕྱི་རྒྱལ་ནང་ཨ་སྒོར་40། བཀའ་བློན་རྣམ་པ་30205། རྩ་ཕོགས་ཕོགས་བསྡོམས་30205། གནས་རིམ་གོང་འོག་གི་བར་ཆད་135། རྒྱ་བལ་འབྲུག་གསུམ་ནང་ཕྱོགས་བཞི་ཉིན་རེའི་ཟུར་ཕོགས་710། ཕྱི་རྒྱལ་ཁག་ནང་ཨ་སྒོར་35། བསྐྱར་བཅོས་སྤྱི་མོས་ཀྱིས་གཏན་ལ་ཕབ། འདི་བརྗོད་པ་གསུམ་པ་དང་གཏན་འབེབས་ཟིན་པ་ཡིན། གཉིས་པ། བཅའ་ཁྲིམས་དོན་ཚན་50པའི་འོག་སྤྱི་འཐུས་ཀྱི་མཚན་མཐོང་ཐད་དུ་ཉིན་རེའི་ལས་དེབ་ཉིན་དེབ་ཀྱི་མཚན་གནས་མཚན་དེབ། ཉིན་རེའི་ལས་དེབ་ཟླ་རེའི་མཚན་དེབ་ཏུ་ལས་དེབ་དམ་གནས་རིམ་གོང་འོག་གི་བར་ཆད་ཕྱོགས་བཤད་ཉིན་རེའི་ཉིན་དེབ་སྤྱི་འཐུས་ཚོགས་གཙོ། མཚན་དེབ་3000། ཉིན་རེའི་ལས་དེབ་920་དང་33། ཟླ་རེའི་མཚན་དེབ་ཏུ་ལས་དེབ་དམ་300610། གནས་རིམ་གོང་འོག་གི་བར་ཆད་136། ཕྱོགས་བཤད་ཉིན་རེའི་ཟུར་ཕོགས་རྒྱ་བལ་འབྲུག་གསུམ་ནང་720། ཕྱི་རྒྱལ་ནང་ཨ་སྒོར་40། སྤྱི་འཐུས་ཚོགས་གཞོན་མཚན་དེབ་3000། ཉིན་རེའི་ལས་དེབ་911་33། ཟླ་རེའི་མཚན་དེབ་ཏུ་ལས་དེབ་དམ་300340། གནས་རིམ་གོང་འོག་གི་བར་ཆད་135། ཕྱོགས་བཤད་ཉིན་རེའི་ཉིན་དེབ་རྒྱ་བལ་འབྲུག་གསུམ་ནང་ཧིན་སྒོར་710། ཕྱི་རྒྱལ་ཁག་ནང་ཨ་སྒོར་40། སྤྱི་འཐུས་རྣམ་པ་མཚན་དེབ་3000། ཉིན་རེའི་ལས་དེབ་897། ཟླ་རེའི་མཚན་དེབ་ཏུ་ལས་དེབ་དམ་ཉིན་དེབ་9934། གནས་རིམ་གོང་འོག་གི་བར་ཆད་135། ཕྱོགས་བཤད་ཉིན་རེའི་ཉིན་དེབ་རྒྱ་བལ་འབྲུག་གསུམ་ནང་ཧིན་སྒོར་700། ཕྱི་རྒྱལ་ཁག་ནང་ཨ་སྒོར་35། ཤཱཀྱ་འཆི་མེད་ཀྱིས་གཏན་ལ་ཕབ་པ་རེད། དེ་བརྒྱད་པ་གསུམ་པ་དང་གཏན་འབེབས་ཟིན་པ་ཡིན། གསུམ་པ། བཅའ་ཁྲིམས་དོན་ཚན་65པ་དང་དོན་ཚན་98པ། དོན་ཚན་104། དོན་ཚན་109བཅས་ཀྱི་འོག་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས། དབུས་འོས་བསྡུ་འགན་འཛིན་རྣམ་པ་དང་རྩིས་ཞིབ་ཕྱི་ཕྱོགས་པ། ལས་བྱེད་འདེམས་ལྷན་ཚོགས་གཙོ་བཅས་ཀྱི་ཟླ་རེའི་ཕོགས་དང་ཟུར་ཕོགས། འགྲིམ་འགྲུལ་ཐོབ་ཐང་བཅས། མཚན་གནས། རྩ་ཕོགས། ཡིད་རྟོན་གུན་གསོག་ཕོགས་བསྡོམས། གནས་རིམ་གོང་འོག་གི་བར་ཆད། ཕྱོགས་བཤད་ཉིན་རེའི་ཉིན་དེབ་ཟུར་བརྗོད་བཅས། རྒྱ་བལ་འབྲུག་གསུམ་ནང་ཧིན་སྒོར། ཕྱི་རྒྱལ་ཁག་ནང་ཨ་སྒོར་བཅས། ཁྲིམས་ཞིབ་པ་ཆེ་བ་300746། རྩ་ཕོགས། ཕོགས་བསྡོམས་བསྡོམས་དེ་ག་རང་བཅས། གནས་རིམ་གོང་འོག་གི་བར་ཆད་བཅས། རྒྱ་བལ་འབྲུག་གསུམ་ནང་ཧིན་སྒོར། ཕྱོགས་བཤད་ཉིན་རེའི་ཉིན་དེབ་720བཅས། ཕྱི་རྒྱལ་ཁག་ནང་ཨ་སྒོར་40། ཁྲིམས་ཞིབ་པ་གཞན། རྩ་ཕོགས་300505། ཕོགས་བསྡོམས་དེ་ག་རང་བཅས། གནས་རིམ་གོང་འོག་གི་བར་ཆད་135། ཕྱོགས་བཤད་ཉིན་རེའི་ཉིན་དེབ་རྒྱ་བལ་འབྲུག་གསུམ་ནང་710། ཕྱི་རྒྱལ་ཁག་ནང་ཨ་སྒོར་35བཅས། དབུས་འོས་བསྡུ་འགན་འཛིན་དང་འགན་འཛིན་ལས་འཕར། རྩ་ཕོགས་ལས་300870བཅས། ཕོགས་དེ་ག་རང་བཅས། གནས་རིམ་གོང་འོག་གི་བར་ཆད་དེ་ག་རང་བཅས། རྒྱ་བལ་འབྲུག་གསུམ་ནང་ཧིན་སྒོར་700བཅས། ཕྱི་རྒྱལ་ཁག་ནང་ཨ་སྒོར་35། ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ། རྩ་ཕོགས་དེ་ལས་300870བཅས། ཕོགས་བསྡོམས་300870། གནས་རིམ་གོང་འོག་གི་བར་ཆད་135། རྒྱ་བལ་འབྲུག་གསུམ་ནང་ཧིན་སྒོར་700། ཕྱི་རྒྱལ་ཁག་ནང་ཨ་སྒོར་35། ཕྱོགས་བཤད་ཉིན་རེའི་ཉིན་དེབ་དེ། དེ་ག་ནང་རྩིས་ཞིབ་ཕྱི་ཕྱོགས་པ། རྩ་ཕོགས་དེ་ལས་300870། ཕོགས་བསྡོམས་300870། གནས་རིམ་གོང་འོག་གི་བར་ཆད་135། ཕྱོགས་བཤད་ཉིན་རེའི་ཉིན་དེབ་རྒྱ་བལ་འབྲུག་གསུམ་ནང་ཧིན་སྒོར་700། ཕྱི་རྒྱལ་ཁག་ནང་ཨ་སྒོར་35། འདི་ཤཱཀྱ་འཆི་མེད་ཀྱིས་གཏན་ལ་ཕབ་པ་རེད། ཅེས་བརྒྱད་པ་གསུམ་པ་དང་གཏན་འབེབས་ཟིན་པ་ཡིན། ལས་དོན་ཕོགས་ཐོབ་ཀྱི་རྩ་ཕོགས་གོང་གསལ་ལས་སྣེ་སོ་སོའི་རྩ་ཕོགས་ཐོབ་འབོར་གཞིར་བཟུང་མཛད་གཙོ་རྣམ་པའི་ཐོབ་ཐང་སྒྲིག་གཞིའི་ནང་གསལ་ཞབས་ལོ་རྩིས་སྐོར་གྱི་ཐོབ་རྒྱུ། ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་མིའི་ལས་བཅར་སྐབས་ཉིན་གྲངས་ཇི་འགོར་ལ་འདེམས་ལྷན་ཚོགས་གཙོའི་རྩ་ཕོགས་ཉིན་གྲངས་30ལ་རྩིས་སྐོར་གྱི་ཉིན་རེའི་ཐོབ་ཆ་ཇི་བཞིན་ལས་དེབ་ཏུ་ཞུ་སྤྲོད་ཆོག་རྒྱུ་དང་། ཟླ་རེར་མཚན་དེབ་སྒོར་1300ཐོབ་རྒྱུ། བཞི་པ། སྲི་ཞུའི་ལས་བྱེད་རྣམ་པ་ཡིད་རྟོན་གུན་གསོག་ནང་འཕར་སྐབས་མཛད་གཙོ་རྣམ་པ་ལའང་གཅིག་གྱུར་རང་བཞིན་གྱི་འཕར་རྒྱུ་དང་། དེ་ཡང་མཛད་གཙོ་རྣམ་པའི་རྩ་ཕོགས་དང་མཚན་དེབ་ལས་དེབ་བཅས་ལ་རྩིས་སྐོར་གྱི་ཐོབ་རྒྱུ། ཡིད་རྟོན་གུན་གསོག་འཕར་འབོར་ལ་གཞིགས་པའི་མཛད་གཙོ་རྣམ་པའི་མཚན་དེབ་ལས་དེབ་ཉིན་དེབ་འགྲིམ་འགྲུལ་ཟུར་ཕོགས་བཅས་སྤྱི་འཐུས་རྒྱུན་ལས་ཀྱིས་གཏན་འབེབས་གནང་དགོས། ལྔ་པ། སྲི་ཞུའི་ལས་བྱེད་རྣམ་པ་ཕོགས་རིམ་བསྐྱར་བཅོས་སྐོར་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པའི་ཕོགས་ཀྱང་དུས་ནས་དུས་སུ་སྤྱི་འཐུས་གྲོས་ཚོགས་ཚོགས་མི་ཡིན་ན་གྲོས་ཚོགས་ནས་དང་། དེ་མིན་སྤྱི་འཐུས་རྒྱུན་ལས་ནས་སྤར་ཆ་གནང་དགོས། སྤྱི་འཐུས་རྒྱུན་ལས་ནས་ཕྱིས་སུ་གྲོས་ཚོགས་ཚོགས་སྐབས་གྲོས་ཚོགས་ནས་བཀའ་འཁྲོལ་ཞུ་དགོས། དྲུག་པ། ཚད་རིམ་སྒྲིག་གཞི་འདི་ཡི་ཕྱི་ལོ་2016ཟླ་བ་4པའི་ཚེས་1ནས་རྩ་འཛིན་ལག་བསྟར་ཞུ་དགོས། འོན་ཀྱང་ཕྱོགས་བཤད་ཉིན་རེའི་ཟུར་ཕོགས་སུ་ཉིན་དེབ་རྒྱ་བལ་འབྲུག་གསུམ་ནང་ཕྱི་ལོ་2017ཟླ་བ་4པའི་ཚེས་1ནས་རྩ་འཛིན་འགོ་འཛུགས་བྱ་རྒྱུ། བདུན་པ། སྒྲིག་གཞི་འདི་ལ་བསྐྱར་བཅོས་ནང་དགོས་སྐོར་སྤྱི་འཐུས་མང་མོས་ཀྱིས་བསྐྱར་བཅོས་གནང་བར་སྲིད་སྐྱོང་གིས་ཆོག་མཆན་མིང་རྟགས་འགོད་དགོས་ཅེས། འདི་བརྒྱད་པ་གསུམ་པ་དང་གཏན་འབེབས་ཟིན་པ་ཡིན། དེ་རིང་གི་ལས་རིམ་གཉིས་པ། ཁྲིམས་བཟོའི་ལས་དོན་བརྒྱད་པ་གསུམ་པ་དང་གཏན་འབེབས་ཁག་ཡོངས་སུ་རྫོགས་པ་གྲུབ་པ་ཡིན། དེ་རིང་ལས་རིམ་བཞི་པ། བཀའ་ཤག་གི་གསལ་བཤད་ཐོག་བགྲོ་གླེང་ཟིན་པར་དཔལ་ལྡན་སྲིད་སྐྱོང་མཆོག་གི་ལན་འདེབས་གསལ་བཤད། དཔལ་ལྡན་སྲིད་སྐྱོང་མཆོག། དཔལ་ལྡན་ཚོགས་གཙོ་མཆོག། བཀའ་ཤག་གི་ལན་འདེབས་གསལ་བཤད་གནང་ཡག་དུས་ཚོད་གནང་བ་དེ་ལ་ཐོག་མར་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། གཞི་རྩའི་ད་ང་ཚོ་ཉི་མ་དགུ་ཙམ་རིང་ག་ལ་བཀུར་འོས་སྤྱི་འཐུས་རྣམ་པ་ནས་ཆ་ཤས་ལེན་སྟངས་རེད། ཉི་མ་དང་པོ་རང་ཞུས་པ་ཡིན། འདུག་སེ་བྱས་ཡོང་དུས་སྐབས་རང་ནས་དེ་བོད་ནང་གི་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་སྒང་ལ་ཆ་ཤས་ལེན་ཡོང་དུས་སྒང་གཏིང་ཟབ་པོ་དོན་དག་ཡོད་པ། ཨ་ནི་དངོས་གནས་རང་སློབ་གསོ་ལེན་ཆོག་ཡ་གི་དེ་འདྲའི་དགོངས་པ་བྱུང་སོང་བྱས་ཅིག་ཞུས་པ་ཡིན། ད་ལན་ཉི་མ་དགུ་རྗེས་ལ་ཡིན་པ་ཡིན་ནའི་ཡང་ཨ་ནི་བསྐྱར་དུ་འདུག་དོ་སྣང་དང་ཚོར་སྣང་ཅིག་ག་རེ་བྱུང་སོང་ན། ད་ལན་གྲོས་ཚོགས་ནང་ལ་བཀུར་འོས་སྤྱི་འཐུས་རྣམ་པ་གསར་པ་23ཕེབས་བསྡད་ཡོད་རེད། རྙིང་པ་22ཙམ་ཡོད་རེད། འདི་ནང་ད་ལན་དངོས་གནས་རང་ཆ་ཚང་པ་ཞིག་ཕེབས་ཤག་བསམ་བསམ་ཞིག་གཞི་རྩའི་ང་ཚོའི་སྐྱབས་གནས་དགེ་འདུན་གྱི་སྡེ་བྱས་བྱས་ཨ་ནི་ཆོས་བརྒྱུད་ཁག་གི་སྐུ་ཚབ་ཡོད་པའི་ཐོག་ཨ་ནི་བུད་མེད་སྐུ་ཚབ་ཡིན་པ་ཡིན་ནའི་ཡང་ད་11་12ཞིག་དེ་ཕེབས་བསྡད་ཡོད་རེད། ད་ག་ནང་བཞིན་བུད་མེད་ནུས་སྟོབས་འཕེལ་ཡག་སྐོར་ནས་ད་ལན་ཆ་ཤས་ལེན་མཁན་མང་ཙམ་བྱུང་བ་དེ་ཡར་རྒྱས་ཀྱི་རྣམ་པ་རེད་བསམ་གྱི་འདུག་ད་ག་ནང་བཞིན་བོད་ནས་གསར་དུ་འབྱོར་མཁན་ཚོ་ཡིན་པ་ཡིན་ནའི་ཡང་ད་ལྟ་ང་ཚོ་དེ་གྲོས་ཚོགས་ནང་ལ་གསར་འབྱོར་ཐོབ་ཐང་ཡོད་རེད་ཡོད་མ་རེད་བྱས་བྱས་ཨ་ནི་དེ་ལས་གཞི་རྩའི་ད་བགྲོ་གླེང་བྱུང་བར་བྱུང་དགོས་གལ་རེད། གསར་དུ་འབྱོར་མཁན་ཡིན་པ་ཡིན་ནའི་ཡང་ཐོག་ཁོ་བརྒྱ་ཆ་དེ་མ་སོང་ན་བརྒྱ་ཆ་མཐོ་པོ་དེ་ནང་ནས་བཀའ་ཤག་སྐབས་15པའི་ནང་ལ་ཡིན་ནའི་ཡང་ལོ་20མཚམས་ལ་ཨ་ནི་བཀའ་བློན་ཅིག་ཡིན་པ་ཡིན་ནའི་ཡང་ཨ་ནི་གསར་དུ་འབྱོར་མཁན་བཀའ་བློན་ཅིག་དེ་བསྐོ་བཞག་བྱས་བསྡད་ཡོད་རེད། དེ་ལ་ཡིན་པ་ཡིན་ནའི་ཡང་བཀའ་ཤག་ནས་ནས་སྲིད་སྐྱོང་ནས་བསམ་བློ་བཏང་བྱས་ཨ་ནི་ལོ་20མཚམས་ནས་ཁོ་ཏན་ཏན་རང་བཀའ་ཤག་ནང་ལ་ཡིན་པ་ཡིན་ནའི་འཛིན་སྐྱོང་འགན་རྩ་ཆེ་ཤོས་འདི་ནང་ལ་ཨ་ནི་གསར་འབྱོར་གྱི་སྐུ་ཚབ་ཅིག་དགོས་ཀྱི་འདུག་ཞེས་བསམ་བློ་བཏང་བྱས་བསྐོས་བཞག་པ་ཅིག་ཡིན། ད་ག་ནང་བཞིན་དམིགས་བསལ་ད་ལན་དོ་སྣང་ཡག་ག་ཅིག་ག་རེ་བྱུང་སོང་ན། དེ་སྔ་ཡིན་པ་ཡིན་ན་གཞིས་ཆགས་སྐོར་ནས་གསུངས་ཡོང་དུས་སྒང་ལ་གཞིས་ཆགས་རང་ལ་བཞུགས་མཁན་ཨ་ནི་བཀུར་འོས་སྤྱི་འཐུས་རེ་གཉིས་ཅིག་ལས་མེད་པ་རེད། ད་ལན་ཡང་འདུག་དོ་སྣང་བྱས་ཡོང་དུས་སྒང་ལ་གཞིས་ཆགས་རང་ལ་གཏན་འཇགས་བཞུགས་མཁན་རང་ནས་སྐུ་ཚབ་མ་ཉུང་བ་ཅིག་ཕེབས་ཤག་དེ་ཡིན་དུས་གཞིས་ཆགས་སྐོར་ནས་གསུངས་ཡོང་དུས་སྒང་ལ་དངོས་གནས་རང་ཚོར་བ་ལྡན་པོ་གཅིག་པོ་མེད་པ་བྱས། དོན་དང་ལྡན་པ་ས་གནས་གནས་སྟངས་མཁྱེན་པའི་ཐོག་ནས་དཔེ་མཚོན་དྲངས་གསུངས་ཡོང་དུས་སྒང་ལ་ཏན་ཏན་རང་ཨ་ནི་གཞིས་ཆགས་སྲ་བརྟན་དང་གཙོས་པའི་ཨ་ནི་ན་གཞོན་རེད། སྤྱི་ཡོངས་ལ་གཞིས་ཆགས་ལ་ཡོད་པའི་ཨ་ནི་ཕན་ཐོགས་ཡག་གི་ཨ་ནི་དགོངས་ཚུལ་གནང་ཐུབ་ས་རེད་བསམ་བསམ་ཞིག་གི་ཨ་ནི་ཡང་ཚོར་བ་ཞིག་བྱུང་སོང་། ད་ག་ནང་བཞིན་ད་ཕྱི་རྒྱལ་ཁག་ནས་སྐུ་ཚབ་ཡོད་པའི་ཐོག་ཨ་ནི་བཀུར་འོས་སྤྱི་འཐུས་ནང་ལ་ཡིན་པ་ཡིན་ནའི་ཡང་ཤེས་འཇོན་ལྡན་པ་ཕྱི་རྒྱལ་ཁག་ལ་ཕེབས་མྱོང་མཁན་དེ་འདྲས་མང་དག་ཅིག་ཡོད་དུས་སྒང་ལ་ཨ་ནི་སྤྱི་ཡོངས་ནས་ཨ་ནི་བོད་ནང་གི་གནས་སྟངས་རེད། ཕྱི་རྒྱལ་རེད། གཞིས་ཆགས་རེད། རྡ་རམ་ས་ལ་རེད། ཁྲིམས་དང་སྒྲིག་གཞི་གང་ཅིའི་ཐོག་ནས་ཡིན་པ་ཡིན་ནའི་ཡང་གཏིང་ཟབ་པོ་ཞེ་དྲག་བྱུང་སོང་། ད་ག་ནང་བཞིན་ལས་བསྡོམས་ཕྱག་རོགས་བཀའ་བློན་རྣམ་པ་ཚོ་གི་ལས་བསྡོམས་ཨ་ནི་ང་ཚོས་དེ་སྙན་སེང་ཞུ་དགོས་ཀྱི་ཡོད་རེད། ཨ་ནི་ལས་བསྡོམས་ཕུལ་བ་གཞིར་བཟུང་དེ་ནས་དགོངས་ཚུལ་ཨ་ནི་ནོར་བ་མ་འགྲིག་པ་འགྲིག་པ་ལ་བསྔགས་བརྗོད་ཚང་མ་ཕུལ་ཡོང་དུས་སྒང་ལ་ང་ཚོ་བཀའ་ཤག་ཐོག་ནས་ཡིན་པ་ཡིན་ནའི་ཕྱི་གསལ་ནང་གསལ་ཐོག་ནས་ནོར་འཁྲུལ་ཤོར་བ་དེ་ལ་དགོངས་སེལ་དང་སྦྲགས། ནོར་མེད་ན་ནོར་མེད་ཟེར་བྱས་ཅིག་ཡང་ཐད་ཀར་ཞུས་བསྡད་ཀྱི་ཡོད། དེ་སྔ་བཀའ་ཤག་ནས་ཡིན་པ་ཡིན་ན་ཨ་ནི་ངའི་ཁ་ནས་ཅིག་ཤོར་བ་རེད། ངས་བཤད་པ་ཡིན། ཡིད་ཆེས་བྱས་པ་ཡིན། དང་པོ་སླེབས་ཡོང་དུས་སྒང་ལ་ད་ང་ལོ་ལྔ་འདི་སྙན་པོ་དང་འཇམ་པོ་བཤད་བྱས་འགྲོ་འདོད་ཡོད་བྱས་བྱས་ཞུས་པ་ཡིན། ཐོག་མ་དང་པོ་ལས་ང་ཚོ་བོད་རིགས་སྤུན་ཟླ་གཅིག་པ་རེད། ད་སྙན་པོ་འཇམ་པོ་བྱས་ཕྱིན་བཞག་པ་ཡིན་པ་ཡིན་ན་བོད་ནང་ལ་བོད་མི་ལ་མིག་དཔེ་ཡག་པོ་ཡོང་གི་རེད། རྒྱ་ནག་ལ་ཡིན་པ་ཡིན་ནའི་ལྟ་དུས་སྒང་ལ་དངོས་གནས་རང་མང་གཙོ་ལྡན་པ་ཆེ་མཐོང་ལྡན་པ་འདུག་བསམ་བྱས། རྒྱལ་སྤྱི་ཐོག་ནས་རྒྱ་གར་ཐོག་ནས་ཡིན་པ་ཡིན་ནའི་བོད་མི་སྒྲིག་འཛུགས་ད་ག་ནང་བཞིན་གྲོས་ཚོགས་ར་བ་ནང་བགྲོ་གླེང་བྱེད་པའི་སྐབས་ལ་སྙན་པོ་འཇམ་པོ། མཐུན་པོ། ད་མཐུན་སྒྲིལ་དགོས་ཀྱི་ཡོད་རེད་བ། གཅིག་སྒྲིལ་རྣམ་པ་ཐོག་ནས་ཨ་ནི་ང་ཚོ་འགྲོ་བཞག་པ་ཅིག་ཡིན། ད་ལན་ཁ་སང་ང་སྲི་ཞུ་ལས་བྱེད་པ་ལ་ཞུས་བཞག་པ་ཡིན། ད་ལན་བཀའ་ཤག་ཐོག་ནས་དྲང་པོ་བྱེད་ཀྱི་ཡིན། ནན་པོ་བྱེད་ཀྱི་ཡིན་ཞེས་བྱས་འགྲོ་བསྡད་ཡོད། དེ་སོང་ཡོང་དུས་སྒང་ལ་ནི་ཡང་ལན་དེ་ལ་ཕྱི་གསལ་ནང་གསལ་བྱེད་བྱས་མ་འགྲིག་པ་གསུངས་པ་ཡིན་པ་ཡིན་ན་དྲང་པོ་བྱེད་དགོས་ཀྱི་ཡོད་རེད། དགོངས་སེལ་ཞུ་དགོས་ཀྱི་ཡོད་རེད། ནོར་འཁྲུལ་དེ་ཡར་རྒྱས་གཏང་དགོས་ཀྱི་ཡོད་རེད། ཡིན་ནའི་ཡང་འགྲིག་པ་དེ་ལ་འགྲིག་མི་འདུག་ཟེར་བ་ཡིན་པ་ཡིན་ན་ཡང་ནན་པོ་བྱས་བྱས་འགྲིག་ཡོད་ཞེས་བྱས་ཞུ་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ཨ་ནི་འདི་གས་གཞི་བཞག་པའི་ཐོག་ནས་ཨ་ནི་ཆ་ཤས་ལེན་པ་དེ་ལ་དངོས་གནས་རང་སླར་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་རྣམ་པ་ཚང་མ་ལ་བསྔགས་བརྗོད་ཞུ་ཡ་ཡིན། ད་ང་ཚོ་ལོ་ལྔ་མན་ཙམ་ནང་ལ་ཕྱར་གྲུ་མཉམ་འདེགས་ཐོག་ནས་ཕྱག་ལས་གནང་དགོས་ཀྱི་ཡོད་དུས་སྐབས་ལ་རྣམ་པ་ཚོ་ཐོག་ནས་ད་ལྟ་བར་དུ་རྒྱབ་སྐྱོར་ཡག་པོ་གནང་སོང་ལ་བཀའ་ཤག་ལ། ཨ་ནི་ང་ཚོ་བཀའ་ཤག་ཐོག་ནས་ཡིན་པ་ཡིན་ནའི་ཡང་ཕྱག་རོགས་བཀའ་བློན་རྣམ་པ་ཚང་མ་ངོས་ནས་ཤེས་འཇོན་ཉམས་མྱོང་གང་ཅིའི་ཐད་ནས་ཡིན་པ་ཡིན་ནའི་ཡང་ཚད་དང་ལྡན་པ་ཅིག་ཡོད་པ་ངོས་འཛིན་གྱི་ཡོད་ལ། ཨ་ནི་ཧ་ལས་པའི་སྐུ་ལས་སྐྱོན་གྱི་རེད། འདི་གས་ལ་ཨ་ནི་ཁོ་ལམ་ལྷོང་ཡིན་ནའི་ཡང་འགྲོ་གི་ཡོད་པའི་རེ་བ་ཞུ་གི་ཡོད། རྣམ་པ་ཚོ་ནས་རྒྱབ་སྐྱོར་གནང་གི་རེད་བསམ་གྱི་འདུག་ཐོག་མའི་འཆར་གཞི་ལ་ངས་ཁ་སང་དེ་བཀུར་འོས་སྤྱི་འཐུས་ཁག་ནས་གནད་དོན་གལ་ཆེ་ཁ་ཤས་ཅིག་ལ་ཨ་ནི་དགོངས་ཚུལ་གསུངས་པ་ལྟར་ད་ག་རང་བཀའ་ཤག་གི་ལན་འདེབས་གསལ་བཤད་གནང་དགོས་མེད་ན་བསམ་ཟིན་ནས་ཡང་ཁ་སང་བཀུར་འོས་སྤྱི་འཐུས་གཅིག་ནས་ཨ་ནི་དུས་ཚོད་བཞེས་བྱས་ཡིག་ཆ་དང་སྦྲགས་བྱས་ཡང་དྲི་བ་ཅིག་མང་པོ་དྲི་བ་འགའ་ཤས་ཤིག་ཡང་གླེང་སློང་བྱུང་སོང་། བྱུང་ཚར་བའི་གཞུག་དང་སོ་ད་ང་ལོ་ལྔ་ཉམས་མྱོང་དེ་རེད། སྤྱི་ཚོགས་འཁྲུག་པོ་ཡིན་དུས་སྐབས་ལ་གྲོས་ཚོགས་ར་བ་གཅིག་བཤད་ཚར་བའི་གཞུག་ལ་ཚགས་པར་ནང་བཤད་ཚར་ལ་མ་ཚར་ལ་ཚགས་པར་ནང་མར་ཐོན་ཡོང་གི་རེད། ཐོན་ཡོང་དུས་སྒང་ལ་ཡང་འདི་ད་ག་རང་གྲོས་ཚོགས་ར་བ་ལྷག་བྱས་ ཡང་ང་ཚོ་སྲིད་སྐྱོང་ཐོག་ནས་ཡིན་པ་ཡིན་ནའི་ཡང་བཀའ་ཤག་ཐོག་ནས་གསལ་བཤད་མ་བྱས་ན་མ་འགྲིག་ངེས་བཟོ་འདྲ་ཞིག་དང་པོ་དེ་འདི་ཡིན། བཀའ་བློན་བསྐོ་ཡ་དེ་སྐོར་འདི་རེད། ཁ་སང་བཀུར་འོས་སྤྱི་འཐུས་ནས་ཨ་ནི་སྐབས་12པའི་བཀའ་བློན་བསྐོ་སྟངས་ཀྱི་ཡིག་ཆ་ཆ་ཚང་རེ་རེ་བྱས་ཀྱི་འགྲེམས་སྤེལ་གནང་སོང་། སྤྱི་འཐུས་ཐུབ་བསྟན་ལུང་རིགས་ལགས་ལས་རིམ་རྣམས་ཀྱང་གསུངས། དཔལ་ལྡན་ཚོགས་གཙོ་མཆོག་ཁ་སང་སྒེར་གྱི་གསལ་བཤད་དུས་ཚོད་ཞུས་བྱས་མར་ཞུས་བཞག་པ་དེ་ལ་ཡ་ལན་དགོས་ཡོད་ད་ཞུ་ཡས་མེད། དེ་ལ་ཡ་གསལ་བཤད་གནང་པ་ཡིན་ནའི་དེ་ལ་ཡ་དགག་བྱ་ཞུ་ཡས་མེད། མེད་དེ་ཡིན་ནའི་ཁྲིམས་སྒྲིག་གཞི་གཞིར་བཟུང་འགྲོ་དགོས་དུས་ག་ནས་སྤྱི་འཐུས་སྒེར་གྱི་གསལ་བཤད་ལ་ཡ་བགྲོ་གླེང་གནང་དགོས་ཀྱི་ཡོད་ན། དོན་ཚན་43པའི་འོག་དེ། དོན་ཚན་དང་པོ་ཀ་ཁ་ག་གཉིས་པ་ཞེས་བྱས་ཡོད་རེད། དེའི་ནང་ལ་ཡ་དོན་ཚན་དང་པོ་དེ། གཞུང་འབྲེལ་དང་སྤྱི་འཐུས་སྒེར་སུ་རུང་གིས་གསལ་བཤད་འགྲེལ་བརྗོད་བྱས་ཟིན་འཕྲལ། སྤྱི་འཐུས་སུ་རུང་གིས་གཤམ་གསལ་གྲོས་འཆར་གང་རུང་འདོན་ཆོག་ཞེས་བྱས། བགྲོ་གླེང་དགོས་པའི་གྲོས་འཆར་ཅིག་འདོན་དགོས་ཡོད་རེད། དེ་འདོན་པ་ཡིན་ན་ཨ་ནི་བགྲོ་གླེང་གནང་ཡ་ཡོད་རེད། ཁ་པ་དེ་ནང་དུ་ཡོད་རེད། དང་པོ་དེ་ལ་ཡ་ཀ་དེ་ལ་ཡ་བློ་ངེས་བྱུང་སོང་ཟེར་ཡ་གྲོས་ཆོད་བཞག་དགོས་ཡོད་རེད། ཤོག་གྲངས་48ལ་འདུག་ཁ་པ་དེ་ལ་ཡ་གསལ་བཤད་འགྲེལ་བརྗོད་ནང་གསལ་པོ་མ་བྱུང་བའི་དོན་གནད་དམིགས་བཀར་གང་རུང་ཐོག་བསྐྱར་དུ་འགྲེལ་བརྗོད་དམ་ཡིག་ཆ་ཡང་ན་སྤྱི་འཐུས་སམ་སྲིད་སྐྱོང་བཀའ་བློན་ཞིག་གིས་གསལ་བཤད་བྱེད་དགོས་ཞེས་བྱས། ད་འདི་གང་དེ་ལ་ཡ་དང་པོ་ལྟར་ན་གྲོས་འཆར་གང་རུང་འདོན་ཆོག་ཟེར་ཏོ། དེ་གྲོས་འཆར་གང་ཡང་རུང་བ་ཅིག་བཏོན་བྱས་ནི་གསལ་བཤད་གནང་དགོས་ཡོད་རེད། དེ་ཡིན་པ་སོང་ཙང་ངས་འདི་ལས་རིམ་ཡོང་སྟངས་ཐོག་ལ་ཡ་ལས་རིམ་རྣམ་གཞག་དེ་ཕུལ་བ་ཡིན། གལ་སྲིད་ཚོགས་གཙོས་ཀྱིས་དེ་ཡང་མ་སྲིད་སྐྱོང་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡ་གསལ་བཤད་གནང་ཡ་གོ་སྐབས་གནང་གི་ཡོད་པ་ཡིན་ན། སྒྲིག་གཞི་འདིའི་ཕྱི་ལོགས་ནས་གནང་གི་ཡོད་པ་སོང་ཙང་ང་ཡི་དུས་ཚོད་གནང་རོགས་གྱིས། ང་ཡི་དེ་བགྲོ་གླེང་ཞུ་ཡག་གི་འདོད་པ་ཡོད་ཞེས་བྱས་འོ་འདི་ཞུ་ཡ་ཡིན། ཐུགས་རྗེ་གནང་། རྩ་བའི་ལས་རིམ་རྣམ་གཞག་བསྟན་དགོས་རེད། ལས་རིམ་རྣམ་གཞག་བསྟན་མཁན་གྱི་གང་ཟག་གི་ཐོག་ནས་ཡང་ཆ་རྐྱེན་ཁག་ཅིག་ཡོད་རེད། འདི་ནི་ལས་རིམ་འདི་འདྲའི་སྟེང་དུ་འགྲོ་ན་འགྲིག་གི་མི་འདུག་ལས་རིམ་འདི་འདྲ་ཅིག་ཕེབས་དགོས་ཀྱི་འདུག་ཟེར་ཡ་གི་དགོངས་ཚུལ་ཅིག་གསུང་དགོས་རེད། ཐེངས་འདི་ད་ལྟ་ཚོགས་གཙོའི་ཐོག་ནས་དཔལ་ལྡན་སྲིད་སྐྱོང་མཆོག་ལ་ཁ་སང་བཀའ་ཤག་གིས་ད་གསལ་བཤད་དང་འབྲེལ་བའི་ཐོག་ལ་ལན་འདེབས་གསལ་བཤད་གནང་དགོས་ཡ་རིགས་དེ་ཚོ་གནང་ཐུབ་ན་ཡག་མི་འགྲོ་བསམ། དེ་འདྲའི་ཐོག་ནས་ཞུ་ཡ་ཡིན། དེ་ནི་དགོངས་དཔྱད་གནང་ཐུབ་ན་ལས་རིམ་འགྲོ་སྟངས་ཀྱི་ཐོག་ནས་དེ་ཕན་ཐོགས་འདུག་ཟེར་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་ཐོག་ནས་འགྲིག་གི་མི་འདུག་ཞེས་བྱས་བཀའ་གསལ་བོ་ཕེབས་པ་ཡིན་ན། ཨ་ནི་ངས་ཁ་སང་བཀུར་འོས་སྤྱི་འཐུས་གསུངས་བཞག་པ་འདི་ལ་ངས་གསལ་བཤད་འདི་ཕྱིར་འཐེན་བྱེད་ཀྱི་ཡིན། མ་གཏོགས་གཅིག་པའི་ཁ་སང་ཡིག་ཆ་འདི་གའི་ཚང་མ་འགྲེམས་སྤེལ་བྱས་བྱས་ཡང་སྲིད་སྐྱོང་ཐོག་ནས་གསལ་བཤད་བྱས་ཡོད་མ་རེད་ཞེས་བྱས་གྲོས་ཚོགས་ར་བ་དེ་ནས་འགྲོ་བ་ཡིན་ན་རྩ་བ་ནས་ཁས་ལེན་བྱས་མེད། ཡིག་ཆ་དང་ཆ་ཚང་འགྲེམས་སྤེལ་བྱས་བྱས་དཔང་རྟགས་ཆ་ཚང་ཡོད་ཅེས་ཞུ་ཡ་ཡིན། བདེན་པ་ཡིན་པ་དེ། དེ་སོང་ཙང་དཔལ་ལྡན་ཚོགས་གཙོ་ཐུགས་ཐག་ག་རེ་གཅོད་པའི་ད་ག་རང་ཞུ་གི་ཡིན་མ་གཏོགས་ཡིག་ཆ་དང་ཆ་ཚང་དེ་ཁུངས་བྱས་སླེབས་ཡོད། ཁ་སང་ཡིག་ཆ་གཅིག་ལ་འགྲེམས་སྤེལ་བྱས་ཡོད་མ་ཡིག་ཆ་བཞི་འགྲེམས་སྤེལ་བྱས་ཡོད། ད་ག་ནང་བཞིན་ཁྲིམས་དཔོན་བསྐོ་ཡ་ཐོག་ནས་ཡིན་པའི་འགྲེམས་སྤེལ་ཞུ་ཡ་ཡོད་ཅེས་ཞུ་ཡ་ཡིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་སྤྱི་འཐུས་ཏིས་ཞུ་དང་མི་འདོན་མི་འབོད་མ་བྱས་བར་དུ་ཡང་གཞན་ཡོད་མ་རེད། སྤྱི་འཐུས་བློ་བཟང་ཆོས་འབྱོར་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་གི་ཐོག་ནས་ཨ་ནི་ཐག་གཅོད་མ་གནང་བའི་གོང་ལ་ཨ་ནི་གསུང་གི་འདུག་དཔལ་ལྡན་ཚོགས་གཙོ་མཆོག་གིས་ཁ་ཐག་གཅོད་གསལ་པོ་གནང་རོགས་གནང་། གྲོས་ཚོགས་ནང་ལོགས་ལ་ལས་རིམ་འགྲོ་སྟངས་ཀྱི་ཐོག་ནས་མཚམས་རེ་བློ་གཟུ་བོར་གནས་པའི་ཐོག་ནས་ལས་རིམ་རྣམ་གཞག་དེ་འདྲ་ཕན་མཁན་ཡོང་གི་འདུག་མཚམས་རེ་འོང་སོ་སོ་གི་འདོད་ཕྱོགས་དང་མཐུན་མིན་གྱི་ཐོག་ནས་ལས་རིམ་རྣམ་གཞག་དེ་འདྲ་ཕན་མཁན་ཡོང་གི་འདུག་དེ་འདི་འགྲིག་གི་འདུག་ཏག་ཏག་མཐུན་གྱི་ཡོད་མེད་དེ་ད་སོ་སོའི་དགོངས་དཔྱད་གནང་ཡ་རེད། ཚོགས་འདུའི་འགྲོ་ལུགས་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་གི་ཐོག་ནས་ ལས་རིམ་རྣམ་གཞག་བཏོན་གྱི་ཡོད་ཟེར་དུས་ཐད་ཀར་ཚོགས་གཙོས་ལེན་དགོས་ཀྱི་ཡོད་རེད། མ་གཏོགས་དེ་བཀག་ས་ཡོད་མ་རེད། དེ་འདི་དེ་ཚོགས་གཙོས་ལེན་པ་རེད། ཡིན་ན་ཡང་ལས་རིམ་རྣམ་གཞག་བཏོན་པ་ལས་སླ་པོ་ཡོད་མ་རེད། སྒྲིག་གཞི་ནང་ལོགས་ལ་འགྲོ་སྟངས་ཅིག་ཡོད་རེད། དེ་ངས་ལུང་འདྲེན་ཞུས་ན། ལེའུ་ད་ལྟ་ཚོགས་འདུའི་འགྲོ་ལུགས་ཀྱི་ལས་དོན། ཚོགས་འདུའི་འགྲོ་ལུགས་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ལེའུ་16པ་ལས་རིམ་རྣམ་གཞག་ཟེར་དེ་རེད། དོན་ཚན་73པ་ལས་རིམ་རྣམ་གཞག་གི་བསམ་འཆར། དང་པོ། སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་ལས་དོན་གོ་རིམ་དང་སྟངས་འཛིན་བྱེད་ཕྱོགས་བཅའ་ཁྲིམས་དང་སྒྲིག་གཞི་ཁག་ཡང་ན་རྒྱུན་ཁྱོང་སྲོལ་ལུགས་དང་འགལ་བའམ་འགལ་བ་དོགས་པ་བྱུང་ཚེ་ལས་རིམ་གང་ཡིན་དེ་འགོ་འཛུགས་བྱ་ཉེའམ་བྱས་མ་ཐག་སྤྱི་འཐུས་སུ་རུང་གིས་ལས་རིམ་རྣམ་གཞག་གི་བསམ་འཆར་འདོན་ཆོག་ཟེར་གཅིག་དེ་རེད། གཉིས་པ་དེ་ལས་རིམ་རྣམ་གཞག་གི་བསམ་འཆར་ལ་སྔོན་བརྡ་མ་དགོས་ཤིང་ཐད་ཀར་ཚོགས་གཙོའི་བཀའ་འཁྲོལ་དང་སྦྲགས་བསམ་འཆར་འདོན་འཐུས། གསུམ་པ་དེ། ལས་རིམ་རྣམ་གཞག་གི་བསམ་འཆར་ནང་ཚོགས་གཙོས་གཏན་འབེབས་བྱས་པའི་ལས་རིམ་དེ་བཅའ་ཁྲིམས་སམ་སྒྲིག་གཞི་ཡང་ན་རྒྱུན་ཁྱོང་སྲོལ་ལུགས་གང་དང་འགལ་བའམ་འགལ་བ་དོགས་པའི་གནས་ཚུལ་དང་དེའི་ཚབ་ཏུ་ལས་རིམ་ཇི་འདྲ་དགོས་པའི་བསམ་འཆར་གཞི་གསལ་པོ་བསམ་འཆར་འདོན་མཁན་གྱིས་མདོར་བསྡུས་སུ་བརྗོད་དགོས། ལས་རིམ་ག་འདྲ་དགོས་ཀྱི་ཡོད་མེད་ཅིག་ཡོད་རེད་བ། བཞི་པ་དེ་བཅའ་ཁྲིམས་སམ་སྒྲིག་གཞི་དོན་ཚན་གང་དང་འགལ་བའམ་འགལ་བ་དོགས་པ་ཡང་ན་རྒྱུན་ཁྱོང་སྲོལ་ལུགས་གང་དང་འགལ་བའི་གནས་ཚུལ་ཁ་གསལ་མེད་པ་དང་མི་འགལ་བའི་བྱེད་ཕྱོགས་ཀྱི་ཐབས་ལམ་འདི་ཡིན་གསལ་པོ་མེད་རིགས་ལ་ངོས་ལེན་མི་དགོས་ཤིང་གསལ་པོ་ཡོད་ན་བསམ་འཆར་ངོས་ལེན་ཐོག་ཚོགས་གཙོས་དགོངས་དཔྱད་ཀྱིས་ཐག་གཅོད་གཤམ་གསལ་གང་རུང་གནང་རྒྱུ། ད་ཚོགས་གཙོའི་ཐག་གཅོད་འདི་རེད། ཀ་པ། བསམ་འཆར་ངོས་ལེན་མི་འོས་པའི་ལས་རིམ་སྔོན་མ་རང་འཇགས་འགྲོ་དགོས་རྒྱུ། གསུམ་པ་དེ། གཉིས་པ་དེ་ཁ་པ། བསམ་འཆར་ངོས་ལེན་གྱི་ལས་རིམ་བསྐྱར་བཅོས་སམ་འཆར་གཞི་བྱ་རྒྱུའམ་ཡང་ན་སྒྲིག་གཞི་དོན་ཚན་གང་རུང་ཚོགས་ཐེངས་དེར་རྩིས་མེད་བྱ་རྒྱུ། དེའི་གི་འགན་དབང་དེ་ཚོགས་གཙོ་ལ་ཡོད་རེད། གསུམ་པ་ག་པ་དེ་ལ། བསམ་འཆར་ངོས་ལེན་འོས་མིན་རྟོག་ཞིབ་ཆེད་འབྲེལ་ཡོད་ལས་རིམ་གནས་སྐབས་ཕར་འགྱངས་ཀྱི་ལས་རིམ་འོག་མ་འགོ་འཛུགས་བྱ་རྒྱུ། དེ་གཅིག་རེད། མཐའ་མ་དེ། ལྔ་པ་དེ་ལས་རིམ་རྣམ་གཞག་གི་བསམ་འཆར་ཐོག་ཚོགས་གཙོས་ཐག་གཅོད་གང་གནང་ལ་ཆ་འཇོག་བྱ་རྒྱུ་ལས་བགྲོ་གླེང་མི་ཆོག་འདི་རེད། འདི་ཡིན་དུས་ཚོགས་གཙོའི་ཐག་གཅོད་འདི་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་གིས་གསལ་བཤད་དང་འབྲེལ་བའི་ཐོག་ལ་དོན་གནད་ཆ་ཚང་གསུངས་གནང་རོགས་གནང་། དེའི་རྗེས་ལ་བཀུར་འོས་སྤྱི་འཐུས་ཀྱིས་གོ་སྐབས་ལེན་པ་ཡིན་ན་གོ་སྐབས་ཕུལ་ཡ་ཡིན་ཞུ་ཡ་ཡིན། ད་ལས་རིམ་འདི་མུ་མཐུད་ནས་མར་ཕེབས་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀའ་བློན་ལན་འདེབས་གསལ་བཤད་ལ་དུས་ཚོད་གནང་བ་ཐུགས་རྗེ་གནང་ཞུ་ཡ་ཡིན། ད་གཞི་རྩའི་ངེད་ཀྱིས་ཡང་བཤད་ཞུ་དགོས་ཡ་ཡོད་མ་རེད། སྐབས་15པའི་བཀའ་བློན་འོས་མི་བསྐོས་པའི་སྐབས་ལ། བཀུར་འོས་སྤྱི་འཐུས་ནས་ལས་རིམ་རྣམ་གཞག་དང་སྦྲགས་བཀའ་འདྲི་ག་རེ་གནང་བ་རེད་ཟེར་ན། དཔྱ་ཁྲལ་ལག་དེབ་ཡོད་དམ་མེད། ད་རང་རེད། དྲི་བ་འདི་རེད། ལོ་རྒྱུས་ནང་ལ་དཔྱ་ཁྲལ་ལག་དེབ་དགོས་རེད། དེ་སྔ་བཀའ་ཤག་དེ་སྔ་བཀའ་བློན་ཁྲི་པ་གིས་བཀའ་བློན་བསྐོ་བའི་སྐབས་ལ་དཔྱ་ཁྲལ་ལག་དེབ་ཡོད་པ་བྱེད་དགོས་རེད། ད་ལན་དཔྱ་ཁྲལ་ལག་དེབ་མི་འདུག་ཨ་ནི་དཔྱ་ཁྲལ་ལག་དེབ་དགོས་རེད་གསུང་ཡ་གཙོ་བོ་འདི་རེད། འདིའི་ཐོག་ལ་ཨ་ནི་ཁ་སང་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་ད་ག་རང་ཞུས་པ་ཡིན། ང་ལ་དེ་ཡིག་ཆུང་ཞིག་སླེབས་པ་རེད། ཡིག་ཆུང་སླེབས་ནས་ང་སྒེར་དྲུང་སླེབས་པ་རེད། འདི་གཞིར་བཟུང་བཀའ་ཤག་སྐབས་15པའི་འོས་མི་བཏོན་ཡ་འདི་བཀའ་ཤག་སྐབས་14པའི་འོས་མི་བཏོན་སྟངས་གཞི་བཞག་པའི་ཐོག་འགྲོ་བ་ཡིན། བཀའ་ཤག་སྐབས་14པའི་གི་འོས་མི་བཏོན་སྟངས་འདི་བཀའ་ཤག་སྐབས་13པ་གཞི་བཞག་པའི་ཐོག་འགྲོ་བ་རེད། དེ་ཞུས་པ་ཡིན། འདིའི་སྔོན་ལ་བཀའ་ཤག་སྐབས་12འགྲོ་བ་རེད། ཡིན་ན་ཡང་བཀའ་ཤག་སྐབས་14པའི་སྐབས་ལ་དཔྱ་ཁྲལ་ལག་དེབ་ཕུལ་མེད། ཨ་ནི་བཀུར་འོས་སྤྱི་འཐུས་གྲོས་ཚོགས་ནང་ཡོད་རེད། བཀའ་ཤག་སྐབས་17པའི་སྐབས་ལ་འོས་མི་བཏོན་མཁན་སྲིད་སྐྱོང་དོ་བདག་རང་ཡིན། དེ་དུས་སྐབས་ལ་དཔྱ་ཁྲལ་ལག་དེབ་ཕུལ་ཡོད་མ་རེད། དཔྱ་ཁྲལ་ལག་དེབ་སྐོར་རྩ་བ་ནས་ཡོད་མ་རེད། འདི་ནང་ལ་ག་རེ་ཕུལ་ཡོད་རེད་ཟེར་ན། མཚན། འཁྲུངས་ལོ། འཁྲུངས་ཚེས་མ་རེད་ད། འཁྲུངས་ལོ། ད་ལྟའི་བཞུགས་ཡུལ། ད་ལྟའི་ཕྱག་ལས། ལོ་རྒྱུས་སྙིང་བསྡུས། འདི་ཕུལ་ཡོད། བཀའ་ཤག་སྐབས་14པའི་སྐབས་ལ་དཔྱ་ཁྲལ་ལག་དེབ་ཡོད་མ་རེད། ཨ་ནི་བཀའ་ཤག་སྐབས་14པའི་སྐབས་ལ་བཀུར་འོས་སྤྱི་འཐུས་ཡོད། དེ་དུས་ཀྱི་ལས་རིམ་རྣམ་གཞག་བཏོན་ཡོད་མ་རེད། དཔྱ་ཁྲལ་ལག་དེབ་དགོས་ཡོད་གསུངས་ཡོད་མ་རེད། བཀའ་བློན་རྣམ་པ་ཚང་མ་གཏན་འབེབས་བྱས་པ་རེད། ད་བཀའ་ཤག་སྐབས་15པའི་གི་འོས་མི་བཏོན་ཡོང་དུས་སྐབས་ལ་དཔྱ་ཁྲལ་ལག་དེབ་དགོས་རེད། ག་རེ་གསུངས་པ་རེད་ཟེར་ན། དེ་སྔ་བཀའ་ཤག་ལ་དཔྱ་ཁྲལ་ལག་དེབ། བཀའ་བློན་རྣམ་པ་འོས་མི་ལ་དཔྱ་ཁྲལ་ལག་དེབ་ཟུར་ལ་ཁུངས་ཀྱི་ཡོད་རེད་གསུངས་རེད། དེ་སྔ་མི་འདུག་ཞུས་པ་ཡིན། དེ་བྱས་བྱས་ཁ་སང་བཀུར་འོས་སྤྱི་འཐུས་ནས་སྐབས་12པ་ནང་ལ་འདུག་བྱས་བྱས་ནི་ཁོ་རང་གི་ཡིག་ཆ་དང་སྦྲགས། ཨ་ནི་དེ་དཔྱ་ཁྲལ་ལག་དེབ་ཚང་མ་བཏོན་གནང་བ་རེད། དེ་ངས་ངོས་ལེན་ཞུ་གི་ཡོད། ང་ཟེར་ང་དེ་ལངས་བསྡད་ཡོད་རེད། ང་ལ་ཡིག་ཆུང་ཞིག་སླེབས་པ་རེད། ངས་ཞུས་པ་ཡིན། ཡིག་ཆ་གོ་སྒྲིག་བྱེད་མཁན་སྒེར་དྲུང་བྱེད་དགོས་པ་རེད། ཁོ་རང་གིས་བཀའ་ཤག་སྐབས་14ལ་མི་འདུག་13ལ་མི་འདུག་12ལ་མི་འདུག་ཞེས་གསུངས་ཡོང་དུས་ཁ་ལ་ངས་12ཀྱིས་ཞུས་པ་ཡིན། དེ་གི་ངོས་ལེན་ཞུ་གི་ཡོད་ད། ཡིན་ནའི་ཡང་འགྲོ་སྟངས་ལ་བཀའ་ཤག་སྐབས་15་གི་འོས་མི་ཁུངས་ཡོང་དུས་ག་ལ་བཀའ་ཤག་སྐབས་14་པས་ག་རེ་གནང་འདུག་ལྟ་དགོས་གོ། འགྲོ་སྟངས་འགྲོ་ལུགས་ངས་དེ་ལྟ་དགོས་རེད་མ་གཏོགས་ད་ལོ་10་50་དེ་བསྡད་པ་ཡིན་ན་ལོ་50་ལ་བཀའ་བློན་བསྐོ་སྟངས་འདྲ་མིན་སྣ་ཚོགས་བྱུང་ཡོད་རེད། བཀའ་ཤག་སྐབས་15་པ་ཁུངས་ཡོང་དུས་ག་ལ་བཀའ་ཤག་སྐབས་15་པ་ཁུངས་པ་དེ་འདི་རེད། འདི་ནང་ལ་མཚན། འཁྲུངས་ལོ། ད་ལྟའི་བཞུགས་ཡུལ། ད་ལྟའི་ཕྱག་ལས། ལོ་རྒྱུས་སྙིང་བསྡུས་ད་ག་རང་རེད། དཔྱ་ཁྲལ་ལག་དེབ་ཡོད་མ་རེད། ད་བཀའ་ཤག་ད་བཀའ་ཤག་14་པ་འདི་དེ་ཁུངས་ཡོང་དུས་ག་ལ་ད་བཀའ་ཤག་ཐུག་ས་དེ་ག་བ་རག་ལས་འདོད་ཟེར་ན། ད་བར་འདུམ་དང་མ་སོང་ན་ཐག་གཅོད་བྱེད་མཁན་དེ་བཀའ་ཤག་13་པ། བཀུར་འོས་སྤྱི་འཐུས་བཀའ་ཤག་13་ལ་ཡོད་རེད། བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་གི་འོས་མི་བསྣམས་ཕེབས་པ་རེད། འདི་ནང་ལ་ག་རེ་བཀོད་འདུག་འདི་གཞི་བཟུང་འགྲོ་འདུག་འགྲོ་མི་འདུག་གཟིགས་དགོས་གོ། ལམ་ལུགས་ཟེར་ནས་ཟེར་དུས་འདི་དངོས་བཀའ་ཤག་འགྲོ་དགོས་གོ། བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་གིས་བཀའ་བློན་བཀའ་ཤག་སྐབས་གསུམ་པའི་སྐབས་13་པའི་ཁུངས་པའི་ནང་ལ་ག་རེ་འདུག་ཟེར་ན། དང་པོ། མཚན། འཁྲུངས་ལོ། ད་ལྟའི་བཞུགས་ཡུལ། ད་ལྟའི་ཕྱག་ལས། ལོ་རྒྱུས་སྙིང་བསྡུས། དཔྱ་ཁྲལ་ལག་དེབ་མི་འདུག་ཅེས་ཞུ་ཡ་ཡིན། བཀའ་ཤག་སྐབས་13་པ་སྐབས་ལ་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་གིས་བཀའ་བློན་བསྐོས་པའི་ནང་ལ་བཀའ་ཤག་དཔྱ་ཁྲལ་ལག་དེབ་མི་འདུག་ད་བཀུར་འོས་སྤྱི་འཐུས་ག་རེ་གསུངས་པ་རེད་ཟེར་ན། དཔྱ་ཁྲལ་ལག་དེབ་དགོས་རེད། དེ་སྔ་བཀའ་ཤག་ལ་བཀའ་བློན་རྣམ་པ་ཚོ་དཔྱ་ཁྲལ་ལག་དེབ་ཡོད་ཀྱི་ཡོད་རེད་གསུངས་རེད། བཀའ་ཤག་སྐབས་13་ལ་མི་འདུག་བཀའ་ཤག་སྐབས་14་ལ་མི་འདུག་འདི་སོང་ཙང་བཀའ་ཤག་སྐབས་15་ལ་མེད་པའི་བྱས་བྱས་སླེབས་པ་རེད། ལམ་ལུགས་ལག་བསྟར་བྱེད་ཀྱི་འགྲོ་བསྡད་ཡོད། གཅིག་འདི་རེད། འདི་དུས་ག་ལ་ཞུས་པ་ཡིན། དཔྱ་ཁྲལ་ལག་དེབ་དང་དོགས་སེལ་རྩ་ནས་མེད། གང་ཡིན་ཟེར་ན། དེ་བཀའ་བློན་འོས་མི་གསུམ་དྲུང་ཆེ་ལས་ཐོག་རེད། དྲུང་ཆེ་ལས་ཐོག་ཡིན་དུས་ག་ལ་ཕོགས་དཔྱ་ཁྲལ་ལག་དེབ་ཡོད་པའི་ཐོག་ཐོབ་ཕོགས་ནས་4%་བཅག་བྱས་ཟླ་བ་རེར་ཕུལ་བསྡད་ཀྱི་ཡོད་རེད། གསུམ། སྤྱི་འཐུས་འོས་མི་ཡོད་མེད་ནི་སྤྱི་འཐུས་གནང་ཚར་མཁན་སྤྱི་འཐུས་ལས་ཐོག་གསུམ་འདི་རེད། སྤྱི་འཐུས་འོས་མི་ཡིན་དུས་ཁོང་དཔྱ་ཁྲལ་ལག་དེབ་ཡོད་པའི་ཐོག་ནས་འོས་མི་ཆགས་ཀྱི་ཡོད་རེད་མ་གཏོགས་འོས་མེད་ཐོག་ནས་འོས་མི་ཆགས་ཀྱི་མ་རེད། བདུན་པ་འདི་དེ་སྔ་བཀའ་བློན་གནང་བཞག་པ་ད་ལྟ་བཀའ་བློན་འོས་མི་ཕེབས་ཡོད་དུས་བཀའ་བློན་གནང་ཡོང་དུས་ཁོང་ཡང་ཟླ་བ་རེ་རེ་ལ་དཔྱ་ཁྲལ་ལག་དེབ་4%་ཕུལ་ཡོང་དུས་ཁོང་ལ་དཔྱ་ཁྲལ་ལག་དེབ་ནང་ཕུལ་མཁན་བརྒྱ་ཆ་མཐོ་ཤོས་དེ་ལས་བྱེད་པ་ཆགས་ཡོང་གི་ཡོད་རེད། དཔྱ་ཁྲལ་ལག་དེབ་ཡོད་པ་རང་ངོས་འཛིན་རོགས་གནང་། གང་ཟེར་དྲུང་ཆེ་གསུམ་ཨ་ནི་སྤྱི་འཐུས་གསུམ་ད་ག་ནང་བཞིན་བཀའ་བློན་གནང་མྱོང་མཁན་གཅིག་ཡིན་དུས་སྐབས་ལ་དོགས་པ་དགོས་མ་རེད་ཞེས་བྱས་ནས་ད་ག་རང་དོགས་ཟོན་རྩ་ནས་མེད་པའི་ཐོག་ནས་འགྲོ་བ་རེད། ད་འདི་ནས་སང་ཉིན་སྐོར་ལ་གནས་ཚུལ་ག་རེ་ལངས་པ་རེད་ཟེར་ན། ད་བཀུར་འོས་ང་ཚོ་བཀའ་བློན་འོས་མི་གཅིག་གི་འཁྲུངས་ཚེས་སྐོར་ནས་འགྲོ་བ་རེད། འདི་དུས་གང་ལ་ཡང་ང་དེ་གྲོས་ཚོགས་ལ་དགོངས་སེལ་དང་སྦྲགས་ག་རེ་ཞུས་ཡིན་ཟེར་ན། དེ་དབུ་སྐོར་རྩ་ནས་མེད། དེ་དངོས་གནས་རང་ང་ཚོའི་ནོར་འཁྲུལ་རང་ཤོར་ཤག་གང་ཡིན་ཟེར་ན། བཀའ་ཤག་སྐབས་14་པའི་ནང་ལ་འཁྲུངས་ལོ་བྲིས་ཤག་མ་གཏོགས་འཁྲུངས་ཚེས་བྲིས་མི་འདུག་བཀའ་ཤག་སྐབས་13་པ་ནང་ལ་ཟམ་གདོང་རིན་པོ་ཆེ་གི་དེ་བཀའ་བློན་འོས་མི་སྐབས་ལ་འཁྲུངས་ལོ་བྲིས་ཤག་མ་གཏོགས་འཁྲུངས་ཚེས་བྲིས་མི་འདུག་ད་བཀའ་ཤག་སྐབས་12་པ་ནང་ལ་བཀའ་བློན་ཁྲི་པ་གི་འཁྲུངས་ཚེས་འདུག་དེ་སྐབས་13་ནང་འགྱུར་བ་བཏང་ཤག་འགྱུར་བ་བཏང་གནང་མཁན་དེ་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་འགྱུར་བ་བཏང་གནང་ཤག་དེ་བྱས་རྗེས་བཀའ་ཤག་སྐབས་13་འོས་མི་ནང་ལ་འཁྲུངས་ལོ་བྲིས་བྱས། ཨ་ནི་དེ་ལ་འཁྲུངས་ཚེས་མེད་མཁན་གྱི་འོས་མི་འདུག་དེ་ན་འཁྲུངས་ཚེས་ཡོད་མཁན་འདུག་འཁྲུངས་ཚེས་མེད་མཁན་འདུག་དེ་སོང་ཙང་བཀའ་ཤག་སྐབས་13་པ་ནང་ལ་འཁྲུངས་ལོ་བྲིས་ཡོད་ན། ད་ག་གཞི་བཟུང་བཀའ་ཤག་སྐབས་14་པའི་འཁྲུངས་ལོ་བྲིས་པ་རེད། བཀའ་ཤག་སྐབས་15་པའི་འཁྲུངས་ལོ་བྲིས་པ་རེད། དེ་སོང་ཙང་གྲོས་ཚོགས་ལ་དབུ་སྐོར་རྩ་བ་ནས་བཏང་རྒྱུ་མ་བྱུང་། འཁྲུངས་ཚེས་བྲིས་དེ་སྔ་ནས་12 13 14་ལ་བྲིས་ཡོད་ན་ང་ཚོས་བྲིས་ཀྱི་རེད་མ་གཏོགས་གཅིག་དེ་ལ་སྦས་གསང་བྱེད་དགོས་ཆེད་མེད། གཙོ་བོ་ཞུ་ཡས་འདི། ལངས་ནས་ངས་ཞུ་ཡས་གཅིག་འདི། ད་བཀུར་འོས་སྤྱི་འཐུས་ཀྱིས་དཔྱ་ཁྲལ་ལག་དེབ་དགོས་རེད། འཁྲུངས་ཚེས་དགོས་ཀྱི་ཡོད་རེད་ཟེར་གསུང་གི་ཡོད་ན། བཀའ་ཤག་སྐབས་13་པ་ལ་གསུང་དགོས་རེད་བ། བཀའ་ཤག་སྐབས་13་འོས་མི་ནང་ལ་འཁྲུངས་ལོ་ལས་མི་འདུག་བ། བཀའ་ཤག་སྐབས་14་པས་བཏོན་པའི་སྐབས་ལ་དཔྱ་ཁྲལ་ལག་དེབ་དགོས་རེད། འཁྲུངས་ཚེས་དགོས་རེད་གསུང་དགོས་རེད། གསུང་ཡོད་མ་རེད། ད་15་སྒང་ལ་གསུང་དགོས་རེད། འདི་ག་རེ་རེད། ད་དྲང་བདེན་དང་ཁྲིམས་དང་སྒྲིག་གཞི་གཞི་བཟུང་དང་དེ་གའི་ཐོག་ནས་ཕེབས་དགོས་ཀྱི་ཡོད་པ་ཡིན་ན། ད་12 13 14 15་ཚང་མ་ལ་དྲང་བདེན་གནང་དགོས་རེད་མ་གཏོགས། ད་ལྟའི་བཀའ་ཤག་ལ་མ་འགྲིག་པ་བྱས། དེ་སྔ་བཀའ་ཤག་འགྲིག་པ་བྱས་ན་འགྲིག་གི་མ་རེད་བ། ཞུ་ཡ་གཅིག་འདི། ད་འདིའི་ཐོག་ལ་དཔལ་ལྡན་ཚོགས་གཙོ་མཆོག་དུས་ཚོད་རྐྱེན་གྱིས་ངས་ཞེ་དྲག་ཞུ་གི་མེད། དེ་ནས་ད་ད་ལྟ་དེ་ལ་ གཅིག་དེ་ག་རེ་གསུངས་རེད་ཟེར་ན། ད་དེ་ཁྲིམས་དཔོན་གྱི་འོས་མི་ཁུངས་པ་ཡིན་ནའི་རེད། ད་འོས་བསྡུ་ལྷན་ཁང་གི་ལས་རོགས་ཀྱི་འོས་མི་ཁུངས་པ་ཡིན་ནའི་རེད། སྲིད་སྐྱོང་གིས་ཚོགས་གཙོ་གི་གདེང་འཇོག་སྒང་ལ་ཡིག་སྐོགས་དེ་བཞག་གི་འདུག་འགྲོ་སྟངས་འགྲོ་ལུགས་ཅིག་ཡོད་རེད། འདི་ནང་ལ་ཚོགས་དྲུང་བརྒྱུད་ནས་མ་གཏོགས་ཚོགས་གཙོ་ལ་ཡིག་སྐོགས་ཕུལ་ཆོག་གི་མ་རེད་གསུང་ཡ་དེ་རེད། ད་འོས་མི་ག་འདྲས་ཅིག་བསྐོས་པ་ཡིན་ནའི་འདི་ལ་ཚོགས་ཆུང་ཅིག་ཡོད་རེད། ཚོགས་ཆུང་ནང་སུ་ཡོད་རེད་ཟེར་ན། ཁྲིམས་དཔོན་ཆེ་བ། ཚོགས་གཙོ་ཚོགས་གཞོན། སྲིད་སྐྱོང་མི་བཞི་ཞེས་པའི་ཚོགས་ཆུང་ཞིག་ཡོད་རེད། ཚོགས་ཆུང་གི་རྩ་འཛིན་ཡིག་ཆ་ཅིག་ཡོད་རེད། ད་ག་རེ་ག་རེ་བྱེད་དགོས་མིན་ག་འདྲས་ག་འདྲས་བྱེད་མིན་རྩ་འཛིན་ཡིག་ཆ་ཅིག་ཡོད་རེད། རྩ་འཛིན་ཡིག་ཆ་ཆ་ཚང་ཞུ་མ་དགོས་པ་བྱས། དང་པོ་ང་ཚོ་ཚོགས་ཆུང་ནང་སུ་བསྐོ་གི་ཡིན་པས། ཚོགས་ཆུང་ག་རེ་ག་རེ་གནང་དགོས། འོས་མི་ག་འདྲས་བདམས་ཆ་ཚང་བྱས། འདིའི་ནང་ལ་སྲིད་སྐྱོང་ལ་ཐད་ཀར་འགན་ཞིག་སྤྲད་བཞག་ཡོད་རེད། འདི་ནང་ག་རེ་ཡོད་རེད་ཟེར་ན། འོས་གཞི་འདེམས་སྒྲུག་ཚོགས་ཆུང་གི་ལས་དོན་གྲུབ་མཚམས་གསང་གནས། ཁ་སང་ངས་འདི་ཡིག་སྐོགས་འདི་གསང་བ་རེད་ཟེར་འདུག་གསང་བ་ག་རེ་བྱས་འདྲ་རེད་ཟེར་འདུག་དེ་ཚོགས་ཆུང་གི་གསང་གནས་ཟེར་ལབ་ཤོད། གསང་གནས་ཐོག་འོས་གཞི་མཚན་གཞུང་ཡིག་སྐོགས་ཆུང་བའི་ནང་དམ་འབྱར་དང་། ཡིག་སྐོགས་ཆུང་བའི་ནང་དམ་འབྱར་དང་། ཡིག་ཆ་ཁག་ཡིག་སྐོགས་ཆེ་བའི་ནང་། ཡིག་ཆ་ཁག་འདི་གི་ཡིག་སྐོགས་ཆེ་བའི་ནང་ཐུམ་སྒྲིལ་དམ་དམ་འབྱར་གྱིས་སོ་སོར་སྲིད་སྐྱོང་ལ་ཕུལ་རྒྱུ་བྱས་ཡིན་ཏེ། ཚོགས་ཆུང་སུ་བསྐོས་པ་ཡིན་པ་ཡིན་ནའི་ཡང་ཡིག་སྐོགས་འདི་ཐད་ཀར་སྲིད་སྐྱོང་ལ་ཕུལ་དགོས། བཀའ་དྲུང་ཕུལ་ཆོག་གོ་མ། སྒེར་དྲུང་ཕུལ་ཆོག་གོ་མ། དེ་གསང་གནས་རེད། གསང་བ་ཡོད་རེད། གསང་བ་ཡོད་དགོས། ངས་རྒྱུ་འབྲས་ཞུ་ཆོག་གང་ཡིན་ཟེར་ན་འདི་ནང་ལ་འོས་མི་བསྐོས་ཡོད་རེད། འོས་མི་དེ་སུ་ཡིན་དང་མིན་ཕྱི་ལོགས་ལ་ཁྱབ་པ་ཡིན་ན་གྲོས་ཚོགས་ནང་འོས་བླུག་ཡ་ཁྱད་པར་འགྲོ་གི་ཡོད་རེད། དེ་སོང་ཙང་གསང་བ་ཉར་དགོས་ཀྱི་ཡོད་རེད། དེ་སོང་ཚོགས་དྲུང་ཁོ་རང་ཚོ་ཡིན་པ་ཡིན་ནའི་ཆེད་དུ་ང་སྲིད་སྐྱོང་རང་ཐུག་བྱས་ཡིག་སྐོགས་དེ་གནང་གི་རེད་མ་གཏོགས་སུ་གང་ལ་གནང་གི་མ་རེད། སྲིད་སྐྱོང་ལ་འགན་ཆེན་པོ་ཞིག་ཡོད་རེད། གང་ཚོགས་ཆུང་གི་འོས་མི་འདི་གི་ཡིག་སྐོགས་བླུགས་དེ་སྲིད་སྐྱོང་ལག་པ་མ་གཏོགས་སྲིད་སྐྱོང་ལག་པ་གཞན་ལ་ཕུལ་ཆོག་གི་མ་རེད། སྲིད་སྐྱོང་སུ་ལ་ཕུལ་དགོས་རེད་ཟེར་ན། གསན་རོགས་གནང་། སྲིད་སྐྱོང་གིས་སྤྱི་འཐུས་ཚོགས་གཙོ་སྦྲེལ་པོར་ཕུལ་རྒྱུ་ཟེར་ཡོད་རེད། སྲིད་སྐྱོང་གིས་སྤྱི་འཐུས་ཚོགས་གཙོ་སྦྲེལ་པོར་ཕུལ་རྒྱུ་ཟེར་ཡོད་རེད། སྲིད་སྐྱོང་གིས་ཚོགས་དྲུང་བརྒྱུད་ཚོགས་གཙོ་ཕུལ་རྒྱུ་ཡོད་མ་རེད། ང་ཚོ་བཀའ་བསྡུར་གྱི་བྱུང་སོང་། འདི་གང་ཅི་འདྲ་རེད་ཟེར་དུས་སྒང་ལ་ཡིག་སྐོགས་འདི་གསང་བ་རེད། ཡིག་སྐོགས་འདི་ན་འོས་མི་ཡོད་རེད། འོས་མི་འདི་སྲིད་སྐྱོང་གིས་ཚོགས་ཆུང་གནང་ཚར་བའི་གཞུག་ལ་གསང་བ་བྱེད་ཅིང་ཉི་མ་གཉིས་གསུམ་བདུན་ཕྲག་གཉིས་གསུམ་ཡིན་ནའི་གསང་བ་ཞིག་ཉར་དགོས་ཀྱི་རེད། ཡིག་སྐོགས་འདི་བརླག་པ་ཡིན་དཔེ་བསགས་དགོས་རེད། ཕྱིས་ཧ་གོ་འགྲོ་གི་རེད། ཡིག་སྐོགས་འདི་མི་གཅིག་བརྗེ་པོ་རྒྱག་ཡིན་ན་དཔེ་བསགས་དགོས་རེད། གང་ཡིན་ཟེར་ན་ཚོགས་དྲུང་ལ་ཕུལ་ན་འགྲིག་གི་རེད། ལས་སླ་མདོག་ཁ་གསུངས། ཚོགས་དྲུང་ཕུལ་བྱས་ད་ནང་ང་ཚོགས་དྲུང་ངོ་ཤེས་པ་ཡིད་ཆེས་ཆ་ཚང་ཡོད་ད། ཡིན་ནའི་ང་ལ་དེ་བཀའ་བཏང་བཞག་ཡོད་དེ་ལ། ཚོགས་གཙོ་སྦྲེལ་པོར་ཕུལ། ཚོགས་དྲུང་ལ་ཕུལ་བྱས་ཡིག་སྐོགས་དེ་བརྗེ་པོ་བརྒྱབ་པ་ཡིན་ན། དང་སོང་སྐར་མ་གཅིག་ནང་བརྗེ་པོ་རྒྱག་མཁན་ཡོད་རེད། ཡིག་སྐོགས་བརྗེ་པོ་བརྒྱབ་བྱས་དེ་ཚོགས་གཙོ་གིས་ཡིག་སྐོགས་ནོར་འཁྱོག་ཅིག་མར་ཀློག་བྱས་ང་ཚོ་ཚང་མ་ཕྱག་བརྡབས་བྱས་ཁྲིམས་དཔོན་ཅིག་བསྐོས་བྱས་ཕྱག་བརྡབས་ཚར་བའི་ཤུལ་སྐར་མ་གཉིས་ལ་གནས་ཚུལ་འཛམ་གླིང་ཐོན་ཚར། ཐོན་ཚར་བའི་ཤུལ་མ་རེད་ཤག་ཡིག་སྐོགས་ནོར་ཤག་ལ་རྙོག་དྲ་ཆགས་ན། འདིའི་རྐྱེན་གྱིས་སྲིད་སྐྱོང་གིས་ཡིག་སྐོགས་འདི་གསང་བ་ཉར་བའི་ཐོག་ནས་ཚོགས་གཙོ་ལ་ཕུལ་དགོས་ཀྱི་ད། ཁ་སང་ག་རེ་གསུངས་ཟེར་ན། འདི་ཁ་སང་ཚོགས་དྲུང་ལ་ཕུལ་སོང་བ་ཟེར། ངས་ཚོགས་དྲུང་ལ་ཕུལ་ཡོད་མ་རེད་ད། ཡག་པོ་གསན་རོགས་གནང་། ཚོགས་གཙོ་གིས་ཚོགས་དྲུང་ཡིག་སྐོགས་འདི་བཞེས་རོགས་ཟེར། ང་ཡར་བླངས་ཚར། ང་ད་ག་རང་ཕུལ་ཡ་རང་རེད། ངའི་འགན་ད་ག་རང་རེད། ཡིན་ནའི་ཚོགས་གཙོ་གིས་ཚོགས་དྲུང་ལེན་ཤོག་ཟེར་ལབ་པ་ཡིན་ན་ཚོགས་གཙོ་གི་གསུང་ཡིན་ཙང་ངས་ཚོགས་གཙོ་གི་གསུང་ཡིན་ཙང་གནང་གི་ཡོད་རེད་མ་གཏོགས་ངའི་འགན་འདི་ཚོགས་གཙོ་ལ་ཕུལ་ཡ་རང་རེད། གང་ཟེར་འདི་སྲིད་སྐྱོང་དང་ཚོགས་གཙོ་བར་ལ་མ་གཏོགས་གཞན་ལག་པ་ཤོར་ཆོག་གི་ཡོད་མ་རེད། འགྲོ་སྟངས་བྱས་པ་ཡིན་ན་སྲིད་སྐྱོང་གིས་ཡིག་སྐོགས་འདི་ཚོགས་གཙོ་ཕུལ་ཚར་བ་དང་ཚོགས་གཙོ་གི་ལམ་སང་ཁ་སྔོག་བྱས་ལམ་སང་འོས་ཤོག་བླུག་དགོས་ཀྱི་ཡོད་རེད། འདི་སོང་ཙང་ཁ་སང་ང་ཚོ་གང་ཟག་ཁྲིམས་དཔོན་འོས་ཤོག་བླུག་པའི་སྐབས་ལ་ཚོུད་11་དང་སྐར་མ་15་ལ་བྲིས་ཡོད་རེད། ལས་རིམ་གཞན་ཁྲིམས་དཔོན་བསྐོ་ཡ་ཡིན་ཟེར་འཁོད་རེད། ཚོུད་11་སྐར་མ་15་ལ་ངའི་ལས་འགན་ཕ་གི་ཕུལ་ཡ་རེད། ང་ཀྲུང་བསྡད་དེ་བསྡད་ལ། དེ་སོང་ཙང་དེ་ལམ་སྟོན་ཡོད་རེད་ད། རྩ་འཛིན་ཡིག་ཆ་འདི་2013་སྤྱི་ཟླ་4་པའི་ཚེས་24་ལ་གཏན་འབེབས་བྱས་བཞག་པ། འདི་ན་མཚན་རྟགས་བཞི་ཡོད་རེད། མཚན་རྟགས་བཞི་སུ་སུ་རེད་ཟེར་ན་ཚོགས་གཙོ་གི་མཚན་རྟགས་ཡོད་རེད། ཚོགས་གཞོན་གྱི་མཚན་རྟགས་ཡོད་རེད། ཁྲིམས་དཔོན་ཆེ་ཡག་གི་མཚན་རྟགས་ཡོད་རེད། སྲིད་སྐྱོང་གི་མཚན་རྟགས་ཡོད་རེད་ད་དེ་ལ། དེ་སོང་ཙང་ད་ཁྲིམས་དང་སྒྲིག་གཞི་ཡིན་པ་ཡིན་ན་ཚོགས་གཙོ་ཚོགས་གཞོན་གྱིས་ང་ལ་བཀའ་གནང་དགོས་རེད་བ། ཁྲིམས་དང་སྒྲིག་གཞི་གཞིར་བཟུང་ཁྱེད་རང་ཚོགས་དྲུང་བརྒྱུད་ནས་མ་གཏོགས་ཚོགས་གཙོ་ལ་ཕུལ་ཆོག་གི་མ་རེད་ད་ཅེས་བཀའ་གནང་ཡོད་ན་ངས་ད་རང་བྱེད་ཀྱི་རེད། ཡིག་ཐོག་རང་ལ་ སྲིད་སྐྱོང་གིས་སྤྱི་འཐུས་ཚོགས་གཙོ་གྲོས་འབུལ་ཕུལ་རྒྱུ་བྱས་བྱས་གསུངས་ཡོད་རེད། འདི་སོང་ཙང་ངས་ཕུལ་བཞག་པ་ཡིན། ངས་འགན་འཁྱེར་བའི་ཐོག་ནས། ཡིག་སྐོགས་དེ་བཀླགས་པ་ཡིག་སྐོགས་དེ་བརྗེད་པ་བཟོ་འདྲ་བྱས་ནས་དཔེ་བསགས་ཀྱི་རེད་བསམ་པའི་ཐོག་ནས་ཚོགས་ཆུང་བཀའ་གནང་བ་ལྟར་འཁྱེར་བཞག་ཡོད་མ་གཏོགས་གཅིག་པས་ཨ་ནི་ཡང་བཀུར་འོས་སྤྱི་འཐུས་ཀྱིས་དེ་སྔ་ཡང་གསུངས་སོང་། ངས་ཟླ་ཉིན་གྱི་ལན་མང་ང་དེ་ག་རེ་རྒྱག་ཡིན་ཟེར་ན། ཁྲིམས་ལ་དོ་སྣང་བྱེད་ཀྱི་མི་འདུག་གསུངས་སོང་། འདི་ལ་ངས་ལན་བརྒྱབ་པ་ཡིན། ངས་ག་རེ་ཞུས་ཡིན་ཟེར་ན། ང་མི་ཚེ་གཅིག་ནང་ལ་ལོ་20་རྩ་གྲངས་ཁྲིམས་སློབ་སྦྱོང་རྐྱང་རྐྱང་བྱས་བསྡད་མཁན་གཅིག་ལ། ལོ་གཅིག་གཉིས་ཁྲིམས་སློབ་སྦྱོང་བྱས་མ་མྱོང་མཁན་གཅིག་གིས་ཁྱེད་རང་ཁྲིམས་ལ་དོ་སྣང་བྱེད་ཀྱི་མི་འདུག་ལབ་པ་ཡིན་ན་ག་རེ་ཟེར་དགོས་རེད། ང་རྒྱ་གར་ཁྲིམས་ལ་དོ་སྣང་བྱེད། ཨ་རི་ཁྲིམས་ལ་དོ་སྣང་བྱེད། རྒྱལ་སྤྱི་ཁྲིམས་ལ་དོ་སྣང་བྱེད། འགྲོ་བ་མིའི་ཐོབ་ཐང་ཁྲིམས་ལ་དོ་སྣང་བྱེད། ཁོར་ཡུག་ཁྲིམས་ལ་དོ་སྣང་བྱས་པ་ཡིན། ཨ་ནི་བཙན་བྱོལ་སྒྲིག་འཛུགས་ཐོག་ནས་ཡིན་པ་ཡིན་ན་ངས་འབུམ་རམས་པ་ལག་ཁྱེར་དེ་ཡིན་པ་ཡིན་ན་ཡང་བོད་མི་སྒྲིག་འཛུགས་ཀྱི་བཙན་བྱོལ་གཞུང་དང་མང་གཙོ་སྒང་བྲིས་པ་རེད། མང་གཙོ་སྒང་བྲིས་ཚར་བའི་གཞུག་ལ་རྩ་ཁྲིམས་དང་བཅའ་ཁྲིམས་སྔོག་དགོས་ཀྱི་རེད། དོ་སྣང་བྱེད་ཅིག་འགྲོ་བསྡད་ཀྱི་རེད། ཁྲིམས་ལ་དོ་སྣང་བྱེད་པའི་ཐོག་ནས་འགྲོ་བསྡད་ཡོད། དེ་འདྲའི་མ་གསུང་རོགས་གནང་ཞེས་ཅིག་ངས་ཞུ་ཡ་གཙོ་བོ་འདི་ཡིན། དེ་ནས་ད་ངས་དུས་ཚོད་ཞེ་དྲག་མ་འགོར་བ་ཞིག་སྙིང་བསྡུས་རང་ཞུ་ཡ་འདི་ཡིན། དེ་ལ་ཡང་བགྲོ་གླེང་བྱེད་དགོས་བྱུང་བགྲོ་གླེང་བྱེད་ཆོག་ཅེས་ཞུ་ཡ་ཡིན། ད་དེ་ནས་བཀུར་འོས་སྤྱི་འཐུས་ཀྱིས་ཁ་སང་སྒེར་གྱི་གསལ་བཤད་གནང་བ་རེད། ངའི་རེ་བ་ལ་སྒེར་གྱི་གསལ་བཤད་ག་རེ་གང་གནང་གི་རེད་བསམ་སོང་ཟེར་ན། དེ་སྔ་གནས་ཚུལ་ཆེན་པོ་ཞིག་ཡར་ལངས་པ་རེད། དེ་ལ་བཀའ་ཟུར་དང་ཚོགས་ཟུར་གྱི་ཡིག་ཆ་དེ་ཁོ་ནས། དེ་དུས་སྒང་ལ་ངས་ཞུས་པ་ཡིན། དེ་དུས་སྒང་བཀུར་འོས་སྤྱི་འཐུས་གཅིག་གསུངས་སོང་། མི་གསུམ་འདི་གིས་གོང་ས་མཆོག་མཚན་ཤས་ཞུ་མཁན་འདི་གས་ལ་མོས་མཐུན་མེད། ཁོ་ཚོ་ནོར་བ་རེད། དེ་ཡིན་པ་ཡིན་ན་ཡང་། ཁོ་ཚོ་གི་སྐད་ཆ་བཤད་སྟངས་བལྟས་པ་ཡིན་པ་ཡིན་ན་བཀའ་ཟུར་དང་ཚོགས་ཟུར་གྱི་ཡིག་ཆ་བཀྲམ་པ་ལ་བརྟེན་ནས་འདི་ལ་རྐྱེན་བརྟེན་ཞིག་ཡོང་གི་འདུག་ད་གསུངས་པ་རེད། འདི་ལ་སྲིད་བཀའ་ཤག་ཐོག་ནས་ད་གཙང་མ་ཡོང་ཡ་ཆེད་དུ། རྒྱུ་རྐྱེན་ག་རེ་ལ་བརྟེན་ནས་སུས་མོ་གོ་སུས་ག་རེ་བཤད་པ་ཡིན་ནའི་རྒྱུ་རྐྱེན་ལྟ་གི་མེད། རྐྱེན་ལྟ་གི་མེད། གོང་ས་མཆོག་ལ་མཚན་ཤས་ཞུ་བ་ཙམ་འགྲིག་གི་མ་རེད་ད། གོང་ས་མཆོག་གོང་ཕུལ་རེད། དེ་བྱས་ད་གཙང་མ་བཟོས་བྱས་ད་རིང་ཚུར་བྱས་ང་གཙང་མ་བཟོས་བྱས་འགྲོ་བའི་སྐད་ཆ་ཡིན། ད་བཀུར་འོས་སྤྱི་འཐུས་དེ་དུས་ག་རེ་གསུངས་སོང་ན་རྐྱེན་ལ་བལྟ་དགོས་རེད་གསུངས་སོང་། ད་རྐྱེན་ལ་བལྟ་དགོས་རེད་ཟེར་དུས་ད་བཀའ་ཤག་བྱེད་མ་ཤེས་མཁན་བཟོ་འདྲ་ཞིག་ཡོད་རེད། ད་ཡང་སྔོག་ཤོག་ཟེར་གོ་རེད་ད། གཙང་མ་བྱས་ནས་འགྲོ་དོ་བཤད་མཁན་བཤད་ཚར་བ་རེད། མོས་མཐུན་མེད་མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར་དུས་ཁང་རྐྱེན་ལ་བལྟ་དགོས་རེད་གསུངས་རེད། ད་རྐྱེན་ལ་བལྟ་དགོས་རེད་པས། ད་ང་ཚོ་གྲོས་ཚོགས་གྲོས་ཁ་ལ་རྐྱེན་ལ་བལྟས་པ་ཡིན་པ་ཡིན་ན་ཡིག་ཆ་གསུམ་དེ་ནས་བཤད་མཁན་གསུམ་བཤད་ཡོད་རེད། གཅིག་གིས་གསལ་བོ་བཤད་ཡོད་རེད། བཀའ་ཟུར་དང་ཚོགས་ཟུར་གྱི་ཡིག་ཆ་གཞི་བཞག་པའི་ཐོག་ནས་ཁོ་རང་གིས་སྐད་ཆ་བཤད་པ་ནང་བཞིན་ཅིག་བཤད་ཡོད་རེད། བཀའ་ཟུར་དང་ཚོགས་ཟུར་གྱི་ཡི་གེ་རེད་ཟེར་བ་ཡི་གེ་འདི་ད་དངོས་གནས་རང་མར་བཅད་ཡར་བཅད་ཡོད་རེད་ཟེར་གྱི་ཡོད་རེད། འདི་ནང་ལ་ཆ་ཚང་ཡོད་རེད་ཡོད་མ་རེད་ཟེར་གྱི་ཡོད་རེད། འདིའི་རྗེས་ལ་རེ་གཉིས་གསུམ་མར་ཐོན་བྱས་སྤྱི་ཚོགས་ནང་ལ་གོང་ས་མཆོག་མཚན་སྨད་ཞུ་ག་ཡོང་དུས་སྒང་ལ་སེམས་འཚབ་སྐྱེ་དགོས་ཡ་ཅིག་རེད། གོང་ས་མཆོག་ལ་མཛད་དཀའ་ཡོང་གི་ཡོད་རེད། འདི་གས་ཚང་མ་ཤེས་མ་དགོས་རྩོད་དོན་བྱས་མི་དེ་རྐྱེན་ལ་བལྟ་དགོས་རེད། རྐྱེན་ལ་བལྟས་པ་ཡིན་ན་འདུག་ད་ཡང་། ཁོང་ཚོ་ནོར་བ་རེད་ད། གསུམ་ཀ་ནོར་བ་རེད་ད། གཞི་རྩ་ནོར་འཁྱོག་རེད། ངས་ཞུས་པ་ཡིན། སྲིད་སྐྱོང་ལ་རྒྱབ་སྐྱོར་ཡོད་མདོག་མདོག་བྱས་གོང་ས་མཆོག་མཚན་སྨད་ཞུས་ན་འགྲིག་གི་མ་རེད་ད། སྲིད་སྐྱོང་ལ་ངོ་རྒོལ་ཡོད་མདོག་མདོག་བྱས་བྱས་གོང་ས་མཆོག་ལ་མཛད་དཀའ་བཟོས་ན་འགྲིག་གི་མ་རེད་ད། གོང་ས་མཆོག་ཁ་ལ་འཁྱེར་བྱས་གོང་ས་མཆོག་མཛད་དཀའ་བཟོས་ན་འགྲིག་གི་མ་རེད་ད། ཚང་མ་མཚམས་འཇོག་བྱས་ཞུས་བཞག་ཡོད། ང་ཚོ་དབྱེ་བ་དཔྱད་ཀྱི་མེད། རྐྱེན་ལ་ལྟ་གི་མེད། ཡིན་ན་རྐྱེན་ལྟ་དགོས་རེད་གསུང་གི་ཡོད་རེད་ད། ད་རྐྱེན་ལྟ་དགོས་བྱུང་བ་ཡིན་པ་ཡིན་ན། བཀའ་ཟུར་དང་ཚོགས་ཟུར་གྱི་ཡིག་ཆ་དེ་ག་འདྲས་སླེབས་པ་རེད་ད། གང་ཅི་ནས་བཀྲམ་པ་རེད། འདི་ལ་ཡར་བཅད་མར་བཅད་བྱས་ཡོད་རེད་ཡོད་མ་རེད། གོང་ས་མཆོག་ཐུགས་ཕམ་པ་རེད། སྲིད་སྐྱོང་དང་ཚོགས་གཙོ་ཁྲིམས་དཔོན་རྣམ་པ་མཇལ་ཁ་གནང་ཡོད་མ་རེད། གནད་འགག་དང་དེ་དངོས་ཡོད་རེད། དེ་ཚོའི་བར་ལ་བཀའ་ཟུར་ཚོགས་ཟུར་ཟེར་མཁན་ཁོ་རང་ཚོ་ཕེབས་བྱས་མཇལ་ཁ་གནང་བ་རེད། བཀའ་གནང་བ་རེད། བཀའ་ག་རེ་གནང་བ་སུ་གང་ཤེས་ཀྱི་ཡོད་མ་རེད། དེའི་རྗེས་ལ་སྲིད་སྐྱོང་མཇལ་ཁ་བཅར་བ་རེད། སྲིད་སྐྱོང་གསལ་བཤད་ཞུས་པ་རེད། ཐེངས་གཅིག་མོ་ཐེངས་འགའ་ཤས་ཞུས་པ་རེད། གསལ་པོ་ཆགས་པ་རེད། གོང་ས་མཆོག་ལ་གསལ་པོ་ཆགས་ཙང་ཕྱོགས་གཉིས་ཀ་གི་ཞུ་ཡ་རག་པ་རེད། དེ་སྔ་ཕྱོགས་གཅིག་མ་ང་ཞུས་ཡོད་རེད། ད་དེ་བ་ཞུས་པ་ཡིན་ན་སྲིད་སྐྱོང་བཅར་བྱས་ཕྱོགས་གཞན་དེ་ཞུ་ཡ་གོ་སྐབས་གསལ་པོ་བྱུང་བ་རེད། ཆ་ཚང་ཞུས་པ་རེད། ཞུས་ཚར་བའི་གཞུག་གུ་ལ། ཨ་ནི་ལོས་ཨན་ཇེ་ལེས་ཨ་རི་ལ་ཕེབས་བྱས་ག་རེ་གསུངས་པ་རེད་ཟེར་ན། ཉེ་ཆར་འོས་བསྡུ་དང་འབྲེལ་བའི་ཐེ་ཚོམ་ལངས་པ་རེད། ད་ཐེ་ཚོམ་འཇགས་པ་ཡིན་ད་གསུངས་ཡོད་རེད། ནམ་མཁའ་ས་དག་དང་། ནམ་མཁའ་གཡའ་དག་དང་ས་གཞི་སྡུག་དག་བྱས་བྱས་ད་གཙང་མ་ཡིན་ད། འདི་ན་ང་ལ་གནད་འགག་ཆེ་ཤོས་གཅིག་འདི་མཉམ་དུ་གོང་ས་མཆོག་གིས་ལོས་ཨེན་ཇི་མི་མང་གསུང་ཡ་ན་ག་རེ་གསུང་ཡོད་རེད་ཟེར་ན། ཁག་མི་འདུག་ཨ། ང་གནད་འགག་ཆེ་ཤོས་འདི། ཁག་མི་འདུག་ཨ། བཀའ་ཟུར་ཚོགས་ཟུར་མཇལ་བའི་སྐབས་ལ་ཕྱོགས་གཅིག་གསན་ཡོད་རེད། སྲིད་སྐྱོང་གིས་གསལ་བཤད་ཞུས་ཚར་བའི་གཞུག་གུ་ལ་ཕྱོགས་གཉིས་ཀ་གསན་པ་རེད། དེ་ནས་འདི་ནང་ལ་ཐེ་ཚོམ་ལངས་པ་རེད། ད་ཐེ་ཚོམ་ཚང་མ་འཇགས་པ་ཡིན་ད། ད་འཇགས་པ་རེད། དེ་ཁག་མི་འདུག་ཨ་ཟེར་དུས་སུ་གསུང་གོ། སྲིད་སྐྱོང་གསལ་བཤད་བྱས་གོ་སྐབས་ཆ་ཚང་རང་སྲིད་སྐྱོང་གིས་ཞུས་པ་དེ་ཆ་ཚང་མཁྱེན་པའི་ཐོག་ནས་ད་གཞན་པ་གིས་ཞུས་ཡོད་མདོག་ཁ་པོ་རེད། ཁག་མི་འདུག་བ། ད་གཙང་མ་ཡིན་ཞེས་གསུངས་ཚར་བའི་ཤུལ་ལ་ཡི་གེ་དེ་མར་སྤྱི་ཚོགས་སླེབས་ཡོང་གི་རེད་ད། ད་འདི་ནང་ལ་བཀའ་ཟུར་ཚོགས་ཟུར་ནང་སུ་ཡོད་རེད། ད་བགྲོ་གླེང་བྱེད་རྒྱུ་རེད། དེ་སྔ་ཡིན་ན་ཟུར་པ་ཟུར་པ་ཡིན་ལས་ཐོག་ལས་ཐོག་ཡིན་ཞུ་གི་རེད། ད་ལས་ཐོག་ཟུར་པ་བྱས་ཀྱི་ཕེབས་བསྡད་ཀྱི་ཡོད་རེད་འདི་ནང་། དེ་འགྲིག་གི་འདུག་ད་ཟུར་པ་གི་གོ་གནས་ཡོད་པ་ཡིན་ན་སྔོན་མ་བཀའ་བློན་ཟུར་པ་གནང་ཡོད་ན་ཚོགས་གཙོ་ཟུར་པ་གནང་ཡོད་ན་ཟུར་པ་ཟུར་པ་རེད། ཡིན་ནའི་ཡང་། སྲིད་སྐྱོང་གི་འོས་བསྡུ་སྐབས་ལ་ཆ་ཤས་ལེན་མཁན་ཕྱོགས་ཞེན་གནང་མཁན་ཡོད་རེད་འདི་ནང་། ད་བཀའ་བློན་ཟུར་པ་དང་ཚོགས་གཙོ་ཟུར་པ་བར་འདུམ་བྱེད་མཁན་ཡིན་དྲང་བདེན་བྱེད་མཁན་ཡིན་ལབ་པ་ཡིན་ན་སྲིད་སྐྱོང་འོས་བསྡུ་སྐབས་ལ་ཆ་ཤས་ལེན་མཁན་ཕྱོགས་ཞེན་ལེན་མཁན་གྱིས་ག་འདྲ་དྲང་པོ་བྱེད་ཀྱི་རེད་ད། ཨ་ནི་གོང་ས་མཆོག་བཀའ་གནང་རྒྱུ་འདི་གས་ཚིག་ཐོག་མར་ཕབ་པ་ཡིན་གསུང་གོ། ཕབ་མཁན་སུ་རེད། ག་རེ་བྱས་ནས་ཕབ་པ་རེད། ཀུན་སློང་ག་རེ་རེད། ཕབ་པ་འདི། ཕབ་པ་འདི་རེད་ད། ཕབ་རྒྱུ་ཡོད་མ་རེད་ཞེས་དེ་སྔ་གནད་ཡོད་མི་སྣ་གཅིག་གིས་གསུངས་པ་ཡིན་ཏེ། དེ་སྔ་གོང་ས་མཆོག་བཀའ་ག་རེ་གནང་བ་ཡིན་ཕབ་ཀྱི་ཡོད་མ་རེད། བཀྲམ་ཡ་ད་ཕར་བཞག་ཕབ་ཀྱི་ཡོད་མ་རེད། ད་ཕབ་པ་རེད། ཕབ་མཁན་དེ་སུ་རེད། གནད་འགག་ཡོད་རེད། གང་ཟེར་ན་ཁྲིམས་ལ་དོ་སྣང་བྱེད་ཀྱི་མི་འདུག་ཟེར། ངས་ཁྲིམས་ཞུ་དགོས། ཕབ་མཁན་དེ་རག་ལེན་གྱི་རེད། ད་ཁྲིམས་ཁང་ཕྱིན་པ་ཡིན་ན། རྒྱ་གར་ཁྲིམས་ཁང་ཕྱིན་པ་ཡིན་ན་ཡི་གེ་དེ་སུས་ཕབ་རེད། དང་པོ་འདི་ནང་ལ་སྤྲད་ཐག་ཡོད་རེད་པས་ཟེར། སྤྲད་ཐག་མེད། ང་ཚོས་དྲན་པ་ལ་བརྟེན་ནས་ཕབ་ཡིན་ཟེར་ལབ་དུས་ཁོང་ལ་ཨ་ལས། དེ། ཁུངས་ལྡན་དཔང་རྟགས་འདི་མར་མཐོང་དང་མ་སོང་ནས་ལྗིད་ཁོག་མེད་ཡང་ཚ་ཚར། གང་སྤྲད་ཐག་ཡོད་མ་རེད་བ། དྲན་པ་ཐོག་ནས་ཕབ་དགོས་རེད་བ། ཕབ་མཁན་དེ་སུ་ཡིན། ཕབ་མཁན་དེ་འོས་བསྡུ་སྐབས་ཆ་ཤས་ལེན་མཁན་ཕྱོགས་ཞེན་ཡིན་ལབ་པ་དང་inadmissible evidence ཚུད་ཆོག་གི་མ་རེད་དེ། ག་ཟེར་ན་ཕྱོགས་ཞེན་ཡོད་མཁན་ཅིག་ཕབ་པ་རེད་བ། ཕྱོགས་ཞེན་ཡོད་མཁན་ཅིག་བཀྲམ་པ་རེད་བ། ཕྱོགས་ཞེན་ཡོད་རྒྱུ་བཀྲམ་གི་རེད་མ་གཏོགས་ཕྱོགས་ཞེན་མེད་རྒྱུ་ག་པར་བཀྲམ་གི་རེད། ཨ་རིའི་ཁྲིམས་ཁང་ལ་ད་ག་རང་ཇུ་རི་སི་ལེག་བྱེད་པའི་སྐབས་ལ། ཁྲིམས་ཐག་གཅོད་པའི་སྐབས་ལ་ཁྲིམས་དཔོན་བྱས་ཇུ་རི་སི་ལེག་བྱེད་ཀྱི་རེད། འདི་ནང་ལ་ཁྱེད་རང་མི་གཉིས་ངོ་ཤེས་ཀྱི་ཡོད་པས། ངོ་ཤེས་མཁན་ཡོད་པ་ཙམ་གྱིས་མར་ཕུད་ཀྱི་རེད། ངོ་མ་ཤེས་མཁན་དྲང་བདེན་བྱེད་མཁན་ཡར་བསྐོ་གི་རེད། འོས་བསྡུ་ནང་ལ་ཆ་ཤས་ལེན་མཁན་དང་ཕྱོགས་ཞེན་བྱེད་མཁན་དང་བར་འདུམ་བྱེད་མཁན་ག་འདྲས་ཆགས་པ་རེད། མར་ཕབ་བྱས་བཀྲམ་མཁན་ག་འདྲས་ཆགས་པ་རེད་ད། དེ་ཨ་རིའི་ཁྲིམས་དང་ཁྲིམས་འགྲོ་སྟངས་བྱས་པ་ཡིན་ན་དེ་inadmissible evidence དེ་ཁྲིམས་ཁང་གིས་ཁས་མ་ལེན་ཡོད་པའི་ཡིག་ཆ་རེད་དེ། ད་ག་ནང་བཞིན་ད་རིང་ང་ཞུ་གི་མེད། གང་ཟེར་ན་གོང་ས་མཆོག་ཕལ་ཆེར་གྲོས་ཚོགས་ར་བ་འདི་ནང་ལ་མཇལ་ཁ་ཕལ་ཆེར་མང་ཤོས་སྲིད་སྐྱོང་ལ་རག་ཡོད་རེད། ང་རང་འགན་ཐོག་ནས་སྐལ་བ་བཟང་པོ་ཞེ་དྲག་ཡིན། མི་མང་འགན་སྤྲད་བཞག་ཡ་མཇལ་ཁ་མང་ཤོས་རག་ཡོད། གོང་ས་མཆོག་བཀའ་ག་རེ་གནང་བ་ལམ་སང་ཡིག་ཐོག་ལ་ཕབ། ལམ་སང་མར་བཀྲམ་ཡ་འདི་འདྲས། ལམ་ལུགས་སྲོལ་དེ་སྔ་བཀའ་ཤག་ལ་ཡོད་མ་རེད། བཀའ་ཤག་སྐབས་14པ་ལ་མེད། བཀའ་ཤག་སྐབས་15པ་ཡོང་གི་མ་རེད། གོང་ས་མཆོག་བཀའ་གནང་བ་འདི་གས་ཡིད་ལ་བཅངས་པའི་ཐོག་ནས་ལས་ཀ་བྱས་འགྲོ་ཡ་རེད་མ་གཏོགས་ཚིག་ཐོག་མར་ཕབ་བྱས་བཀྲམ་ཡ་དེ་འདྲས་ཡོད་མ་རེད། བཀའ་ཟུར་དང་ཚོགས་ཟུར་གྱི་ཡིག་ཆ་བཀྲམ་པའི་སྐོར་ནས་གོང་ས་མཆོག་དགོངས་པ་ག་རེ་ཡོད་མེད་ང་ཤེས་ཀྱི་ཡོད་ད། དགོངས་པ་ག་རེ་ཡོད་མེད་ང་ཤེས་ཀྱི་ཡོད། སྙན་སེང་ཞུས་ཡིན། ཡིན་ནའི་དགོངས་པ་ག་རེ་ཡོད་མེད་ད་རིང་གྲོས་ཚོགས་ར་བ་དེ་ཞུ་གི་མེད། གསང་བ་ཟེར་མཁན་དེ་ཉར་དགོས་ཀྱི་ཡོད་རེད། གོང་ས་མཆོག་དགོངས་པ་དེ་རྩ་ཆེན་པོ་བརྩི་དགོས་ཀྱི་ཡོད་རེད། ད་དེ་ངས་མར་བཤད་པ་ཡིན་ན་སྤྱི་ཚོགས་ནང་ལ་གླེང་སློང་མང་ལོག་རེད་མ་གཏོགས་ཅིག་གི་ཆོ་ཡོད་མ་རེད། དེ་སོང་ཙང་སོ་སོ་ལ་གྱོང་ཡིན་ནའི་འཁྱེར་རྒྱུ་རེད། འདུག་བྱེད་ཅིག་ཞབས་ཕྱི་ཞུ་དགོས་རེད་མ་གཏོགས་ཅིག་པས། ཨ་ནི་མར་བཀྲམ་ཤོག་ཤོག་བཤད་ཆོག་ཆོག་བྱས་ན་ག་པར་འགྲིག་རེད། ཡིན་ན་ཡང་ཡིག་ཆ་བཀྲམ་ཡས་དེ་གོང་ས་མཆོག་གི་བཀའ་འཁྲོལ་བྱུང་ཡོད་མ་རེད། གོང་ས་མཆོག་གིས་མཁྱེན་གྱི་ཡོད་མ་རེད། མ་མཁྱེན་པའི་ཐོག་ནས་བཀའ་འཁྲོལ་མེད་པའི་ཐོག་ནས་བཀྲམ་པ་རེད་ཅེས་ཞུ་ཡ་ཡིན། འདི་ག་ཞུ་ཆོག་གི་རེད་ངས། ད་འདི་དང་འབྲེལ། ཁ་སང་ངས་གོང་ས་མཆོག་ལ་མཚན་སྨད་ཞུ་ཆོག་གི་མ་རེད་ཞེས་བྱས་རྒྱུ་མཚན་མང་པོ་བགྲངས་པ་ཡིན། མང་གཙོ་ལམ་ལུགས་ཐོག་ནས་ཁྲིམས་ལམ་ལུགས་ཐོག་ནས་ང་ཚོའི་རྩ་བའི་བླ་མ་ཐོག་ནས་བགྲངས་ཡིན། དེ་ལ་བསྔགས་བརྗོད་གནང་མཁན་དེ་སྔ་བསྔགས་བརྗོད་མ་གནང་མཁན་འགའ་ཤས་གནང་སོང་། རྗེས་སུ་ཡི་རང་ཞུ་ཡ་ཡིན། ད་ཁོ་བསྔགས་བརྗོད་གནང་བ་རེད། ཡིན་ནའི་བསྔགས་བརྗོད་དང་སྦྲགས་ཡང་ང་ཚོ་བོད་པའི་ཚིག་སྙན་པོ་ཡོད་རེད་བ། འོ་དེ་བ་ལ་མདུད་པ་ཅིག་མཐུད་བཞག་གི་འདུག་ད་ལན་བསྔགས་བརྗོད་གོང་ས་མཆོག་ལ་ཨ་ནི་བསྔགས་བརྗོད་གནང་བ་འདི་ལ་ཟེར་མཁན་བཟོ་འདྲ་ཅིག་འདི་ལ་ཞུ་ཡ་ལ། ངས་ད་ལན་ཁ་སང་སྔོན་མ་ཞུས་བཞག་རྒྱུ་འདི་གའི་ཚང་མ་ངས་དེ་སྔ་ནས་མི་མང་ལ་ཞུས་མྱོང་། ཚགས་པར་ལ་ཡོད་རེད། རླུང་འཕྲིན་ལ་ཡོད་རེད། བརྙན་འཕྲིན་ལ་ཡོད་རེད་ད། ད་ལན་ཐོས་པ་དང་པོ་ཡིན་ན་ད་ངའི་འགན་མ་རེད་བ་འདི་ལ། जब मैं बोलता था, आप देखता भी नहीं, आप सुनता भी नहीं, तो मैं क्या करूं? ཧིན་དི་ལ་ཡོད་རེད་བ། ངས་བཤད་པའི་སྐབས་ལ་ཁྱེད་རང་ང་ལ་གཟིགས་རོགས་བྱེད་ཀྱི་མི་འདུག་གསན་རོགས་བྱེད་ཀྱི་མི་འདུག་ག་རེ་བྱེད་དགོས་རེད་ད། जब इस बार बोला, आपने मेरे को देख लिया और सुन लिया, आपका दिल छू गया, बस ये मेरा सौभाग्य है। ད་ཧིན་དིའི་ཐོག་ཁ་ད་ལན་ཨ་ནི་ཁྱེད་རང་གཟིགས་བྱུང་གསན་བྱུང་ཁྱེད་རང་སྙིང་ལ་ཕུལ་ཞེས་ད་འདི་ངའི་བསོད་ནམས་ཆེན་པོ་རེད། གང་ཡིན་ཟེར་ན། ये हम नहीं, ང་མ་རེད་ད། परम पावन दलाई लामा जी का करिश्मा है। གོང་ས་མཆོག་གི་རྫུ་འཕྲུལ་རེད་འདི། གོང་ས་མཆོག་སྐོར་ནས་གཅིག་བཤད་བཤད་བཤད་བྱེད་དུས་ཚང་མ་གོ་ཡོང་གི་འདུག་བ། ये हमारा परम पावन दलाई लामा जी का शक्ति है। ཁོང་གི་ནུས་པ་རེད་འདི། ཁོང་གི་བྱིན་རླབས་རེད། ད་འདི་གསུངས་ཡོང་དུས་སྒང་ལ་ད་ཡང་དྲང་སྲོང་འགྲན་བསྡུར་འདྲ་བོ་ཞིག་འདུག་གོང་ས་མཆོག་ལ་དད་པ་སུ་ཡིས་མང་ང་ཡོད་ན་བརྩི་བཀུར་སུ་ཡིས་མང་ང་བྱེད་དགོས་ཡོད་ན་ཞེས་བྱས། ང་ནམ་རྒྱུན་ག་རེ་ངོས་འཛིན་བྱེད་དགོས་ཡོད་ན་གོང་ས་མཆོག་ལ་ང་ལས་ལྷག་དད་པ་བྱེད་མཁན་དང་བརྩི་བཀུར་བྱེད་མཁན་མེད་བསམ་བྱས་འགྲོ་བསྡད་ཀྱི་ཡོད། གྲོས་ཚོགས་ར་བ་འདི་ནང་ལ་ཡོད་པ་ཐམས་ཅད་དགའ་ལྡན་ཕོ་བྲང་ལས་བྱེད་ཚང་མ་བརྩིས་པ་རེད་ད། ཚང་མ་ལས་ལྷག་གོང་ས་མཆོག་ལ་བརྩི་བཀུར་དང་དད་བཀུར་བྱེད་མཁན་ང་ལས་ལྷག་མེད་བསམ་གྱི་ཡོད། བསམ་པ་ནང་བཞིན་ཁུངས་སྐྱེལ་བྱས་ཡོད་ད། དཔེར་ན་2004ལོ་ལ་ང་ཧར་ཝརཌ་མཐོ་སློབ་ནས་ད་འབུམ་རམས་པ་ལག་ཁྱེར་རག་པ་རེད། ང་ལ་སྐད་ཆ་དྲིས་པ་ག་རེ་བསམ་གྱི་འདུག་ཁྱེད་རང་། ད་རིང་ང་ལག་ཁྱེར་རག་ཡ་དེ་གོང་ས་མཆོག་བཀའ་དྲིན་ལ། བོད་གཞུང་བཀའ་དྲིན་ལ། ཕ་མའི་བཀའ་དྲིན་ལ་རག་ཡིན་ཞུ་ཡིན་མ་གཏོགས་ང་རང་འཇོན་ཡིན་ཚིག་བཅད་མེད། ད་ལྟའི་ཟེར་ཡ་ཡོད་རེད། ད་ངས་བཀའ་དྲིན་ཞུས་ཚར་བའི་གཞུག་གུ་ལ་ག་རེ་བྱེད་དགོས། བཀའ་དྲིན་དྲིན་ལན་གསོ་དགོས་རེད་བ། གོང་ས་མཆོག་དགུང་ལོ་81ཕེབས། དྲིན་ལན་གསོ་ཡ་ཞུ་དེ་བཅར་ཏེ། བོད་གཞུང་བཀའ་དྲིན་ཆེན་པོ་ཡིན་ཞུ་ཡིན། བཀའ་དྲིན་ཆེན་པོ་ཡིན་ཙང་དྲིན་ལན་གསོ་ཡ་ཞུ་དེ་བཅར་ཏེ། ཕ་མ་བཀའ་དྲིན་ཆེན་པོ་ཡིན། ཕ་མ་གི་བཀའ་སློབ་ལམ་སྟོན་གནང་བྱས་དེ་ཞབས་ཕྱི་ཞུ་ག་དེ་བཅར་ཏེ། ཞབས་ཕྱི་ཞུ་ག་བཅར་ཏེ། ང་རང་བཟའ་ཟླ་ཁྲིད་ཡོད། བུ་མོ་ཁྲིད་ཡོད། རྒྱུ་མཚན་དེ་གོང་ས་མཆོག་གི་བོད་སྐད་དང་བོད་ཡིག་དོ་སྣང་ཆོས་རིག་གཞུང་སྐད་ཡིག་དོ་སྣང་བྱེད་དགོས་ས། ང་རང་བུ་མོ་ཡོད་རྒྱུ་ཞིག་དེ་ཡིན་པ་ཡིན་ནའི་དཔེ་སྟོན་སློབ་གྲྭ་ཕྱིན་བྱས་བོད་ཡིག་དང་ནང་ཆོས་དང་ཤེས་ག་རེ་ནས་ཤེས་བྱས་བོད་ཡིག་བོད་པ་ཡག་ཐག་པ་ཞིག་བཟོ་དགོས་བསམ་བསྡད་ཡོད། ད་ག་རེ་ཁ་ཐུག་ཡིན་ད། ངས་ཞུས་སོང་བ། ང་ཚོ་ད་ལན་བཀའ་ཤག་དྲང་པོ་ཡིན། ནན་ཏན་ཞུ་གི་ཡིན་ཞུས་སོང་། ག་རེ་ཁ་ཐུག་ཡིན་ད། གྲོས་ཚོགས་ར་བ་བསྡད་ཡོད་མཁན་ཚོ། སོ་སོ་བུ་ག་པར་བཏང་གི་ཡོད། ཕྱི་རྒྱལ་བཏང་གི་ཡོད་པ། ང་ཕྱི་རྒྱལ་ལོག་འདིར་ཞབས་ཕྱི་ཞུ་ག་སླེབས་བསྡད་ཡོད་ད་གོང་ས་མཆོག་ལ། བུ་མོ་ག་པར་བཏང་གི་ཡོད། ཨ་རིར་བཏང་གི་ཡོད་པ། སྤུན་ཀྱག་ཆེ་ག་པར་བཏང་གི་ཡོད། སྤུན་ཀྱག་ཆུང་ང་ག་པར་བཏང་གི། ཨ་ཞང་ཨ་ཁུ་པཱ་ལགས་ཨ་མ་ལགས་སྤོ་ལགས་རྨོ་ལགས་ག་པར་བཏང་གི་ཡོད། ད་ནི་སོ་སོ་བུ་བོད་ནས་ཡིན་བྱས་ཀྱི་ཡི་གེ་རྫུན་མ་བཟོས་བྱས་ཨ་རི་བཏང་གི་ཡོད་པ། ང་དེ་ཞབས་ཕྱི་ཞུས་ནས་ལོག་སླེབས་ཏེ་གོང་ས་མཆོག་བཀའ་དྲིན་ཆེན་པོ་ཡིན་ན། ཞབས་ཕྱི་ཞུ་ག་བཅར་དགོས་རེད་ད། ད་དེ་གྲོས་ཚོགས་ར་བ་ནང་ལ་དྭང་ཞབས་པ་ཊི་བེཊ་སྐོར་ཞབས་ཕྱི་ཞུ་མཁན་མི་འདུག་མི་འདུག་ག་ཚོད་ཡོད་ཅེས་དྲི་བ་བཀོད་གནང་གི་འདུག་ང་ད་ལན་ད་རྒྱག་གི་ཡོད། ད་ལན་20བྱུང་སོང་། 15སོང་། སེམས་ནང་ནས་ད་ངས་སྔོན་མ་སྙན་པོ་དང་འཇམ་པོ་རང་བཤད་འགྲོ་བསྡད་དགོས་རེད་བ། འདུག་ཉན་ཞིག་འགྲོ་བསྡད་ཡོད། སེམས་ནང་གད་མོ་ཏོག་ཙམ་ཤོར་གི་འདུག་སོ་སོ་བུ་བུ་མོ་ཚང་མ་ཕྱི་རྒྱལ་བཏང་། ཕྱི་རྒྱལ་ཚུར་སྐད་མ་བཏང་བ་ཡིན་ན་ཊི་བེཊ་སྐོར་ལ་ཞབས་ཕྱི་ཞུ་མཁན་ཡོང་མ་རེད་བ། ཊི་བེཊ་སྐོར་ལ་ཞབས་ཕྱི་ཞུ་མཁན་དྭང་ཞབས་པ་ཉུང་ང་ཡོང་དགོས་ཡ་དེ། སོ་སོ་གི་སྤུན་ཀྱག་འདི་གས་ཚུར་སྐད་བཏང་ཅིག་ཞབས་ཕྱི་ཞུས་པ་ཕྱིར་མང་རུ་མང་རུ་འགྲོ་གི་རེད་ད། འགོ་བཙུགས་ཡ་ང་ཚོའི་གྲོས་ཚོགས་ར་བ་ནས་འགོ་བཙུགས་དགོས་ཀྱི་རེད་ད། གང་ཟེར་ན། ང་ཚོ་འགོ་ཁྲིད་ཡིན་ཟེར་དགོས་རེད། འགན་འཁྱེར་མཁན་མི་མང་བདམས་བཞག་པ་རེད་བ། མི་མང་ལ་མར་བལྟས་ཅིག་སྐད་བཤད་དགོས། བོད་མི་སྒྲིག་འཛུགས་ཞབས་ཕྱི་ཞུ་དགོས་རེད་ད། གོང་ས་མཆོག་ཞབས་ཕྱི་ཞུ་དགོས། མར་བལྟས་ཙམ་དང་པོ་མར་བལྟས་དཔེ་དེ་སོ་སོ་བུ། སོ་སོ་བུ་མོ། སོ་སོ་སྤུན་ཀྱག་དེ་སྒྲིག་འཛུགས་ཞབས་ཕྱི་ཞུས་བྱས། ད་ངས་བྱས་སོང་བ། ད་ཁྱེད་རང་ཚོ་བྱས་ཤོག་ཟེར་མི་མང་ཁ་གཏད་དགོས་རེད་མ་གཏོགས། གོང་ས་མཆོག་དང་གོང་ས་མཆོག་དང་གོང་ས་མཆོག་ཞབས་ཕྱི་དང་ཞབས་ཕྱི་ཞེས་སོ་སོ་ནང་མི་སྤུན་ཀྱག་ཚང་མ་ཕྱི་རྒྱལ་བཏང་བ་ཡིན་ག་རེད། འདི་སོང་ཙང་། གོང་ས་མཆོག་བཀའ་དྲིན་ཆེན་པོ་ཡིན། ཁོང་གི་བཀའ་དྲིན་བརྟེན་ནས་ང་འདིར་ཞབས་ཕྱི་ཞུ་ག་བཅར་ཏེ། གཙོ་བོ་ཞུ་ཡ་གཅིག་འདི། ད་ནང་བཞིན་དད་བཀུར་ཆེ་ཤོས་ང་ཡིན་བཤད་གི་ཡོད། ཁུངས་སྐྱེལ་ཡོད་ད་ཡང་། ངའི་པཱ་ལགས་དམ་པ། དུས་འཁོར་དབང་ཆེན་ཐེངས་13ཞུས་པ་རེད། ལྷ་ས་ནས་བྱས་བྱས། རྒྱ་གར་ནས་བྱས་བྱས། ལ་2004་ལོ་ལ་ཁོ་2004་ལོ་ལ་ཁོ་རང་སྙུང་བ་རེད། གཤག་བཅོས་ཆེན་པོ་བྱས་པ་རེད། དེ་ཀྲོ་རོན་ཀྲོ་ལ་དུས་འཁོར་དབང་ཆེན་དགོངས་རྫོགས་ཞུ་གནང་གི་ཡོད་རེད། ཁོ་རང་པཱ་ལགས་ཐག་ཆོད་ཅིག་ད་ང་དུས་འཁོར་དབང་ཆེན་ཞུ་ག་འགྲོ། ཨེམ་ཆི་དེ་ཚང་མས་ཁྱེད་རང་ནད་ལོག་རྒྱག་གི་རེད། འདི་འདྲ་བྱས་ན་ཆོག་ཆོག་ཡོད་མ་རེད་ཟེར། མ་རེད། རྩ་བའི་བླ་མ་གིས་དུས་འཁོར་དབང་ཆེན་གནང་གི་ཡོད་རེད། དུས་འཁོར་དབང་ཆེན་ཞུས་ཚར་བའི་ཤུལ་ལ་ང་ཤི་ནས་འགྱོད་པ་མེད་ཟེར་བྱས་དུས་འཁོར་དབང་ཆེན་བཅར་བ་རེད། དུས་འཁོར་དབང་ཆེན་ཞུས་པ་རེད། དུས་འཁོར་དབང་ཆེན་མཐའ་མ་རེད། ངའི་པཱ་ལགས་ཀྱི་འདི་དད་པ་རེད་ད། ངའི་གི་དཔལ་འབྱོར་གནས་སྟངས་ཚང་མས་ཧ་གོ་གི་ཡོད་རེད། ངའི་ནང་མི་དཔལ་འབྱོར་གནས་སྟངས་གཞིས་ཆགས་ཆུང་ཆུང་ཅིག་ནས་བ་ཕྱུགས་འགའ་ཤས་ཅིག་ལས་མེད་རྒྱུ་ནང་མི་ཅིག་ནས་པཱ་ལགས་ཀྱིས་དུས་འཁོར་དབང་ཆེན་ཐེངས་13་འགྲོ་ཟེར་ང་ཡ་མཚན་འདུག་པཱ་ལགས་དངུལ་ག་འདྲ་རག་ཡིན་ན་ཟེར། ང་སློབ་གྲྭར་སྡོད། ང་ཕ་གིའི་དངུལ་ཡོད་མ་རེད། པཱ་ལགས་དུས་འཁོར་དབང་ཐེངས་13། དེའི་བཀའ་དྲིན་ལ་བརྟེན་ནས་ངའི་ཨ་མ་ལགས་ཐེངས་དགུ་དུས་འཁོར་དབང་ཆེན་ཞུས་ཡོད་རེད། ང་ཐེངས་བདུན་ཞུས་ཚར་ཡིན། ད་ལན་རྡོ་རྗེ་གདན་ལ་ཐེངས་བརྒྱད་པ་ཡིན། ད་དད་པ་ཡོད་ན། གྲོས་ཚོགས་ར་བ་དེ་ནང་ལ་དུས་འཁོར་དབང་ཆེན་ཐེངས་13་ཞུ་མཁན་ཕར་བཞག་ཐེངས་བརྒྱད་ཞུ་མཁན་སུ་ཡོད། སོ་སོ་རྩ་བའི་བླ་མ་ལ་དད་པ་ཡོད་ན་རེད་ད། ད་ང་ཚོ་ཚད་ཅིག་ཟིན་དགོས་རེད་བ། འདི་སོང་ཙང་ངས་ཞུ་ཡ་འདི་རེད། གྲོས་ཚོགས་ར་བ་དང་དགའ་ལྡན་ཕོ་བྲང་ལས་བྱེད་ཚང་མ་བརྩིས་པ་ཡིན་ན་ང་གོང་ས་མཆོག་ལ་དད་པ་བྱེད་མཁན་ཆེ་ཤོས་ཡིན། བརྩི་བཀུར་བྱེད་མཁན་ཆེ་ཤོས་ཡིན་ཞུ་དགོས་དོན་འདི་རེད། ཆོས་ཕྱོགས་ཐོག་ནས་ཁུངས་སྐྱེལ་ཏོག་ཙམ་ཁྱད་ཡོད། འདི་སོང་ཙང་། ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་གོང་ས་མཆོག་དང་འབྲེལ་བའི་ཐོག་ནས་བཀའ་མང་པོ་ཕེབས་པ་རེད། གོང་ས་མཆོག་ནས་ད་ང་དེ་ཞུས་བཞག་ནས་འགྲིག་ས་རེད། ངས་མ་ཞུ་དགོས་བསམ་སྟེ། 2008་ལོ་ལ་ཤེས་ཡོན་དེ་འཐུས་ཤོར་ཕྱིན་བཞག་དང་པོ་ལོ་10 20་ནང་ལ་ང་ཚོ་ཐོབ་མ་སོང་ཞིག་ད་ང་ཕལ་སྐད་རང་ཞུ་དགོས་ད་ཐོབ་མ་སོང་ཞིག་ལྷག་པ་ཡིན་འགྲོ། ཉེ་བའི་ལོ་30་མ་ཕྱིན་ན་ཤེས་ཡོན་འཐུས་ཤོར་ཕྱིན་བཞག་གོང་ས་མཆོག་བཀའ་ཕེབས་པ་རེད། བཀའ་ཤག་གིས་ཤེས་རིག་ལས་ཁུངས་ཀྱིས་ཚ་ཚ་འུར་འུར་ཐོག་ནས་ཤེས་ཡོན་ཡར་རྒྱས་བཏང་ཡ་ཚོགས་ཆུང་བསྐོས་བྱས། སྙན་ཐོ་བསྒྲུབས་བྱས་གནང་ཡོད་རེད་པས། གནང་ཡོད་མ་རེད། བསྐྱར་དུ་ཡང་དམིགས་བསལ་ཚོགས་བཅར་ཁག་ལ་ང་རང་ཚོགས་བཅར་བ་ཡིན། བསྐྱར་དུ་གོང་ས་མཆོག་གསུངས་སོང་། ལོ་30་མན་ན་ཤེས་ཡོན་འཐུས་ཤོར་ཕྱིན་ཤག་ང་སེམས་ནང་ཚ་ཏིང་ཏ་བྱས་སོང་། འོ་ཙི་ད་དངོས་གནས་ལ་ཤེས་ཡོན་ཆེད་དུ་གཅིག་བྱེད་དགོས་འདུག་ད་ཞབས་ཕྱི་ཞུ་ག་ཡོང་གི་འདུག་བསམ་བསམ་འདི་དངོས་ནས་ཡོད་དེ། ཡིན་ནའི་ད་ཛ་དྲག་བསམ་བློ་བཏང་ཡ་དེ་2008་ལ་གོང་ས་མཆོག་དམིགས་བསལ་བཀའ་སློབ་གནང་ཙང་དམིགས་བསལ་ཚོགས་ཆེན་བཀའ་སློབ་གནང་བ་ལ་བརྟེན་ནས། དེ་ནས་2011་ལོ་ལ་བཀའ་བློན་ཁྲི་པ་གིས་དམ་བཅའ་ཕུལ་ཚར་བའི་རྗེས་སུ་ཤེས་ཡོན་དེ་གལ་ཆེ་ཤོས་ཡིན་ཞེས་བྱས་དམ་བཅའ་ལ་དམ་འབུལ་སྐབས་ལ་ཞུས་པ་ཡིན། དེ་ནས་གོང་ས་མཆོག་གིས་སུའུ་ཙི་ལན་ཕེབས། ཡུ་རོབ་ལ་ཕེབས་པ་རེད། 2011་གི་སྤྱི་ཟླ་8་པ་ཡིན་ས་ཡོད། སྤྱི་ཟླ་8་པའི་9་པའི་གི་དགའ་ལྡན་ཕོ་བྲང་དྲ་རྒྱ་ནང་གཟིགས་རོགས་གནང་། ག་རེ་གསུངས་ཡོད་རེད་ཟེར་ན། བཀའ་བློན་ཁྲི་པ་གིས་ཤེས་ཡོན་གལ་ཆེ་ཤོས་ཡིན་བརྩི་ཡས་དེ་ལ་རྒྱབ་སྐྱོར་ཡོད་གསུངས་ཡོད་རེད། 2008་འཐུས་ཤོར་ཕྱིན་བཞག 2011་ལ་གཞི་ནས་ཤེས་ཡོན་དང་འབྲེལ་བའི་ཐོག་ནས་གོང་ས་མཆོག་གིས་ད་བཀའ་བློན་ཁྲི་པ་གིས་ཤེས་ཡོན་ཡར་རྒྱས་ང་ཚོ་གལ་ཆེ་ཤོས་བརྩི་གི་ཡིན་ཟེར་རྒྱབ་སྐྱོར་ཡོད་གསུངས་ཡོད་རེད། དེ་ནས་2015་གི་སྤྱི་ཟླ་6་པ་ལ་བོད་ཁྱིམ་ལ་ད་ཉེ་བའི་ཆ་ནས་ཤེས་ཡོན་ཡར་རྒྱས་འགྲོ་བའི་རྣམ་པ་འདུག་བྱས་བྱས་ཤེས་རིག་ལས་ཁུངས་ཀྱི་ལས་བྱེད་ཡོད་སར་གསུངས་པ་རེད། ད་ལྟ་ལས་ཐོག་ཤེས་རིག་བཀའ་བློན་ལ་བསྔགས་བརྗོད་གནང་བ་རེད། ད་གོང་ས་མཆོག་ཞབས་ཕྱི་ཞུ་གི་ཡིན་ན་གོང་ས་མཆོག་གིས་ཤེས་ཡོན་འཐུས་ཤོར་ཕྱིན་ཤག་ཟེར་ཡོད་དུས་ཁ་ཤེས་ཡོན་སྒང་ལ་འབད་བརྩོན་བྱེད་དགོས་ཀྱི་ཡོད་རེད་པ། ད་ནང་བཞིན་གོང་ས་མཆོག་ནས་མི་འབོར་འཕེལ་རྒྱས་ཆེད་དུ་སྤུ་གུ་མང་རུ་གཏང་དགོས་འདུག་ཞེས་ཞེས་ཝ་ཤིང་ཊོན་ལ་དེ་འདྲ་གསུངས་ཡོད་རེད། གསུངས་པ་དང་ང་ཚོས་ལག་བསྟར་བཀའ་ཤག་གིས་འཕྲལ་དུ་ལག་བསྟར་དེ་སྔ་ནས་བཀའ་མོལ་ཡོད་རེད། སྤུ་གུ་གསུམ་པ་སྐྱེས་པ་དམིགས་བསལ་ཡིན་ད། འཕྲོད་བསྟེན་དམིགས་བསལ་ཡིན། སློབ་ཡོན་དམིགས་བསལ་ཡིན། མཐོ་སློབ་དམིགས་བསལ་ཡིན་བྱས་བྱས་སྤུ་གུ་གསུམ་པ་ལ་མི་འབོར། ད་ནང་བཞིན་དགེ་བཤེས་མ་ཡིན་པ་ཡིན་ནའི་དེ་སྔ་ནས་གོང་ས་མཆོག་བཀའ་གནང་བསྡད་ཡོད་རེད། བཀའ་གནང་བ་རེད། ད་འཕྲལ་དུ་ང་ཚོས་ཀྱི་བཀའ་ཤག་སྐབས་10་པའི་ཐོག་ནས་དགེ་བཤེས་མ་ཐོག་ལ་ཡིན་ནའི་གོང་ས་མཆོག་བཀའ་དགོངས་བཞིན་བཀའ་བརྩི་དགོས་ལག་བསྟར་བྱེད་དགོས་རེད་ཞུས་བསྡད་ཡོད། ད་ནང་བཞིན་ཚོང་ཐོག་ནས་ཡིན་པ་ཡིན་ནའི་ང་ཚོའི་ནང་ལ་མི་ལི་ནེར་བི་ལི་ནེར་དགོས་ཀྱི་རེད། གོང་ས་མཆོག་གསུངས་པ་དང་ཨེན་ཊར་པི་རི་ནོར་ཤིབ་དཔལ་འབྱོར་ལས་ཁུངས་ནས་ཨེན་ཊར་པི་རི་ནོར་ཤིབ་ང་ཚོ་ཡར་ཐོན་ཚོང་ལས་ལས་གཞི་སྤེལ་བྱས་འགྲོ་བསྡད་ཡོད། དབུ་མའི་ལམ་སྐོར་ནས་ཡིན་པ་ཡིན་ནའི་50%་50་དབུ་མའི་ལམ་སྐོར་ནས་ཞེ་དྲག་ཤེས་ཀྱི་མི་འདུག་ཟེར་དེ་ག་རེ་བྱས་པ་རེད། ངས་ལོ་30་ཟེར་ན་གོང་ས་མཆོག་དབུ་མའི་ལམ་སྐོར་ནས་གསུངས་བསྡད་པའི་ག་རེ་བྱས་པ་རེད་ཟེར་དུས་ད་བཀའ་ཤག་རེད། ལས་བྱེད་རེད། བཀའ་བློན་རྣམ་པ་ཚང་མ་མར་མི་མང་ཐང་སྟེང་ཐོན་བྱས་2014་སྤྱི་ཟླ་6་པ་ནས་བྱས་ད་ལྟ་བར་དུ་དབུ་མའི་ལམ་གོ་རྟོགས་སྤེལ་བསྡད་ཡོད། འདི་གའི་ཚང་མ་གོང་ས་མཆོག་བཀའ་གནང་བ་དང་བཀའ་སྒྲུབ་མཁན་ཅིག་དཔལ་ལྡན་སྲིད་སྐྱོང་མཆོག་ཏོག་ཙམ་དབུ་བཞུགས་གནང་ན། ཐུགས་རྗེ་གནང་། དཔལ་ལྡན་ཚོགས་གཙོ། ཕྱག་ཚོད་11་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང།